ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ལགས་སོ། ཨ་ནི་ད་ལྟ་ངས་མུ་འཕྲོ་མཐུད་ནས་ད་གི་ཨ་ནི་མཁན་པོ་བསྟན་སྐྱོང་ལགས་ཀྱིས་གསུངས་པ་དང་ཨ་ནི་མཁན་པོ་བཀྲ་ཤིས་ཚེ་རིང་ཁྱེད་རང་གིས་དྲི་བ་གནང་རྒྱུ་དེ་ཏོག་ཙམ་འབྲེལ་བ་ཡོད་པ་དེ་ང་ཚོ་ལ་ཐུགས་སྣང་གནང་དགོས་ཡ་ཏོག་ཙམ་གལ་ཆེན་པོ་རུ་ག་རེ་མཐོང་སོང་ཟེར་ན། སྤྱིར་བཏང་ང་ཚོ་དབུ་མ། བོད་གངས་ཅན་ལྗོངས་ལ་དབུ་མ་ཐལ་འགྱུར་པ་དཔེ་མི་སྲིད་ཀྱི་གཟི་བརྗིད་ཆེ་ཐང་སྐོར་དང་། དེ་ནས་ད་ཁྱད་པར་དུ་སྔ་འགྱུར་རྙིང་མའི་གི་སྐྱེས་བུ་དམ་པ་དེ་ཚོའི་ནི་དགོངས་པ་དབུ་མ་པ་དེ་ག་རེ་ཡིན་མིན་གྱི་ད་ག་དུས་ནས་རྩོད་པ་ཡོང་བསྡད་ཀྱི་ཡོད་རེད་བ། དེ་དུས་ད་རོང་ཀློང་རྒྱུད་གསུམ་གུང་བསྒྲིགས་ནས་ཅུང་ཟད་ཅིག་ཞུས་པ་ཡིན་ན་བསམས་ད། སྤྱིར་བཏང་ཀུན་མཁྱེན་ཆེན་པོས་ད་ང་ཚོ་ཀུན་མཁྱེན་ཆེན་པོའི་ཡིག་ཆ་མང་པོ་ནང་ལ་ག་རེ་ཅིག་གསལ་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ཀུན་མཁྱེན་ཆེན་པོ་དེ་ད་གསང་ཕུ་ནེའུ་ཐོག་གི་ག་རེ་ཟེར་དགོས་རེད། མཁས་པའི་གི་གསང་ཕུ་ནེའུ་ཐོག་གི་མཁས་པའི་གི་ཁོར་ཡུག་ནང་ལ་འཚར་ལོངས་བྱུང་བསྡད་པ་རེད་ཟེར་ཅིག་ཞུས་ན་འགྲིག་པའི་བཟོ་འདྲ་ཞིག་འདུག་བ། བྱས་ཙང་ཨ་ནི་དེ་དུས་ཁོ་རང་གི་དུས་ཚོད་དེ་ལ་སྐབས་དེ་ལ་ཨ་ནི་ཐལ་འགྱུར་པ་ཟེར་མཁན་དེ་དངོས་གནས་དྲང་གནས་ད་ལྟ་བའི་ལྟ་གྲུབ་ཀྱི་ནང་ནས་རྩེ་མོ་འདྲ་བོ་ཅིག་བརྩིས་པའི་གི་དུས་ཚོད་ཅིག་ལ་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ཀུན་མཁྱེན་ཆེན་པོ་ཁོ་རང་དབུ་མ་སྨྲ་བ་གཅིག་པུ་མ་ཡིན་པ་ཨ་ནི་ག་རེ་ཟེར་དགོས་རེད། རྫོགས་ཆེན་སྨྲ་བ། རྫོགས་ཆེན་སྨྲ་བ་ད་ཚུལ་ཆེན་པོ་གསུམ་ནང་ནས་དབུ་མ་ཆེན་པོ་ཙམ་མ་ཡིན་པ། ཨ་ནི་རྫོགས་པ་ཆེན་པོ་གི་ཚུལ་སྨྲ་བསྡད་མཁན་ཡང་ཡིན་པའི་ཁུལ་རེད་བ། ད་ཡིན་ཟེར་ཁོ་རང་དགོངས་ཀྱི་ཡོད་རེད་བ། བྱས་ན་ཁོང་གིས་ཐབས་ཤེས་ག་རེ་གནང་འདུག་བསམ་ན། ཨ་ནི་ང་ཚོ་དཔེར་ན་གྲུབ་མཐའ་མཛོད་རེད། ཡིད་བཞིན་མཛོད་ནང་ག་རེ་གསལ་པོ་ཆགས་བསྡད་ཀྱི་འདུག་ཟེར་ན། ཐལ་འགྱུར་པ་འདི་མཚན་ཉིད་ཐེག་པའི་གི་གྲུབ་མཐའ་ཡི་རྩེ་མོ་འདྲ་པོ་ཅིག་བཞག་སོང་ཨ། དེའི་སྒང་ལ་མང་པོ་འགྲོ་ཡ་ཡོད་པ་ཞེ་དྲག་ཅིག་ད་ཐལ་འགྱུར་པའི་གི་ལྟ་བ་དང་གྲུབ་པ་ལ་སོགས་པ་ལྟ་གྲུབ་སྒོམ་གསུམ་ནང་ཁྱད་པར་ཡོད་རེད་ཡོད་མ་རེད་ད་མང་པོ་རྩོད་པ་རྩོད་ཆོག་གི་རེད། ད་དེ་རེ་ཞིག་དོར་ནས་ད་ལྟ་བ་ཁོ་ན་ཡི་སྒོ་ནས་བྱས་ཡོང་དེ་ནི་མཚན་ཉིད་ཐེག་པའི་གི་གྲུབ་མཐའི་གི་རྩེ་མོ་འདྲ་པོ་ཅིག་བཞག་པ་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་རྫོགས་པ་དེའི་སྒང་ལ་ནི་རྡོ་རྗེ་ཐེག་པའི་གི་ད་ཚུལ་དེ་ཚོ་ཕར་བང་བསྒྲིགས་ནས་ནི་རྫོགས་པ་ཆེན་པོ་ཡང་རྩེ་རྫོགས་པ་ཆེན་པོ་བཞག་བཞག་ཡོད་རེད་བ། དེ་ནས་ད་རོང་ཟོམ་ཆེན་པོའི་གི་དུས་ཚོད་ལ་ནི་ད་གིན་གོང་དུ་གསུངས་པ་ནང་བཞིན་མཁན་པོ་བསྟན་སྐྱོང་ལགས་ཀྱིས་གསུངས་སོང་། ད་འདི་སྔ་འགྱུར་གྱི་སྐབས་སུ་ད་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་བཀའ་དྲིན་གྱིས་བྱས་ནས་ནི་དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་དང་ནི་དེ་འདྲའི་གི་རྣམ་གཞག་ཡོད་རེད་མ་གཏོགས་རང་རྒྱུད་པ་དང་ཐལ་འགྱུར་པ་ཟེར་བའི་རྣམ་གཞག་དེ་གསལ་པོ་ཞེ་དྲག་ཡོད་མ་རེད་ལ། ཐ་སྙད་ཁོ་རང་མ་ཆགས་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཡོད་པ་ང་ཚོ་ཚང་མས་མཁྱེན་གསལ་ལྟར་རེད་བསམ་གྱི་འདུག་ཡིན་ན་ཡང་རོང་ཟོམ་པའི་གི་གཞུང་དེ་ཚོ་གཞུང་མང་པོ་ཅིག་གི་དགོངས་པ་མང་པོ་ཅིག་བསྒྲིགས་ཡོང་དུས་མཐའ་མའི་མཐའ་གཅིག་ལ་ང་ཚོ་ག་རེ་ཧ་གོ་ཐུབ་ཀྱི་འདུག་ཟེར་ན། ཨ་ནི་ཁོ་རང་དེ་ཨ་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཡིན་པ་དེ་གསལ་པོ་ཆགས་འདུག་གི་འདུག་བསམ་གི། ཨོ་ན་ལགས་ཀྱིས་ད་ལྟ་ཞིབ་འཇུག་ལྟར་དུ་བྱས་པ་ཡིན་ནའི་ད་དེ་ག་རང་བབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་གཞུང་དེ་ཚོ་གོང་འོག་བསྒྲིགས་ནས་བལྟས་པ་ཡིན་ནའི་ཨ་ནི་ཁོ་རང་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ། ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བདེན་པ་གཉིས་དབྱེར་མེད་པར་སྨྲ་བ་ཡིན་པ་དེ་ཡང་གསལ་པོ་ཆགས། འདི་མ་ཡིན་པའི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་གསུང་གི་ཡོད་རེད་བ། ཁོང་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་དེ་ལ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་གསུངས་པ་དེ་དང་ཨ་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པ་གཅིག་ཏུ་བབས་འགྲོ་གི་འདུག་བསམས་ཁོ་རང་། བྱས་ཙང་རོང་ཟོམ་པའི་ངོས་ནས་གཟིགས་པ་ཡིན་ན། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་དང་ཨ་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་གཉིས་ད་ཁྱབ་མཉམ་འདྲ་བོ་ཅིག་ཆགས་པའི་བཟོ་འདྲ་ཅིག་དེ་ནས་ད་དེ་ཀློང་ཆེན་ཀུན་མཁྱེན་ཆེན་པོའི་གི་དགོངས་པ་དང་ཁོ་རང་འགྲིག་ལྟ་འོ་འདུག་འགྲིག་ལྟ་འོ་དེ་ཨ་ནི་ཀུན་མཁྱེན་ཆེན་པོའི་གི་ཐལ་འགྱུར་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་ལ་སོགས་པ་དང་ཨ་ནི་རོང་ཟོམ་ཆེན་པོའི་གི་ད་སྒྱུ་མ་ལྟ་བུ་གཉིས་སུ་མེད་པར་སྨྲ་བ་དང་ཨ་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དབུ་མ་འདི་གཉིས་པོ་གུང་ག་འདྲ་བསྒྲིགས་ན་ཡག་ས་རེད་ཟེར་དེ་ང་ཚོ་དགོངས་པ་ངམ་ངམ་ཤུགས་ཀྱིས་བཞེས་དགོས་ཟེར་ར། དེ་འདྲས་བྱས་ཡོང་དུས་ད་ཆོས་ཐམས་ཅད་རབ་ཏུ་མི་གནས་པའི་གི་མ་མཐའི་ས་མཚམས་དང་ཡ་མཐའི་ས་མཚམས་ངེས་པར་དུ་མཁྱེན་དགོས་ཀྱི་འདུག་བསམས། ད་ཀུན་མཁྱེན་ག་ས་རོང་ཟོམ་པའི་གི་དགོངས་པ་ལེན་པར་བྱེད་པ་ལ། འོ་ན་རོང་ཟོམ་པའི་གི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་གི་མ་མཐའི་ས་མཚམས་དེ་རྣམ་པ་གཉིས་འདྲ་པོ་ཅིག་འབྱུང་གི་འདུག་བསམ་བསམ་ཅིག་འབྱུང་གི་འདུག་མ་མཐའི་ས་མཚམས་ཏིས་མ་ག་པ་ལ་སླེབས་འགྲོ་གི་ཡོད་རེད་ཟེར་ན། ད་གིན་མཁན་པོ་བཀྲ་ཤིས་རྡོ་རྗེ་གིས་ཟུར་ཙམ་གསུངས་སོང་ཨ། དཔེར་ན། གྲུབ་མཐའ་གང་ཞིག་ཟེར་ལབ་ན་རེད། མཚན་ཉིད་ཐེག་པའི་གྲུབ་མཐའ་གང་ཞིག་ཟེར། ད་དགོངས་པ་དེ་ནི་དྲི་མེད་གྲགས་པས་ཞུས་པའི་མདོ་དང་། ཨ་ནི་ག་རེ་ཟེར། སྡོང་པོ་བརྒྱན་པའི་མདོ་ལ་སོགས་པ་དང་དེ་ག་ནང་བཞིན་གྱི་ཡོན་ཏན་ཤེར་ཕྱིན་དང་ཡོན་ཏན་རིན་ཆེན་སྡུད་པ་དང་རྡོ་རྗེ་གཅོད་པ་དང་དེ་ནས་ཡེ་ཤེས་སྣང་བའི་རྒྱན་གྱི་མདོ་ལ་སོགས་པའི་དགོངས་པ་གཞིར་བཞག་བྱས་ནས། འདི་ནས་འདི་གི་གྲུབ་མཐའ་དང་གྲུབ་མཐའ་ནས་མ་ཡིན་ནས་འགོ་བཟུང་ནས་ཡར་རྫོགས་པ་ཆེན་པོ་བར་དུ་འགྲོ་གི་འདུག་བ། ཁོང་གིས་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར་ལབ་ཡོང་དེ། ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་འདི་ཕར་ཕྱིན་ཐེག་པའི་གི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་གི་ཡང་རྩེ་ནས་འགོ་བཟུང་ནས་ཡར་རྫོགས་པ་ཆེན་པོའི་བར་དུ་ཐིག་གཅིག་མ་རེད་འདུག་བ། བང་རིམ་མང་པོ་ཅིག་འདུག་མ་གཏོགས་ཐིག་གཅིག་རང་མ་ཡིན་པ་ཅིག་འོ་ན་ཀློང་ཆེན་པའི་དེ་ག་རེ་ཟེར་ན་མཚན་ཉིད་ཐེག་པ་གཅིག་ཅིག་ཐིག་མཐའ་མའི་ཐིག་གཅིག་འདྲ་པོ་ཅིག་མ་གཏོགས་དཔེ་དེ་འདྲ་ཁྱོན་རྒྱ་ཆེན་པོ་འདྲ་པོ་ཅིག་མིན་འདུག་བ། འདི་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བའི་ནང་ལོགས་ལ་གྲུབ་མཐའ་མང་ཆེ་ཤོས་རྡོ་རྗེ་ཐེག་པའི་ཁོངས་ལ་གཏོགས་འགྲོ་གི་འདུག་བ། རྡོ་རྗེ་ཐེག་པའི་ཁོངས་ལ་གཏོགས་འགྲོ་གི་རེད་མ། མཚན་ཉིད་ཐེག་པ་དེ་ཏིས་མ་གཏོགས་ཡོད་མ་རེད། ཨ་ནི་འོ་ན་དེ་ལན་དྲི་བ་ཁ་ཤས་ཅིག་ངེས་པར་དུ་འདྲི་དགོས་ཀྱི་འདུག་བྱས་ན་རོང་ཟོམ་པའི་ལུགས་ལ། ཨ་ནི་མཚན་ཉིད་ཐེག་པའི་གི་ཁོངས་སུ་གཏོགས་བསྡད་པའི་གི་རབ་ཏུ་མི་གནས་པར་སྨྲ་བ་དང་རྡོ་རྗེ་ཐེག་པའི་རབ་ཏུ་མི་གནས་པར་སྨྲ་བ་ནང་ལོགས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དེ་དྲི་བ་དེ། དེ་མཁན་པོ་གིས་ལན་གསུངས། དེ་མཚན་ཉིད་ཐེག་པའི་སྐབས་སུ་དེ་ལྟ་བ་བསྟན་པ་རེད་མ་གཏོགས་ཨ་ནི་ཉམས་སུ་ལེན་པའི་ཐབས་བསྟན་ཡོད་མ་རེད་ཟེར་འདི་ཏག་ཏག་ལབ་ཀྱི་ཡོད་རེད། འདི་ངས་གང་མདོར་བསྡུས་ཀྱི་ཞུས་པའི་ཁུལ་ཡིན། དེ་ནས་ད་དུང་རྒྱ་བོད་རྒྱུད་ཀྱི་རྒྱ་བོད་རྒྱུད་ནས་འགོ་བཟུང་ནས་ཨ་ཏི་ཡོ་ག་བར་ལ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཞིག་རྒྱུད་སྡེ་དྲུག་ཚང་མ་དེའི་ནང་ལ་གཏོགས་འགྲོ་སོང་ཁོང་གིས། འོ་ན་འདི་རྒྱུད་སྡེ་དྲུག་ནང་ལོགས་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་ལབ་ཡོང་དུས་ད་གིན་ད་ལྟ་མཁན་པོ་གིས་ཟུར་ཙམ་གསུངས་པ་རེད། མཁན་པོ་ག་རེ་གསུངས་རེད་ཟེར་ན། ད་རྫས་སུ་གྲུབ་པ་ཟེར་ན་འགྲིག་གི་རེད། གཉིས་འཛིན་ཟེར་ན་འགྲིག་གི་རེད། སྒྱུ་མ་ལྟ་བུ་གི་སྦྱར་ན་འགྲིག་གི་རེད། ད་སྦྱར་སྟངས་མང་པོ་ཅིག་ཡོད་ས་རེད། ད་གང་ལྟར། གཉིས་མེད་ཀྱི་ལྟ་བ་ཇི་ཙམ་ཇི་ཙམ་ཤས་ཆེ་བ། དེ་ཙམ་དེ་ཙམ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་འདྲ་པོ་ཞིག་གཉིས་འཛིན་གྱི་ཆ་ཇི་ཙམ་ཇི་ཙམ་ཤས་ཆེ་བ་དེ་ཙམ་དམའ་རུ་དམའ་རུ་འགྲོ་གི་རེད་བསམ་གྱི། ད་ཏིག་ཅིག་དེ་གི་ལོག་གི་འདུག་བསམ་གྱི་ཡོད་རེད། དེ་ནས་ད་དེ་དཔེ་འདི་གལ་ཆེན་པོ་ཧ་ཅང་མ་རེད་ཤག་ཡིན་ན་ཡང་ཁྱད་པར་དུ་ནང་རྒྱུད་སྡེ་གསུམ་ལ་ངེས་པར་དུ་ཁྱད་པར་ཏེ། རོང་ཟོམ་པ་ཁོ་རང་གཞིར་བཞག་བྱས་ནས་ནང་རྒྱུད་སྡེ་གསུམ་གྱི་ཁྱད་པར་དེ་ག་འདྲ་ཡིན་ན་ཟེར་དགོངས་པ་བཞེས་དགོས་ཡ་ཅིག་དེ་དུས་དམ་ཚིག་རྡོ་རྗེ་འདྲ་པོ་ཅིག་ལ་གསལ་པོ་ཞེ་པོ་གསུངས་འདུག་བསམ་སོང་། དམ་ཚིག་རྡོ་རྗེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཧ་ལས་ཀྱི་ང་ཧ་ལས་དགོས་ཡ་དེ། འདི་ནང་རྒྱུད་སྡེ་གསུམ་གྱི་ཁྱད་པར་གྱི་འབྱེད་བྱེད་དེ་རྣམ་པ་གཉིས་ཡོད་རེད་འདྲ་པོ་ཅིག་གསུངས་པའི་བཟོ་འདྲ་པོ་ཅིག་གཅིག་དེ་ག་རེ་རེད་ཟེར་ན། ང་རང་ཚོ་གཞིར་བཞག་ང་རང་ཚོ་གི་བསམ་བློ་བཏང་བ་ནང་བཞིན་ད། རྒྱུད་དང་གཞུང་དང་དཀྱིལ་འཁོར་དང་ལྷ་དེ་ཚོའི་སྒོ་ནས་ཨ་ནི་ཁྱད་པར་ཕྱེ་འགྲོ་གི་ཡོད་རེད། བྱས་ཙང་ཁོང་གིས་བྱས་ན་རྒྱུད་ཁོ་རང་ཁ་ཁ་ཡོད་རེད་འདྲ་པོ་ཅིག་བཤད་སྲོལ་གཅིག་ཡོད་པའི་བཟོ་འདྲ་པོ་ཅིག་ཡིན་ནའི་ཁོ་རང་རང་གིས་རྩལ་འདོན་བྱས་ནས་ག་རེ་གསུང་གི་རེད་ཟེར་ན། ནང་རྒྱུད་སྡེ་གསུམ་ཟེར་ཁྱད་པར་དེ་གང་ཟག་གི་བློ་ཡི་རྩལ་འཕངས་ཀྱི་སྟོབས་ཀྱི་སྒོ་ནས་ཁྱད་པར་འབྱུང་གི་ཡོད་རེད་མ་གཏོགས་གཞུང་དང་དཀྱིལ་འཁོར་ལ་སོགས་པའི་ཁྱད་པར་འབྱུང་གི་མ་རེད་འདྲ་པོ་ཅིག་གསུང་གི་འདུག་དེ་ཧ་ལས་དེ་ནི་ཡག་པོ་མཐོང་གི་འདུག་བསམས། གང་ཡིན་ཟེར་ན། གསང་བ་སྙིང་པོ་ལྟར་དུ་དཔེར་ན་མ་ཧཱ་ཡོ་ག་གི་རྒྱུད་འདྲ་པོ་ཅིག་བརྩིས་པའི་དབང་དུ་བཏང་ན་ཡང་། གང་ཟག་གི་བློ་ཡི་རྩལ་འཕངས་ཀྱི་སྟོབས་ཀྱི་སྒོ་ནས་ཨ་ནི་མ་ཧཱ་ལྟར་དུ་བཀྲལ་ཡ་ཡོད་རེད། དགོངས་པ་ལེན་ཡོད་པའི་བཟོ་འདྲ། ཨ་ནུ་ལྟར་དུ་ཨ་ནི་རྫོགས་ཆེན་དུ། ཨ་ནི་ཁོང་གིས་ང་ཚོ་ནམ་རྒྱུན་རྙིང་མའི་གི་སྒྱུ་འཕྲུལ་སྨྲ་བ་གི་ནང་ལོགས་ལ་ཨ་ནི་རོང་ཀློང་རྣམ་གཉིས་དེ་ཨ་ནི་གསང་བ་སྙིང་པོ་དེ་མ་ཧཱ་ཨ་ཏི་ལྟར་དུ་བཀྲལ་གྱི་རེད་ཟེར་ཅིག་ནམ་རྒྱུན་བཤད་པ་དེ་ཡང་ཏག་ཏག་ཅིག་ག་རེ་ཟེར་གུང་འགྲིག་ཐུབ་པའི་བཟོ་འདྲ་ཅིག་བྱས་ཙང་ང་ཚོ་མདོར་བསྡུས་ཡང་ནི་ག་རེ་རེད་ཟེར་ན། ཀུན་མཁྱེན་ཆེན་པོའི་གི་ཐལ་འགྱུར་དང་། རོང་ཟོམ་གྱི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དེ་ཁྱབ་མཉམ་མ་རེད་འདུག་བ། དེ་ངེས་པར་དུ་ང་ཚོ་མཁྱེན་དགོས་པ་འདུག་བསམ་སོང་། དེ་ནས་མི་དབང་རིན་པོ་ཆེ་གིས་ད་ལྟ་བཀའ་གི་རྣམ་བཤད་ལ་སོགས་པ་ནང་ལོགས་ལ་ཨ་ནི་མ་གཞི་གཙོ་བོ་འདི་རེད། ཉང་རལ་གྱི་ད་ལྟ་བཀའ་གི་བདེ་གཤེགས་འདུས་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་གཞིར་བཞག་བྱས་ནས་ཨ་ནི་གསུངས་པ་ཡིན་ཙང་། ད་ལྟ་ཐལ་འགྱུར་གྱི་བཤད་པའི་སྐབས་སུ་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཡི་གི་བཤད་པའི་སྐབས་སུ་དབྱེ་བ་ནང་གསེས་བཞི་འདྲ་པོ་ཅིག་ག་ཟེར་ནས་བཞག་ཨ་ནི་ཟུང་འཇུག་རབ་ཏུ་མི་གནས་པར་སྨྲ་བ་ཞེས་པ་དེ་རབ་ཏུ་མི་གནས་པར་སྨྲ་བ་གི་ནང་གསེས་གཅིག་འདི་དེ་དེང་སང་ཐལ་འགྱུར་དུ་གྲགས་པ་ཡིན་ཟེར། ཅིག་ག་རེ་ཟེར་དགོས་རེད། མི་དབང་རིན་པོ་ཆེ་གིས་གསལ་པོ་བྱས་ནས་གསུངས་བཞག་འདུག་བྱས་ཙང་། མི་དབང་རིན་པོ་ཆེ་ལྟར་དུ་བྱས་པ་ཡིན་ན། ཟུང་འཇུག་རབ་ཏུ་མི་གནས་པར་སྨྲ་བ་དེ་དང་ཨ་ནི་ཕྱིས་སུ་ཐལ་འགྱུར་གྲགས་པ་དེ་ཨ་ནི་གཅིག་པ་རེད་ཟེར་ཅིག་གསུངས་ཡོད་རེད། ཡིན་ནའི་ཁྱབ་མཉམ་རེད་པས་ཟེར་ན་དེ་ད་དུང་བརྩི་གི་མི་འདུག་ག་རེ་ཟེར་ན་ཟུང་འཇུག་རབ་ཏུ་མི་གནས་པ་མ་ཡིན་པའི་རབ་ཏུ་མི་གནས་པ་མང་པོ་འདུག་བ། འོ་ཞུ་དུས་ཅིག་ཞུ་དུས་འདི་བྱུང་། ཡིན་ནའི་དཔེར་ན་གཉིས་མེད་རྡོ་རྗེ་ཞེས་པ་དང་མൈ་ཏྲི་པ་ཞེས་པ་དང་རྒྱ་གར་གྱི་མཁས་པ་དེ་ཚོས་ཡང་ཆོས་ཐམས་ཅད་རབ་ཏུ་མི་གནས་ཨ་ཏི་ཤ་ལ་སོགས་པ་ཡང་ཆོས་ཐམས་སྒམ་པོ་པ། བཀའ་བརྒྱུད་ནང་ནས་སྒམ་པོ་པ་ཨ་ཏི་ཤ་ དེ་ཚོ་ཡང་སྣང་ཙམ་སྨྲ་བའི་དབུ་མ། ཆོས་ཐམས་ཅད་རབ་ཏུ་མི་གནས་པའི་དབུ་མ་ཡིན་པ་བརྩི་གི་འདུག་ཨ། ཡིག་ཆ་ཁ་ཤས་ནང་ལ། ཡིན་ན་ཡང་རང་བཟུང་གི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དང་། སྤྱིར་བཏང་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་གཉིས་གཅིག་པ་གཅིག་རྐྱང་ཡིན་དགོས་རེད་ཟེར་ངེས་པར་དུ་ཡིན་དགོས་ཀྱི་མ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན། མཁས་པ་གཞན་དག་རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་གཞན་དག་གིས་ཨ་ནི་རྫོགས་པ་ཆེན་པོའི་རྣམ་གཞག་ཁོ་རང་ཡོད་མ་རེད་བ། ཁག་ཁག་རེད་བ། རྒྱུད་སྡེ་དྲུག་གི་རྣམ་གཞག་ཡང་ཡོད་མ་རེད། ཡིན་ན་ཡང་རང་བཟུང་གི་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དེ་ནང་རྒྱུད་སྡེ་གསུམ་ཚང་མ་ཚུད་དགོས་རེད། དེ་བསམ་གྱི་ཡོད་རེད། ཡིན་ན་གཞན་དག་ལ་ནང་རྒྱུད་སྡེ་གསུམ་གྱི་རྣམ་གཞག་ཁོ་རང་མ་བྱས་ནས་ཨ་ནི་ཆོས་ཐམས་ཅད་རབ་ཏུ་མི་གནས་པར་རང་རྐྱ་ཚུགས་པ་གནས་ཐུབ་ཀྱི་རེད། རེད་བ། བྱས་ཙང་རང་བཟུང་པའི་རབ་ཏུ་མི་གནས་པར་སྨྲ་བ་ཟེར་མཁན་འདི་ད་དྲི་མེད་གྲགས་པས་ཞུས་པའི་མདོ་ཡི་དགོངས་པ་ནས་འགོ་བཟུང་ནས་ཡང་རྫོགས་པ་ཆེན་པོ་ཚུན་ཚོད། འདི་ཡང་ནང་གི་བྱེ་བྲག་ཆེ་ཆུང་ཡོད་པ་རེད་མ་གཏོགས་དེ་ག་སེ་ཚང་མ་སྤུངས་བཞག་ན་འགྲིག་པའི་བཟོ་འདྲ་འདི་ཆོས་ཉིད་མི་འདུག་བ། བྱས་ཙང་འདི་རང་བཟུང་གི་དགོངས་པ་ལེན་པར་བྱེད་པ་ལ་ཤིན་ཏུ་ནས་ཀྱང་གནད་ཆེ་གི་རེད་བསམ་གྱི་འདུག་རེད་བ། ད་འདི་ང་ཚོ་གསན་པ་པོ་དང་ང་ཚོ་ཚང་མ་ལ་ག་དུས་ནས་ཅིག་ཏོག་ཙམ་དྲན་གསོ་བྱས་ན་ཨ་ནི་ཁོ་རང་གི་དགོངས་པ་ལེན་པ་ལ་ཏོག་ཙམ་ཕན་ཐོགས་ཡ་མེད་འགྲོ་བསམ་ནས་ཨ་ནི་འདི་ཞུ་བཞག་ན་བསམ་སོང་། དེ་ཙམ་ཡིན། ལགས་སོ། དེ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་རེད། ད་ཐེག་ཆེན་ཐེག་མཆོག་མཛོད་ཀྱི་ནང་ཕལ་ཆེར་རེད་བ། ད་ལྟ་དེ་གི་ཁྱེད་ཀྱིས་གསུངས་པ་དེ་རྒྱུད་དག་པ་ཐམས་ཅད་ཀྱི་རྩེ་མོ་དེ་གི་དབུ་མ་ཐལ་འགྱུར་བ་གསུངས་ནས་ད་གདེང་འཇོག་དེ་འདྲ་གནང་ཡོད་རེད། ད་ཡིན་ན་ཡང་རང་ལུགས་ལ་ཟེར་དགོས་ན་མིན་འགྲོ། ད་རང་རེ་སྔ་འགྱུར་རྙིང་མ་པའི་དབང་དུ་བཏང་ན་ཟེར་དགོས་རེད་ད། ད་ཁྱེད་རྣམ་པ་ཞིབ་འཇུག་པ་ཞིག་ངོས་ནས་ཡང་མཐའ་གཅིག་ཏུ་རང་ལུགས་གཞན་ལུགས་ཟེར་བ་དེ་ཡང་ཁོ་ནའི་ནང་འཛུལ་ཡ་ད་ཡིན་གྱི་མ་རེད་དེ། ད་ཡིན་ནའང་སྐབས་དོན་ད་དངོས་ཡོད་ཀྱི་ཆ་ནས་ད་ལྟ་ང་ཚོ་འདི་འདྲ་བགྲོ་གླེང་གནང་མཁན་མཉམ་ཞུགས་གནང་མཁན་ཚང་མ་སྔ་འགྱུར་རྙིང་མ་པ་ཡང་ཅིག་ལྟ་གྲུབ་ཀྱི་རྒྱུན་འཛིན་དེ་འདྲ་ཡིན་གྱི་ཡོད་རེད་ད། དེ་ཡིན་དུས་དེའི་གི་གསུང་སྟངས་ཡིན་ན་ད་མདོ་སྔགས་ཐབས་ཀྱི་ཁྱད་པར་ལས་ལྟ་བ་ཁྱད་མེད་གཞན་དག་ན་ཟེར་ནས་དེ་ནས་དེ་རང་ངོས་རང་ལུགས་ལ་ད་ཅིག་ཆོས་ཅན་ལྟ་བའི་ལྟ་བ། ཆོས་ཉིད་ལྟ་བའི་ལྟ་བ། རང་རིག་ལྟ་བའི་ལྟ་བ་ཟེར་བ་ལྟ་བ་གསུམ། ད་ཡོངས་གྲགས་ལ་ཡང་དེ་གི་དེ་ཆོས་ཅན་དང་ཆོས་ཉིད་ཀྱི་ཆ་ནས་ཕྱེ་བའི་ལྟ་བ་གཉིས་ཀྱི་སྒོ་ནས་དེ་ནས་ལྟ་བའི་རྣམ་གཞག་ཏུ་གསུང་གི་ཡོད་དེ། ད་དཔེར་ན་དབུ་མ་ཐལ་འགྱུར་བ་ལ་སོགས་པའི་སྐབས་སུ་གསུངས་པའི་ལྟ་བ་དེ། ད་ཅིག་དེའི་ནང་ནས་ད་ཕལ་ཆེར་ངས་བསམ་བློ་བཏང་ན་དེ་ཅིག་ད་ལྟ་ཆོས་ཉིད་ལྟ་བའི་ལྟ་བ་ཟེར་བ་དེ་མི་འགྲོ་བསམ་གྱི་འདུག་རེད་བ། ད་ཕར་སྒྲས་ཟིན་ཚུལ་གྱི་དབང་དུ་བཏང་ན་ཆོས་ཐམས་ཅད་སྒྱུ་མ་དང་འགོམ་ཉིད་དུ་སྟོན་པའམ་རབ་ཏུ་མི་གནས་པ་དེ་ཡང་གཙོ་བོ་ཆོས་ཉིད་ལྟ་བའི་ལྟ་བ་གི་ཆ་ནས་གསུང་གི་ཡོད་པ་འདྲ་བོ་ཞིག་ལ་ད་ང་རང་གིས་དེ་ལྟར་དུ་ཚོར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་གི་ནམ་རྒྱུན་གོ་བ་ག་རེ་ལེན་གྱི་ཡོད་ཟེར་ན། ད་དཔལ་རོང་ཟོམ་པའི་གསུང་གི་ནང་ལ་སྔ་འགྱུར་རྙིང་མ་པའི་ལྟ་གྲུབ་ཀྱི་གཞི་རྩ་ཡོད་ན་མེད་ན། ད་ལྟ་ཁྱེད་ཀྱིས་ཡང་གསུངས་སོང་བ། སྔ་འགྱུར་རྙིང་མ་པ་ཟེར་བ་དེ་ལ་ཁོ་རང་རྩ་བའི་གི་མར་ཅིག་ད་ཁྱེད་ཀྱིས་དབྱིན་ཇིའི་ཐ་སྙད་ཅིག་བེད་སྤྱོད་བཏང་སྟངས་ལྟར་ན་ཕལ་ཆེར་ཡིན་ན་ཁོ་རང་ཅིག་སྒྲིག་གཞི་འདྲ་བོ་ཞིག་གཞི་འཛིན་སའི་རྩ་འཛིན་གྱི་དེ་གི་ཁོ་རང་གི་རྩ་འཛིན་ལམ་སྟོན་འདྲ་བོ་ཞིག་ཡོད་ན་དེ། མེ་ནི་ཕེ་སི་ཊོ། ངའི་མེ་ནི་ཕེ་སི་ཊོ་ཟེར། འོ་ལགས། དེ་འདྲ་བོ་ཞིག་ཡོད་ན་ད་དེ་ད་ལྟ་བསྟན་རྒྱས་སྨོན་ལམ་དེ་རེད། དེ་རྩ་འཛིན་ལམ་སྟོན་གཞིར་བཟུང་བྱས་པ་ཅིག་དེ་འདྲའི་གི་མིག་དཔེ་གི་མི་ཞིག་ཡོད་དགོས་ཡོད་ན་ད་རོང་ཀློང་གཉིས་ཀ་ཡིན་དགོས་གི་རེད། ད་དེ་རེད་བ། ད་མཁན་སློབ་ཆོས་གསུམ་མ་རེད་ཟེར་གི་ཡོད་མ་རེད། ད་དེའི་རྗེས་སུ་སྔ་འགྱུར་རྙིང་མ་པའི་མཁས་གྲུབ་ཀྱི་ནང་ལ་ལབ་གི་ཡོད་རེད། ད་དེ་ཁྱེད་ཀྱིས་ད་གསུང་གི་ཡོད་རེད། དེ་ཡོད་དུས་དེ་ལྟ་བུའི་མི་སྣ་གཉིས་ཀྱི་ཡ་གྱལ་ཡིན་ཚར་ཙང་ཁོང་གི་ལྟ་གྲུབ་དེ་གཉིས་ཀ་དེ་ད་མདོར་ན་སྣ་བླངས་ནས་གསུངས་ཡོད་དགོས་ཀྱི་ཡོད་རེད། ད་དེ་ཁོང་གི་གསུང་རབ་ནང་ན་དེ་ཡོད་དགོས་ཀྱི་ཡོད་རེད། ད་ཡོད་དགོས་ཀྱི་ཡོད་དེ་ད་ཆོས་ཅན་ཆོས་ཉིད་ལྟ་བའི་ལྟ་བ་གི་ཆ་ནས་ཡིན་ན་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། ཀུན་རྫོབ་བདེན་པ་རང་གི་ཁ་ཐུག་ག་སྒྲུབ་ཀྱི་ཡོད་ན་འདྲ། དོན་བྱེད་རིགས་པ་འཁུར་གྱི་ཡོད་ན་འདྲ། གང་ལྟར་ཡང་ག་འདྲ་གི་ཐབས་ལམ་དམིགས་བསལ་གྱི་བེད་སྤྱོད་བཏང་བ་ཡིན་ན་མདོར་ན་དེ་ཅིག་ད་དོན་དམ་པའི་གནས་ལུགས་དེ་ཇི་མ་ཇི་བཞིན་དུ་གཏན་ལ་ཕབ་ཀྱི་ཡོད་རེད། དེ་རེད། ཡིན་རེད་དེ་ཆོས་ཅན་ལྟ་བའི་ལྟ་བ་གི་ཐང་ལ་བསམ་བློ་བཏང་འོང་དུས་ཡང་ང་ཚོ་ལ་མཚམས་མཚམས་ན་ཏོག་ཙམ་ཅིག་འཁྲུལ་གཞི་ཡོང་གི་འདུག་ང་རང་སྒེར་ཡིན་ན་འཁྲུལ་གཞི་དེ་འདྲ་ག་རེ་ཡོང་གི་འདུག་ཟེར་ན། དེ་སྔོན་ཆད་ང་གི་དང་དཔེ་ཆ་ལྟ་བའི་སྐབས་ཤིག་ལ་ད་ལྟ་ཁྱེད་རྣམ་པའི་ཕལ་ཆེར་འདི་དཔྱད་བརྗོད་ཀྱི་ནང་ལ་ཕལ་ཆེར་དྲངས་མི་འདུག་བསམ་སོང་། ད་ལྟ་འགྲོ་སྟོན་བསམ་འགྲུབ་རྡོ་རྗེ་གི་གསང་སྙིང་གི་ཁོག་པ་རིན་པོ་ཆེ་འབར་བའི་སྐོར་ཟེར་ཞིག་ཡོད། དེའི་ནང་ན་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མེད་ཀྱི་ཕྱོགས་གསུངས་ཡོང་དུས་ད་བོད་ན་རོང་ཟོམ་པ་གསུངས་ནས་མཚན་ཞིག་སྨོས་ནས་དེ་ཡེ་ཤེས་མེད་པར་བཞེད་པའི་ཕྱོགས་ཡིན་གསུངས་འདུག་བ། དེ་ནམ་རྒྱུན་ཕར་ལྟ་འོང་ཡིན་ན་དག་པ་འཇིག་རྟེན་པའི་ཡེ་ཤེས་ལ་སོགས་པ་ཡང་དག་ཅིག་སངས་རྒྱས་ས་ན་ཡོད་མ་རེད་ཟེར་འོང་དུས་ཐད་ཀར་བཤད་ཡོང་ན་དཔེར་ན་ཞི་བ་ལྷ་དང་ཁོང་རྣམ་པའི་གསུང་སྟངས་འདྲ་བོ་འདྲ་བོ་ཞིག་ཡིན་པ་རེད། སྤྱིར་བཏང་གི་ཞི་བ་ལྷ་དང་ཁོང་རྣམ་པའི་གསུང་སྒྲོས་ལ་འདྲ་བོ་འདྲ་བོ་འདུག་ཞི་བ་ཟེར་བ་དེ་ད་ལྟ་འོ་ལགས་སོ་ཁྱེད་ཀྱིས་དྲངས་ཡོད་གསུངས་འདུག་ད་ངས་མཇལ་མ་སོང་ཨ། དེ་ཤུགས་རྐྱེན་ཐེབས་ཚུལ་གྱི་སྐོར་གྱི་ནང་ངས་ད་དེ་གི་དེ་སྒྲོས་དོན་དེ་ཕལ་ཆེར་མཐོང་མ་སོང་། ད་གཞན་ལ་དྲངས་ཡོད་ས་རེད་རོ། དེ་འདྲ་ཡིན་དུས་གི་དེ་ཕལ་ཆེར་ང་གི་ད་ཞིབ་ཆ་མ་མཐོང་རོ། དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་གི་ད་ངས་ད་རེས་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཆོས་ཅན་གྱི་ཆ་ནས་རེད་བ། དེ་སྣང་བ་འདི་དག་ཐམས་ཅད་རང་ཕར་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་པ་ལས། ད་དཔེར་ན་དེ་གི་སྤྱོད་འཇུག་གི་ནང་ལ་དེ་འདྲ་འདུག་བ། སྒྱུ་མ་ཡང་དེ་གི་ད་རྒྱུན་རིང་ཙམ་གྱིས་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན་ཟེར་བ་འདྲ་བོ་དང་། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་བ་ལ་སོགས་པ་དང་། ད་ལྟ་རོང་ཟོམ་ཆེན་པོ་གསུང་སྒྲོས་དེ་ཚོའི་བར་ལ་དཔེ་མ་ཟད་པ་ཡང་རིགས་ལམ་གྱི་འགྲོས་འདྲ་བོ་འདུག་བ། དེ་འདྲ་ཡིན་དུས་ཁོང་རྣམ་པ་གཉིས་འདྲ་བོ་འདྲ་ཞི་བ་ལྷ་འདྲ་བོ་དེ་འདྲ་ཞིག་མཐོང་སོང་ར། ད་ཡིན་ན་ཡང་ངོས་གཞན་ཞིག་ནས་ཆོས་ཅན་ལྟ་བུའི་ལྟ་བ་གི་ངོས་ནས་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ཟེར་བ་ནང་བཞིན་གྱི་ནི་སྣང་སྲིད་ལྷ་དང་ལྷ་མོའི་རང་བཞིན་དུ་གཏན་ལ་ཕབ་པ་དེ་ད་དེ་ག་ཙམ་གཞན་ངོ་ཙམ་ཅིག་དང་། དེ་འདྲའི་གི་ཅིག་རང་ཅིག་ཕར་ཅིག་ཀུན་བརྟགས་ཀྱི་ཕར་རྟོག་བཏགས་ཀྱི་སྒོམ་བཞག་པ་ཙམ་ཞིག་ཡིན་པ་དེ་སྔ་འགྱུར་རྙིང་མ་པས་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད་བ། ད་དེ་མེད་དེ། དེ་ལྟ་བུའི་གཞི་འབྲས་དབྱེར་མེད་ཀྱི་དེ་གི་དེ་ལྟ་བུའི་སྐོར་དོན་ངོ་བོ་ཉིད་ཟེར་ན་འདྲ་ག་འདྲའི་ཐ་སྙད་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡ་ཡོད་རེད། བཀའ་བློན་དབྱེར་མེད་དུ་ཡང་གསུང་གི་ཡོད་རེད། དག་མཉམ་དབྱེར་མེད་ཡང་གསུང་གི་ཡོད་རེད། དེ་ལྟ་བུ་དེ་གལ་ཏེ་ཅིག་གསུང་དགོས་ན། ད་སྣང་བ་ལྷ་སྒྲུབ་གསུང་དགོས་ཡོད་རེད། དེ་རེད་བ། སྣང་བ་ལྷ་སྒྲུབ་ཀྱི་རིགས་ལམ་དེ། དེ་ཡིན་དུས་འདིའི་སྟེང་ལ་ངས་མཁན་པོ་འཇུ་བསྟན་སྐྱོང་ལ་ད་དྲི་བ་དྲི་གི་ཡིན། ད་ལྟ་དེ་རིང་ང་གཉིས་ངས་ད་ལྟ་གང་ལ་སྐད་ཆ་འཇམ་ཉོ་རེ་བཤད་ཡ་དེ་དང་དྲི་བ་དེ་གཉིས་འབྲེལ་བ་ཐད་ཀར་ཡོད། དེ་འདྲ་ཡིན་དུས་སྣང་བ་ལྷ་སྒྲུབ་ཀྱི་ནང་དུ་སྣང་བ་ལྷའི་རང་བཞིན་དུ་སོང་བ་དེ་དཔལ་རོང་ཟོམ་པའི་བཞེད་པའི་དག་པ་འཇིག་རྟེན་པའི་ཡེ་ཤེས་ཀྱི་སྤྱོད་ཡུལ་རེད་དམ། ཡང་ན་དངོས་གནས་ཀྱི་སྔ་འགྱུར་རྙིང་མའི་ད་ལྟ་ཐུན་མོང་མ་ཡིན་པའི་བཞེད་པའི་རེད་བ། ད་ལྟ་ཨོ་ད་དེ་གི་དེ། ཆོས་ཅན་ལྟ་བུའི་ལྟ་བ་གི་མཐར་ཐུག་གི་གནས་ལུགས་ཅིག་ཆགས་ཏེ་ཡོད་རེད། ད་རང་ལམ་སྣང་གི་འཆར་ཆ་ཞིག་ཆགས་ཏེ་ཡོད་རེད། མཐར་ཐུག་གི་གནས་ལུགས་ཡིན་ན་ཡིན་ལུགས་ག་འདྲ་རེད། དེ་དང་དག་པ་འཇིག་རྟེན་པའི་ཡེ་ཤེས་ཀྱི་སྤྱོད་ཡུལ་གཉིས་མ་འདྲ་བའི་ཁྱད་པར་ཅི་ཡོད་རེད། འོ་དེ་རེད། དེའི་སྣང་བ་ལྷ་སྒྲུབ་པའི་སྐབས་ཀྱི་ལྷ་དེ་དང་དག་པ་འཇིག་རྟེན་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པའི་ལྷ་གཉིས་ཀྱི་ཁྱད་པར་ག་རེ་རེད། དེ་རོང་ཟོམ་པའི་བཞེད་པ་ག་རེ་རེད། ལགས་སོ། ད་དེ་ག་རེ་ལབ་དེ་ད་ངས་དེ་བཤད་དགོས། དེའི་སྐོར་དེ་ཞུ་ཅི་གང་གི་ད་ཟབ་པོ་འདྲ་བོ་དཀའ་གནད་འདྲ་བོ་དེ་འདྲ་ཆེན་པོ་ཅིག་ཡིན་ས་རེད། ད་ངས་ཡག་པོ་ཅིག་ཤེས་གི་མེད་དེ། དེ་ནས་ད་ག་རེ་རེད་ལབ་དེ་ད་ལྟ་ཁྱེད་ཚོ་གི་དེའི་གི་སྒང་གི་སྐད་ཆ་དེ་འཕྲོས་ནས་ངས་དེ་ལ་དེ་ཅིག་བཤད་སྙིང་བྲོ་སོང་། ཡང་གཞན་པ་ཞིག་གི་དྲི་བ་མ་ཡིན་པ་གི་དེ་འདྲ་ཞིག་ཚུལ་དུ་འགྲོ་ཅིག་དེ་རྒན་རྡོ་རྗེ་དབང་ཕྱུག་གིས་གསུངས་སོང་། དེ་ནས་ག་ལ་དེ། མཁན་པོ་འདི་ཚེ་རིང་བཀྲ་ཤིས་ཀྱིས་དེ་གསུངས་སོང་། དེ་ཅི་འོང་དུས་ང་ཚོས་རབ་ཏུ་མི་གནས་པ་དང་དབུ་མ་ཐལ་འགྱུར་པ་ཟེར་དེའི་སྐོར་ལ་གསུངས་སོང་། དེ་རྒན་ལགས་གསུངས་གནང་བཞིན་མ་གཏོགས་དེ་ལ་དམིགས་བསལ་གྱི་ང་ལ་དེ་གསལ་བཤད་མེད་དེ། ང་ཚོ་དབུ་མ་ཐལ་འགྱུར་པ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་འདུག་བསམ་གྱི་འདུག་སྤྱིར་བཏང་གི་ག་རེ་རེད་ལབ་དུས་དེ་ང་ཚོ་གི་བླ་མ་མི་ཕམ་དང་འདི་ཚོ་དགོངས་པ་གཞི་བཞག་འགྲོ་གི་ནས་བཤད་ཡོང་དུས། ང་ཚོས་དབུ་མ་ཐལ་འགྱུར་བ་ལབ་དུས་དེ་ག་དུས་ཡིན་ན་ག་ལ་དེ་ཟླ་བ་གྲགས་པ་གཅིག་པུ་དང་ཟླ་བ་གྲགས་པའི་དབུ་མ་འཇུག་པ་ལ་སོགས་པའི་གཞུང་ན་བཤད་ཆོག་རྒྱུ་དེའི་འགྲོ་ལུགས་གཅིག་པ་གཅིག་རྐྱང་དེ་ཁོ་ན་ལྟར་དུ་ཁས་ལེན་དགོས་ཀྱི་ཡོད་ན་མེད་ན་འགྲོ་དེ་འདྲ་ཞིག་བསམ་གྱི་འདུག་ད་དེ་གང་ལྟར་དེ་ད་བླ་མ་ཕམ་ཚོའི་གསུང་སྟངས་དང་སོགས་མང་པོ་ཅིག་ལ་བལྟས་ཡོང་དུས། ཨ་ནི་དབུ་མ་ཐལ་འགྱུར་བ་ཟེར་ཡ་དེ་ཡང་མཐའ་གཅིག་ཏུ་ད་ཅིག་ཟླ་བ་གྲགས་པ་གི་བཤད་སྟངས་གཅིག་པ་གཅིག་རྐྱང་བྱས་ནས་དཔེ་དེ་དབུ་མ་འཇུག་པ་གི་ད་སྔ་ནང་ན་བཤད་པ་གཅིག་པ་གཅིག་རྐྱང་བྱས་ནས་ནི། མ་བཤད་ན་ཐལ་འགྱུར་བ་མ་ཆགས་པ་འདྲ་བོ་དང་དེ་འདྲ་བྱས་ནས་ཐལ་འགྱུར་བའི་བཤད་དགོས་འགྲོ་དེ་འདྲ་ཞིག་ཡིན་ཨེ་ཡིན་ན་བསམ་ནས་ང་ལ་ད་གང་ལྟར་ད་བླ་མ་ཕམ་དེ་ཚོ་དགོངས་པ་ལྟར་ན་ཟེར་དགོས། ད་འདི་ཆུང་ཚོ་ཞོ་མང་པོ་གོང་བསྒྲིགས་ནས་ཅིག་ཧ་གོ་མེད་དེ། དེ་བྱུང་སྟེ་དབུ་མ་ཐལ་འགྱུར་བའི་ལུགས་ལ་སྣང་བ་སེམས་ཙམ་ཞིག་ཁས་བླངས་ན་འགྲིག་པའི་རྣམ་གཞག་འདྲ་བོ་དང་། ད་དེ་འདྲའི་རྣམ་གཞག་མང་པོ་ཅིག་གསུངས་འདུག་བ། དེ་ཕྱོགས་ནས་ཡང་ཡིག་ཆ་གཞན་པ་གི་ནང་ལ་ཡང་དེ་འདྲ་ཅིག་དོན་དམ་དུ་དབུ་མ་ཐལ་འགྱུར་བ་ལྟར་དུ་བཤད་ན་ཐ་སྙད་དུ་ཡང་ཅིག་གྲུབ་མཐའ་གཞན་པའི་རྣམ་གཞག་ལྟར་དུ་བཤད་ན་འགྲིག་པ་དེ་འདྲ་ཡོད་བ། དེ་འདྲ་ཡང་མཁས་པ་གཞན་པ་གཞན་གྱི་གསུང་ལ་ཡང་ཕལ་ཆེར་མཇལ་ཡ་འདུག་བསམ་སོང་། དེ་འདྲ་ཅིག་ཡོང་དུས་དེ་ང་ཚོ་ཡང་དབུ་མ་ཐལ་འགྱུར་བ་ཟེར་ཡ་དེ་ཡང་མཐའ་གཅིག་ཏུ་ནི་འཇུག་པ་རྩ་འགྲེལ་ལ་སོགས་པའི་སྐབས་ན་བཤད་པ་ནང་བཞིན་ད་ག་རང་དེ་ལས་དེ་དཔེ་དེ་རྣམ་གཞག་གཞན་པ་ཅི་གང་དཔེ་དེ་མེད་པ་འགྲོ་དེ་འདྲ་ཅིག་ཡང་ཡིན་ན་མིན་ན་བསམ་ནས་ད་དོགས་པ་འགྲོ་ཅིག་དོགས་པ་ཟེར་ན་བསམ་ཚུལ་ཟེར་ན་ད་དེ་འདྲ་ཅིག་ང་རང་ཚོར་སོང་། ད་གང་ལྟར། དེ་བྱུང་དུས་ད་ལྟ་རབ་ཏུ་མི་གནས་པའི་དབུ་མ་ཟེར་ཡ་དེ་ལ་ཡང་རྣམ་གཞག་མང་པོ་བྱས་ཡོད་པ་ནང་བཞིན་དབུ་མ་ཐལ་འགྱུར་བ་ཟེར་ཡ་དེ་ལ་ཡང་ཅིག་རྣམ་གཞག་འདྲ་བོ་དེ་ཅིག་ཡིན་གཅིག་མིན་གཉིས་མཐའ་གཅིག་ཏུ་གཅིག་རང་གཅིག་ནས་གོ་དགོས་ཀྱི་ཡོད་ན་མེད་ན་བསམ་ནས་རང་བསམ་ཚུལ་གཅིག་ཡོད། ད་ལྟ་ག་ཟེ་ཞོར་འཕྲོས་འདྲ་བོ་ཅིག་ལ་དེ་ཅིག་ཞུ་བཞག་པ་ཡིན། ཅིག་དེ་ད་དེ་ཁུངས་འདྲ་བོ་དེ་ག་རེ་ལ་བླ་མ་ཕམ་ཚང་གི་གསུང་དེ་ཚོའི་ནང་ལ་མ་བལྟས་ཡོང་དུས་རྣམ་པ་ཚང་མ་གཅིག་ཡོད་རེད། ད་ཧ་གོ་གི་རེད། དེ་འདྲ་ཅིག་ཡོང་དུས་དེ་ནི་འཇུག་པ་རྩ་འགྲེལ་ཁོ་ན་ལྟར་དུ་དེ་འདྲའི་བཤད་དགོས་པ་ཅིག་ཨ་ཡིན། སྤྱིར་བཏང་གི་གནད་ཆེ་ས་ནས་དེ་ཡིན་གྱི་རེད་དེ། སྤྱིར་བཏང་གི་ཤེས་བྱ་ཉུང་ཙམ་གཅིག་གཅིག་རྐྱང་གཅིག་དེ་འདྲ་བཤད་དགོས་མེད་པའི་བཟོ་འདྲ་བོ་དེ་འདྲ་ཞིག་ག་ཚོར་གི་འདུག་ད་ཡིན་མིན་མི་ཤེས། དེ་ང་རང་གི་ཚོར་སྣང་ཅིག་རེད། དེ་ནས་ད་ལྟ་གི་སྣང་བ་ལྷ་སྒྲུབ་ཀྱི་སྐབས་དེ་རེད། ད་སྣང་བ་ལྷ་སྒྲུབ་པའི་སྐབས་ཀྱི་ནི་ལྷ་དེ་ག་རེ་རེད་ཟེར། ད་དེ་གསུང་གི་འདུག་དྲི་བ་དེ་ཕལ་ཆེར་དེ་ཡིན་ས་རེད། ང་ལ་དྲི་བ་དེ་ཕལ་ཆེར་སྣང་བ་ལྷ་སྒྲུབ་པའི་ད་ཁ་སང་དེ་ལ་ཡི་གེ་ཅིག་བཏང་ཤག་ད་དེ་ལ་ངས་ཅིག་ལྟ་ལྟ་ཡོད་ཟེར། ད་གི་དེ་དྲི་བ་ཅིག་ཡི་གེ་ཅིག་བཏང་ཤག་ད་དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་དེ་འདྲ་ཅིག་གང་ནས་ཕར་དྲི་བ་དེ་དྲིས་ཤག་དེ་ཕལ་ཆེར་ང་ཚོ་གི་དེ་སྣང་བ་ལྷ་སྒྲུབ་ཀྱི་ནང་དུ་ཚིག་ཅིག་ཡིན་ས་རེད། ད་དེ་འདྲ་ཅིག་ནས་དྲི་བ་ཅིག་བྱུང་དུས་ད་སྣང་བ་ལྷ་ཟེར་ཡ་དེ་ག་འདྲ་ཅིག་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་ལབ་དུས། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་སྣང་བ་ལྷ་ཟེར་ཡ་ལྷ་སྒྲུབ་པ་ཟེར་ཡ་དེ་ལ་ཡང་གོ་རིམ་འདྲ་མང་པོ་ཅིག་མེད་འགྲོ་འགྲོ་ཅིག་བསམ་གྱི་འདུག་ད་གནས་སྐབས་ཀྱི་ལྷ་མཐར་ཐུག་གི་ལྷ་རིགས་སྒྲུབ་པ་ལ་སོགས་པའི་རིམ་པ་འདྲ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་མ་གཏོགས་དེ་ནས་རྣམ་པ་ཀུན་ཏུ་གཅིག་གཅིག་པ་གཅིག་རྐྱང་སྣང་བ་ལྷ་སྒྲུབ་ཟེར་ཡ་དེ་ལྷ་གཅིག་བཙལ་ནས་སྐབས་ག་དུས་ཡིན་ན་གཅིག་པ་ལ་གོ་རྒྱུ་ཡིན་ན་མིན་ན་བསམ་གྱི་འདུག་དེ་ཕལ་ཆེར་ཡིན་རྒྱུ་མ་རེད་འགྲོ་ཞིག་བསམ་གྱི་འདུག་ད་དེ་ཁྱོད་དེ་རིམ་པ་བཞིན་དུ་འགྲོ་ཡོང་དུས་ང་ཚོ་གི་ད་ལྟ་གི་ཐ་སྙད་བཏགས་རིགས་ཚད་མ་ཟེར་ན་འདྲ་གི། དེ་ནས་བླ་མ་མི་ཕམ་ཚང་གི་མངོན་ཤེས་སྒྲོན་མེ་གི་སྐབས་ཀྱི་ད་མི་སེམས་མཐུན་སྣང་བལྟ་བྱ་ཟེར་ཡ་དེའི་བལྟ་བྱ་གི་ཐོག་ལ་ཡ་སྒྲུབ་ཡོང་པའི་སྐབས་དེ་ལ་དེ་ནས་རིམ་པ་རིམ་པ་འདྲ་བོ་བྱས་ནས་ཁོ་ཚད་མ་དེ་ལ་ཡང་ད་རྣལ་འབྱོར་པའི་བློ་ཁྱད་ཀྱི་གོང་མ་གོང་མ་འོག་མ་འོག་མ་བྱས་ནས་རིམ་པ་བྱས་ནས་སྒྲུབ་ཡོང་དུས་གནས་སྐབས་སུ་ཁོ་སྣང་བ་ལྷ་སྒྲུབ་ཟེར་ཡ་དེ་ལ་ཡང་རིམ་པ་རོ་མང་པོ་ཅིག་ཡོད་རེད་བསམ་གི་འདུག་སྣང་བ་ལྷ་རེད། ཡིན་ནའང་མཐར་ཐུག་གི་སྣང་བ་ལྷ་ཟེར་ནས་ད་སྣང་བ་ལྷ་སྒྲུབ་ཀྱི་ནང་གི་མཐར་ཐུག་གི་ལྷ་ཟེར་ཡ་དེ་ཆོས་ཉིད་དོན་གྱི་ལྷ་ཟེར་ཡ་དེ་རེད། ད་དེ་ཡིན་པ་ཕལ་ཆེར་སྣང་བ་ཚང་མི་ཞིག་སྒྲོན་མེ་དང་སྣང་བ་ལྷ་སྒྲུབ་ཁོ་རང་གཉིས་ཆ་གོང་བསྒྲིགས་ནས་ཕར་བལྟས་ན་ཡང་ཕལ་ཆེར་དེ་ཆོས་ཉིད་དོན་གྱི་ལྷ་ཟེར་ཡ་དེ་རེད། ད་ལྷར་སྣང་ཁོ་ནར་སྣང་བ་ཡི། ཕྱོགས་གཅིག་སྒྲུབ་པར་མི་ནུས་ཀྱང་ཟེར་ཡ་གི་གཞུང་ནས་སྐབས་ནས་བསྟན་པ་ནང་བཞིན་དུ་དེ་ནི་ཆོས་ཉིད་དོན་གྱི་ལྷ་ཟེར། ད་ང་ཚོ་གི་སྒྱུ་འཕྲུལ་དང་དེ་ཚོ་བཤད་དུས་བཤད་ན། དྲང་དོན་རྟགས་ཀྱི་སྒྱུ་འཕྲུལ་དྲ་བ་དང་ངེས་དོན་གྱི་སྒྱུ་འཕྲུལ་དྲ་བ་ཟེར་ནས་རིམ་པ་གཉིས་བཤད་ཡོང་དུས་དེ་ངེས་དོན་གྱི་སྒྱུ་འཕྲུལ་དྲ་བ་དེའི་སྒང་ནས་མཐར་ཐུག་གི་དཔེ་དེ་སྣང་བ་ལྷ་སྒྲུབ་ཀྱི་སྐབས་ཀྱི་སྣང་བ་ལྷ་རེད་ཟེར་སྒྲུབ་ཀྱི་ཡོད་རྒྱུ་དེ་དེ་རེད་བསམ་གི། དེ་ནས་ད་གནས་སྐབས་སུ་དྲང་དོན་རྟགས་ཀྱི་སྒྱུ་འཕྲུལ་དྲ་བ་དེ་ཡང་དཔེ་དེ་གནས་སྐབས་ཀྱི་ད་ཅིག་མ་དག་པའི་སྣང་བ་གཞན་དང་གཞན་ལ་ལྟོས་ན། དེ་ཡང་དེ་ནི་དེ་གི་ཚད་མ་ཡིན་པ་སྒྲུབ་ཡ་ཡོད་རེད་འགྲོ་ཅིག་བསམ་གི་འདུག་ད་དེ་གསལ་བོ་གསལ་བོ་ཅིག་ནི་ངས་ཤེས་གི་མེད་དེ་ཤེས་གི་མེད་དེ། གང་ལྟར་དེ་ནི་བྱུང་དེ་རིམ་པ་རིམ་པ་བཞིན་དུ་རྣལ་འབྱོར་བའི་བློ་ཁྱད་དུ་རིམ་པ་རིམ་པ་རིམ་པ་བཞིན་དུ་བྱས་ནས་སྒྲུབ་དེ་འོག་མ་ལ་ལྟོས་ན་གོང་མ་དེ་ཡང་ཚད་མ་ཡིན་པ་གྲུབ་པ་ཡིན་པ་ཅིག་ནི་མ་རིམ་པ་བཞིན་དུ་དེ་འདྲའི་བཤད་ཡོང་གི་ཡོད་རེད་བསམ་གི་འདུག་དེ་འདྲའི་བྱས་ཡོང་དུས་དེ་སྣང་བ་ལྷ་སྒྲུབ་ཀྱི་སྐབས་ཀྱི་ད། ལྷ་ཟེར་ཡ་དེ་མཐར་གཏུགས་ནས་སོང་དུས་དེ་དཔེ་དེ་ཆོས་ཉིད་དོན་གྱི་ལྷ་དེ་ཙམ་ཅིག་རེད་མ་གཏོགས་པའི་ཡང་ནི་སྣང་བ་ཐམས་ཅད་དུ་དཔེ་དེ་ཞལ་ཕྱག་མཚན་མའི་རང་བཞིན་ཅན་དང་ལྷ་ཡང་དཀྱིལ་འཁོར་དང་རྟགས་དང་གྲངས་དང་དེ་འདྲའི་ཅན་གྱི་སྣང་བ་ལྷ་སྒྲུབ་པ་ཟེར་ཡ་དེ་ད་རྩ་བ་ཉིད་ཡིན་ས་མ་རེད། དེ་སྣང་བ་ལྷ་སྒྲུབ་ཁོ་རང་གི་རིགས་པ་སྒྲུབ་སྟངས་ཀྱི་རིགས་པའི་རྣམ་གཞག་ཚང་མ་མ་བལྟས་ཡོང་ན་ཡང་དེ་ཙམ་ཅིག་སྒྲུབ་ཀྱི་མེད་པ་དེ་ད་ཕལ་ཆེར་གསལ་བོ་གསལ་རྐྱང་རེད་བསམ་གྱི་འདུག་དེ་ཅི་ཡོང་དུས་དེ་ང་ཚོ་གི་ད་ཆོས་ཉིད་དོན་གྱི་ལྷ་ཟེར་ན་འདྲ་གི། ད་འོད་གསལ་བ་ཟེར་ན་འདྲ་གི། ཕལ་ཆེར་དེ་འདྲའི་གཅིག་གི་སྒང་ནས་ད་སྒྲུབ་ཀྱི་ཡོད་རེད་བསམ་གི་འདུག་ད་སྣང་བ་ལྷ་སྒྲུབ་ཀྱི་མཇུག་ན་ནི་ང་ཚོ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་པ་ལ་སོགས་པ་དང་དེ་ནས་མདོ་ཕྱོགས་ཀྱི་ཡང་ལུང་ཁ་ཤས་ཅིག་མར་དྲངས་ནས་སྒྲུབ་བཞག་འདུག་པ། དེ་སྒྲུབ་ཡོང་དུས་ཡང་གཙོ་བོ་གཙོ་བོ་དེ་ཆོས་ཉིད་དོན་གྱི་ལྷ་གི་སྒང་ནས་མཐར་ཐུག་སྒྲུབ་ཀྱི་ཡོད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་བསམ་གི་འདུག་དེ་ཅི་ཡོང་དུས་ད་སྣང་བ་ལྷ་སྒྲུབ་པའི་སྐབས་ལ་གནས་སྐབས་སུ་ལྷ་སྒྲུབ་པ་དང་མཐར་ཐུག་གི་ལྷ་སྒྲུབ་ཀྱི་གཉིས་ཕལ་ཆེར་བཤད་གི་མེད་འགྲོ། ད་དེ་བྱུང་དུས་ངས་སྣང་བ་ལྷ་སྒྲུབ་ཀྱི་ཚིག་རེ་རེ་བྱས་ནས་ད་ལྟ་དེ་ཅང་དྲན་གི་མི་འདུག་ད་ལྟ་ཁ་ཐུག་དྲན་གི་མི་འདུག་དེ་སྤྱིར་བཏང་གི་དེ་བྱུང་དུས་དེ་ལྷག་པར་དུ་ཡང་བླ་མ་མི་ཕམ་ཚང་གི་སྤྱི་དོན་འོད་གསལ་སྙིང་པོ་ལ་སོགས་པ་དང་དེ་ནས་མངོན་ཤེས་སྒྲོན་མེའི་དྲི་བ་དྲུག་པ་དང་འདི་ཚོའི་སྐབས་ཀྱི་གོང་འོག་ཚང་མ་བསྒྲིགས་ནས་མ་ད་གི་དེ་དང་ད་དཔལ་རོང་སྟོན་ཆེན་པོའི་དགོངས་པ་ཚོ་མ་ཅིག་གཞི་གཅིག་ཟེར་དགོས་ན་འདྲ་བཤད་སྟངས་གཅིག་འདྲ་བོ་ཅིག་བྱས་ནས་མ་དགོངས་པ་གཅིག་འདྲ་བོ་ཡིན་པའི་དབང་དུ་བྱས་ནས་མ་ཅིག་བཤད་ཡོང་དུས་དེ་ཡང་རིམ་པ་འདྲ་བོ་མང་པོ་ཅིག་ཡོད་རེད་བསམ་གི་འདུག་ད་ག་རེ་ལ་དེ་ང་ཚོ་འདི་ཟེར་ཡ་ཅིག་འདུག་ད་ལྟ་ངས་ཚིག་དེ་ཏག་ཏག་ཅིག་དྲན་མ་སོང་། ད་རོང་སྟོན་ཆེན་པོ་གི་སྣང་བ་ལྷ་སྒྲུབ་ཀྱི་མཇུག་ན་ཚད་མ་ཟེར་ཡ་དེ་ལ་ཡང་ཅིག་ཆེ་ཆུང་དང་ཅིག་གོ་རིམ་དང་ཅིག་ད་ག་རེ་ལ་གོ་རེ་དེ་རིམ་པ་ཅིག་ཡོད་རེད་ཟེར་ཡ་འདྲ་ཅིག་གསུངས་བཞག་ཡོད། ད་དེ་ཚིག་དེ་ངས་ད་ལྟ་དྲན་མ་སོང་སྟེ། དེ་འདྲ་ཅིག་གསུངས་ཡོད་དེ། དེ་གནས་སྐབས་བསྟུན་ནས་བསྟུན་ནས་ཡ་ར་དེ་གི་དེ་གནས་སྐབས་སུ་བསྟུན་ནས་བསྟུན་ནས་བཞག་དགོས་པ་དང་། མཐར་ཐུག་དེ་ཆོས་ཉིད་དོན་གྱི་ལྷ་འབའ་ཞིག་ཏུ་སྣང་བ་ལྷ་སྒྲུབ་དགོས་པ་དེ་ཕལ་ཆེར་དེ་མོ་ཅིག་གསུང་གི་ཡོད་ན་མིན་བསམ་གི་འདུག་ད་དེ་ཞིབ་ཐག་ཆོད་པ་དེ་འདྲའི་ངས་སྣང་བ་ལྷ་སྒྲུབ་ཀྱི་ཚིག་རེ་རེ་དང་དེ་ནས་ཡང་རོགས་པར་རོང་སྟོན་ཆེན་པོ་གཞུང་གཞན་པ་དང་དེ་འདྲའི་བསྒྲིགས་ནས་ད་ལྟ་ཁ་ཚིག་ངས་ཞུ་རྒྱུ་དཔེ་དེ་འདྲ་བོ་ཞིག་ཅིག་མེད། དེ་ཤེས་ཡོང་དུས་ཏག་ཏག་ཅིག་ཡག་པོ་ཅིག་དེ་ནས་གོང་འོག་བསྒྲིགས་པ་དེ་འདྲའི་དཔེ་དེ་ལྷུ་བསྒྲིགས་པ་ཞིབ་འཇུག་རང་བཞིན་ཅན་འདྲ་དེ་འདྲའི་ཅིག་ང་བཤད་ཡ་མེད་དེ། ཅིག་སོ་སོའི་རྒྱུན་ལྡན་གྱི་དེ་ནས་སྣང་བ་ལྷ་ཟེར་ཡ་དང་སྣང་བ་ལྷ་སྒྲུབ་ཟེར་ཡ་དེ་ལ་གོ་བ་ལེན་སྟངས་འདྲ་བོ་ཅིག་བྱས་ན། ང་རང་རང་གི་གོ་བ་ལེན་སྟངས་འདྲ་བོ་བྱས་ན་ང་དེ་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་གི་ཡོད། ད་གང་ལྟར་རྡོག་རྡོག་བྱས་ན་དེ་འདྲའི་ཅིག་མིན་འགྲོ་བསམ་ནས་གོ་བ་ལེན་གི་ཡོད་རེད། དེ་གི་ད་དེ་ལ་ཅིག་ཞིབ་འཇུག་བྱས་ནས་དཔེ་དེ་ད་ཅིག་ལུང་དང་གཞུང་དང་ནི་རྒྱུད་དང་མན་ངག་དང་ད་ཅིག་དཔེ་དང་རྟགས་དང་དོན་ལ་སོགས་པ་རིམ་པ་བཞིན་དུ་རེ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 ་བྱས་ནས་བཤད་དགོས་ན་ངའི་ཁ་ཐུག་ད་ལྟ་དེ་རེ་དེ་རེ་ཅིག་དཔེ་ཆ་ཞེ་པོ་ཅིག་ཞིབ་ཚགས་པོ་ཅིག་ད་ཅིག་ཁ་སང་དེ་ནས་བགྲོ་གླེང་དེ་བྱེད་ཀྱིན་ལབ་ནས། དེ་གང་ཚང་བཀྲ་ཤིས་ཀྱི་ལན་འདི་སྔ་བོ་ཅིག་ནས་འབྱོར་སོང་ད། ཡིན་ན་ཡང་ང་ཚོ་དེ་ལས་ཀ་འགྲོ་ཚར་ཟེར་ཡང་མ་བྱས་ནས་ཆེད་དུ་དེའི་ཆེད་དུ་ནི་དཔེ་ཆ་མང་པོ་ཅིག་ཀློག་ནས་ཤེས་ནས་དེའི་བཤད་ཡ་གྲ་སྒྲིག་འགྲོ་དེ་འདྲའི་དཀའ་ངལ་བྱེད་རྒྱུ་བྱུང་མ་སོང་། ད་ལྟ་ནི་ད་ཉན་མཁན་དང་གསན་མཁན་དང་ད་ནི་དྲི་བ་དྲི་མཁན་དང་ཚང་མ་ལ་དགོངས་དག་ཞུ་ཡ་ཡིན་མ་གཏོགས་དེའི་ཞིབ་ཚགས་པོ་ཞེ་གཅིག་མེད་དེ། ནམ་རྒྱུན་སོ་སོ་གི་གོ་བ་ལེན་སྟངས་འགྲོ་ད་ཅིག་ག་འདྲ་ཅིག་བསམ་གི་ཡོད་རེད་ལབ་ན། དེ་འདྲའི་འདྲ་བོ་ཅིག་བསམ་གི་ཡོད་རེད། ད་ཅུང་དེ་དེའི་གི་ད་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ཡ་དེ་ལ་ཡང་ང་ཅིག་གོ་བ་འདྲ་བོ་ཡག་པོ་ཡག་པོ་ཅིག་ཅིག་ཁ་ཐུག་ཧ་ལས་ཀྱི་ཡག་པོ་ཅིག་ལོན་མ་སོང་། དེ་གི་སྣང་བ་ལྷ་སྒྲུབ་ཀྱི་ཚིག་དེ་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་གི་ཡོད་རྒྱུ་དེ་ཡོད་དེ་ནི་ལམ་ཁྱེར་གི་ཡེ་ཤེས་དེ་ཆ་ག་ཟེར་གི་ཡོད་ནི་ཡིན་ན། ད་ལམ་གྱི་ངོ་བོར་གྱུར་པའི་ད་ཡེ་ཤེས་དེ་ཚོ་ལ་ཟེར་གི་ཡོད་ནི་ཡིན་ན། ཨ་ནི་ཡང་ཇི་སྙེད་པའི་གཟིགས་པ་མཐར་ཐུག་པའི་ཡེ་ཤེས་དེ་ཟེར་གི་ཡོད་ནི་ཡིན་ན། ད་དེ་གཉིས་གང་ལ་ད་དེ་གོ་དགོས་གི་ཡོད་ན། ཏག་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 ཅིག་ང་དཔེ་དེ་དེ་ཧ་གོ་མ་སོང་། ད་སྣང་བ་ལྷ་སྒྲུབ་ལ་འགྲེལ་བ་འགྲོ་ཕལ་ཆེར་མེད་པ་འདྲ། ཕལ་ཆེར་ལྷ་སྒྲུབ་ལ་འགྲེལ་བ་ཏག་ཏག་ཅིག་ཚིག་ཏུ་སོ་མ་འགྲེལ་ནས་འགྲེལ་ཞོག་འགྲེལ་བ་འགྲོ་ཆེ་ར་ཡོད་ནི་ཧ་གོ་མ་སོང་། ང་རང་གི་དེ་ནི་དེ་བྱུང་དེ་དེའི་གི་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ཡ་དེའི་གི་ཡེ་ཤེས་དེ་གང་ལ་གོ་དགོས་རེད་ཟེར། ད་ལམ་ཁྱེར་གི་ཡེ་ཤེས་དེ་ལ་གོ་དགོས་གི་ཡོད་རེད་པས། སངས་རྒྱས་ཀྱི་འབྲས་བུའི་ས་གི་ད་ཇི་སྙེད་པའི་ཡེ་ཤེས་རྟག་པ་གཟིགས་པའི་ད་ཇི་སྙེད་པའི་ཡེ་ཤེས་རེད། དེ་འདྲའི་ཅིག་ལ་གོ་དགོས་གི་ཡོད་ནི་ཡིན་ན་ཟེར། དེ་གཉིས་གང་ལ་གོ་དགོས་ཡིན་ན་ཏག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 ་ཅིག་ཧ་གོ་མ་སོང་། ད་གསལ་པོ་གསལ་ཐག་ཆོད་ནས་དེ་གཉིས་གང་རུང་ཅིག་ལ་ཏན་ཏན་གོ་དགོས་གི་འདུག་བསམ་གི་འདུག་དེ་ཅི་ཡོང་དུས་ལམ་ཁྱེར་གི་ཡེ་ཤེས་དེ་ཚོ་ལ་ཟེར་གོ་ནི་ཡིན་ན། ད་ཕལ་ཆེར་དེ་ནི་དེའི་སྐབས་ཀྱི་དེ་གི་དེ་རྟག་པ་ཡེ་ཤེས་རྟག་པ་འཇིག་རྟེན་པའི་ཡེ་ཤེས་ངོ་བོ་གི་ཨ་ནི་དེ་གི་སྣང་བ་ལྷ་ཟེར་ཡ་དེ་ཚོ་དཔེ་དེ་སྤྱིར་བཏང་གི་དེ་ནི་ཀུན་རྫོབ་རྟགས་ཀྱི་སྒྱུ་འཕྲུལ་དྲ་བའི་ལྷ་ལ་གོ་ན་ཡང་དེས་མ་ཆོག་པ་ཞིག་ར་ཡོད་མ་རེད་བསམ་གི་འདུག་ལམ་ཁྱེར་གི་ཡེ་ཤེས་དེས་དེ་ལ་གོ་བ་བླངས་ན་དེ་ལ་གོ་བཞག་ན་ཆོག་གི་འདུག་བསམ་གི་འདུག་སྤྱིར་བཏང་གི་ད་དེའི་ངོ་ལ་ཡང་ད་དེ་གི་ཇི་སྙེད་པའི་གཟིགས་པ་ད་མཐར་ཐུག་པ་འདྲ་བོ་ཇི་སྙེད་པའི་ཡེ་ཤེས་དེའི་དབང་དུ་བྱེད་དགོས་ན་ཕལ་ཆེར་ཆོས་ཉིད་དོན་གྱི་ལྷ་འདྲ་བོ་གསལ་བ་དེ་ན་ད་གསལ་སྟོང་ཟུང་འཇུག་དེ་ན་སྤྲོས་བྲལ་དེ་ན་ད་ཚིག་གི་སྒང་ནས་ད་འདྲ་མི་འདྲ་ལབ་གི་འདུག་དེ་དོན་གྱི་ཡང་ནི་མཐར་ཐུག་པའི་རང་བཞིན་དེ་འདྲ་བོ་ཅིག་ལ་གོ་དགོས་ཀྱི་རེད་བསམ་གི་འདུག་ད་དེ་ཅི་ཡོང་དུས་དེའི་གི་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ཡ་གི་དེ་ད་འབྲས་བུའི་ཡེ་ཤེས་ལ་གོ་དགོས་ནས་ན་ལམ་ཁྱེར་གྱི་ཡེ་ཤེས་དེ་ལ་གོ་དགོས་ནས་ན་ངས་100%ཐམ་པ་ཅིག་ཐག་ཆོད་པ་ཅིག་བྱུང་མ་སོང་། ད་དེ་གཉིས་གང་ལ་གོ་བ་ལེན་དགོས་ནས་ན་འགྲོ་ཅིག་ངས་བསམ་བསམ་སོང་། ད་དེ་མཐའ་གཅིག་ཏུ་དེ་ནི་དེའི་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ཡ་དེ། ད་གང་ལྟར་འབྲས་བུའི་ཡེ་ཤེས་ཟེར་དགོས་ན་འདྲ་གི་མཐར་ཐུག་གི་ཡེ་ཤེས་དེ་གོ་དགོས་ནི་ཡིན་ན། མཐར་ཕྱིན་ད་གཞིའི་ཡེ་ཤེས་དེ་དང་རུང་འགྲིག་གི་ཡོད་ས་རེད། ཕལ་ཆེར་ད་དེའི་གཞི་འབྲས་དབྱེར་མི་ཕྱེད་པ་རེད་བ། དེ་ལ་གོ་དགོས་གི་ཡོད་ནི་ཡིན་ན། དེ་ནི་ལམ་ཁྱེར་གྱི་ཡེ་ཤེས་དེ་ལ་གོ་དགོས་ནི་ཡིན་ན། རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ཡ་དེ་སྐབས་དེ་ངེས་འབྱུང་གོང་གི་དུས་སུ་དེ་ཡིན་ད། ཏག་ཏག་ཅིག་ངས་ཐག་ཆོད་པོ་ཅིག་ང་རང་ངོས་ནས་དེ་མཐའ་གཅིག་ཏུ་ཡིན་གཅིག་མིན་གཉིས་དེ་ཇི་སྙེད་པ་ཁོ་ན་ཡིན་པ་ཡང་ཏག་ཏག་ཅིག་ཧ་གོ་གི་མི་འདུག་ཨ་ནི་ལམ་ཁྱེར་གྱི་ཡེ་ཤེས་ལ་ཟེར་གི་ཡོད་རེད་ཟེར་ནས་ཐག་བཅད་འཇོག་དགོས་ན་ཡང་ཏག་ཏག་ཅིག་དེ་ཧ་གོ་མ་སོང་། དེ་ཅི་ཡོང་དུས་ད་སྤྱིར་བཏང་གི་དེ་གི་སྣང་བ་ལྷ་སྒྲུབ་པ་དེ་ལ་ཅིག་མཐོ་དམན་འགྲོ་ཁ་ཤས་འདུག་ཟེར། ད་རྡོག་རྡོག་བཤད་ན་མཐོ་དམན་འགྲོ་དང་མཐར་ཐུག་དེ་ཆོས་ཉིད་དོན་གྱི་ལྷ་རེད་ཟེར། དེ་ཀྱང་སྣང་བ་ལྷ་སྒྲུབ་ཡིན་ན་ལྷ་སྒྲུབ་པ་དེ་ལ་མཐའ་གཅིག་ཏུ་ཚང་མ་ཆོས་ཉིད་དོན་གྱི་ལྷ་འབའ་ཞིག་མ་གཏོགས་གཞན་པ་དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་འགྲོ་མེད་རེད་ལབ་ན་དེ་ཡང་ད་ཕལ་ཆེར་ཏོག་ཙམ་ཡོད་རེད་བསམ་གི་འདུག་ད་རྡོག་རྡོག་བཤད་ན་ངས་ད་སྐད་ཆ་དེ་མདོར་བསྡུས་ཏེ་བཤད་བཞག་ན་དེ་འདྲ་ཞིག་རེད། དེ་འདྲ་མང་པོ་ཉག་ཉོག་བཤད་ན་ཕལ་ཆེར་ཕན་ཐོགས་ཅིག་ཡོད་ཀྱི་མ་རེད། ད་ང་རང་གི་གོ་ཚུལ་འགྲོ་དེ་འདྲ་ཅིག་རེད། ལགས་སོ། དེ་ནས་དེ་ལ་སྤྱིར་བཏང་གི་སྣང་བ་ལྷ་སྒྲུབ་ཀྱི་ད་ཚུར་ལ་བརྟག་པ་ཁོང་རྣམ་པའི་གི་དེ་གི་ཞིབ་འཇུག་འདིའི་ནང་ལ་ད་ལྟ་ངས་དཀར་ཆག་མར་ཅིག་བལྟ་ཡིན། ད་འདིའི་ནང་ལ་དཔེར་ན་རོང་ཟོམ་པའི་དེ་གི་སྣང་བ་ལྷ་སྒྲུབ་ཀྱི་དེ་གི་རིགས་པ་གི་ངོས་ནས་ཡིན་ན་འདྲ། དེ་གི་དེ་ལུང་རིགས་མན་ངག་གསུམ་གྱི་སྣང་བ་ལྷར་སྒྲུབ་པའི་ཚུལ། ད་དཔེར་ན་རིགས་པ་བཞིའི་སྒོ་ནས་སྒྲུབ་པ། ལུང་གི་སྒོ་ནས་སྒྲུབ་པ། མན་ངག་གི་སྒོ་ནས་སྒྲུབ་པ། དེའི་སྐོར་དུ་དཔེ་མང་པོ་ཞིག་ད་རུང་ས་བཅད་དང་བཅས་པའི་སྒོ་ནས་གསུངས་བཞག་དེ་ནས་གསན་པ་པོ་ཡིན་ན་ཡང་སྤྱིར་བཏང་གི་དེའི་སྐོར་གྱི་ཞིབ་ཆ་དེ་ངས་བལྟས་ན་ད་སྣང་བ་ལྷ་སྒྲུབ་ཀྱི་ཚུར་ལ་བརྩེགས་པའི་དཔེ་ཆ་རང་གི་ཐོག་ནས་ཀྱང་ཧ་ཅང་དེ་གི་དེ་གསལ་བོ་ཞིག་ངེས་ཐུབ་ཀྱི་རེད་བསམ་གྱི་འདུག་དེ་གཅིག་ཡིན། གཉིས་དེ་ག་འདྲ་ཡིན་ཟེར་ན་དེ་གི་ད་ང་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་གི་རྟག་པ་འཇིག་རྟེན་པའི་ཡེ་ཤེས་ཟེར་བ་དེ། དེ་ནས་གཙོ་བོ་གི་ཅིག་ང་ཚོ་ཅིག་གདུལ་བྱའི་གཞན་སྣང་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་ཞིག་དང་། སྣང་བ་ལྷ་སྒྲུབ་ཀྱི་མཐར་ཐུག་པའི་སྒྲུབ་བྱེད་དེ་ད་ཅིག་དངོས་གནས་ཀྱི་ཅིག་འོད་གསལ་བའི་ཡེ་ཤེས་ཟེར་བ་འདྲ་བོ་དང་། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་བ་ལྟ་བུ་དེའི་ཁོ་རང་གི་ད་སེམས་ཀྱི་གནས་ལུགས་ཀྱི་ལྡོག་ཆ་གི་སྟེང་ནས་དེ་གི་ དེའི་འོད་གསལ་བའི་ཆ་དེ་ག་རང་གི་ཐོག་ལ་ཡར་འགྲོ་གི་ཡོད་ས་རེད་བསམ་ཡ་འདྲ་བོ་ང་རང་གི་ནམ་རྒྱུན་ཡང་གོ་ལེན་སྟངས་དེ་ཡིན། ད་ཡིན་ན་ཡང་དམིགས་བསལ་གྱི་སྣང་བ་ལྷ་སྒྲུབ་རང་དང་འབྲེལ་བའི་སྒོ་ནས་ཕར་འགྲོ་དགོས་དུས་ཡང་དེ་གི་ཆེད་ལས་ཀྱི་ཞིབ་འཇུག་གི་རྒྱབ་ལྗོངས་ཡོད་པའི་ཐོག་ནས་བསམ་ཚུལ་གསུང་བ་ཡིན་ན་དམིགས་བསལ་གྱི་ང་ཚོ་ལ་བློ་སྐྱེད་ཡོད་གི་ཡོད་དུས་མཁན་པོ་བཀྲ་ཤིས་རྡོ་རྗེ་མཆོག་གིས་དེའི་ཐོག་ལ་ཁ་སྣོན་ཡོད་ན་གསུང་རོགས་གྱིས། ཨོ་ལགས་སོ། ད་ ཁྱེད་རང་གི་དགོངས་ཚུལ་གང་ཡིན་པ་དེ་གསུང་རོགས། དོན་དག་བསྡུས་བསྡུས་འདྲ་བོ་བྱས་གཉིས་ཞུ། གཅིག་དེ་ད་ཅི་རང་བཟོ་པ་གིས་ད་འདི་དགེ་ལགས་གོ་ག་དེ་ཡིན་ན་འགྲིག་གི་རེད། མཁན་པོ་རྫ་ཚེ་བཀྲ་ཤིས་གོ་དཔེ་མང་པོ་གསུངས་སོང་། ཀུན་མཁྱེན་མི་ཕམ་རྒྱ་མཚོའི་བར་དུ་ལས་རང་བཟོ་པའི་གི་གསུང་རབ་ག་རེ་བྱས་ནས་ལྷག་སོང་རེད་ཟེར་ཡ་དེ་ལས་ང་རང་གི་ད་ཁྱེད་རྣམ་པ་ཚོ་དེ་གཞི་ལ་བཞག་ནས་ཡང་བསྐྱར་དེ་ག་ལ་ཁ་སྣོན་ཅུང་ཟད་ཞུས་ན། སྤྱིར་བཏང་བོད་ལ་དང་པོ་འགྱུར་བསྡད་ཡ་རེད་མ་གཏོགས། བརྩམས་ཆོས་དང་གཏེར་ཆོས་ཁྱོན་ནས་ཁས་མ་ལེན་གྱི་དུས་རབས་ཅིག་བྱུང་ཤག་དེ་ནས་ཡང་ཚེ་འོང་དུས། ད་ག་རེ་མ་དགོས་ག་རེ་ཡིན་ན་མི་ཆེན་པོ་ཅིག་རེད་ཟེར་ནས་མ་ལབ་ན། དེ་རྩ་ཉིད་ནས་ཁས་མི་ལེན་མཁན་ཅིག་བྱུང་དུས་ད་གུ་རུ་རིན་པོ་ཆེ་ལ་གཙོ་བོ་ཕུག་གཏུགས་ནས་དེ་གཏེར་ནས་བཏོན་ཡ་དེ་རེད་མ་གཏོགས་བརྩམས་ཆོས་ཁྱོན་ནས་ཁས་མི་ལེན་པའི་དུས་རབས་ཅིག་བྱུང་ཤག་དེ་ད་བརྩམས་ཆོས་དངོས་གནས་རེད་ཟེར་ནས་ད་དེང་སང་འདྲ་པོ་ཡིན་ན་ད་ཅི་མཁན་པོ་རྫ་ཚེ་བཀྲ་ཤིས་གསུངས་སོང་ཨ། ད་སློབ་དཔོན་པད་མ་འབྱུང་གནས་འདྲ་བོ་ཅིག་གི་གཏེར་ཆོས་རེད་ཟེར་བ་ལས་ཀྱང་སློབ་དཔོན་པད་མ་འབྱུང་གནས་ཀྱི་བརྩམས་ཆོས་རེད་ཟེར་ན་རྫུ་ཅིག་ཚར་ཡོད། ཡིན་ནའང་ད་ང་རང་ཚོ་ལ་གསར་རྙིང་ཀུན་ལ་གྲུབ་བསྡད་པ་དེ་ནི་དེ་མན་ངག་ལྟ་ཡི་ཕྲེང་བ། དེ་ནི་ཡར་འགྲོ་ན་ད་ལྟ་ཁོང་སྒྲུང་ཡང་འཇོག་གལ་ཆེ། ཨ་ནི་རྡོ་རྗེ་རྣལ་འབྱོར་ལ་སོགས་པ་དང་ད་ཁ་ཤས་ཁ་ཤས་སྒྲུབ་ཐུབ་པ་དེ་འདྲ་ཡོད་རེད་ར། བྱས་དུས་ད་དེ་འདྲའི་གི་བརྩམས་ཆོས་ལ་གལ་ཆེན་པོ་ག་དུས་བྱུང་འདུག་ཟེར་དགོས་དུས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པ་དེ་ཚོ་ཕེབས་ནས་ཕྱི་ཟེར་ཕྱི་ཟེར་ལས་བརྩམས་ཆོས་ལས་གལ་ཆེན་པོ་བརྩིས་དུས་རབས་ཅིག་གཞི་ནས་བྱུང་བཞག་འདུག་བྱས་དུས་ད་རང་བཟོ་པའི་གི་གསུང་རབ་ཤུགས་རྐྱེན་མ་ཐེབས་པའི་དཀྱིལ་ནས་དགེ་ལགས་མཆོག་གིས་གསུངས་པ་ནང་བཞིན་དུ་བྱས་ནས་དོན་རྒྱ་ཆེན་པོ་གཏིང་ཟབ་པོ་རྟོགས་མ་ཐུབ་ནི་རེད། གཉིས་ནས་སྐབས་དེ་དུས་དེ་ནི་བརྩམས་ཆོས་ལ་ཞེ་དྲག་མཐོང་ཆེན་བརྩི་དགོས་ས་མ་རེད། ག་རེ་ཟེར་ན་གུ་རུ་ལོ་ཙཱ་བ་དེ་ཚོ་གིས་བསྙད་བཀོད་འདུག་ད་ཁྱོད་རང་དེ་བོད་ལ་གཤེགས་པའི་མི་གཅིག་གིས་བསྟན་བཅོས་འདི་འདྲའི་མང་པོ་ཅིག་བརྩམས་ཟེར་ན་ཧ་མ་མོ་དགོས་ཀྱི་ལས། དེ་ནི་བུ་སྟོན་རིན་ཆེན་གྲུབ་གོ་ད་བརྩམས་ཆོས་མང་པོ་དེ་འདྲའི་བརྩམས་ཐུབ་མཁན་གྱི་མི་གཅིག་ཡིན་དུས། ཁྲག་ལ་རིག་པ་གྲོང་འཇུག་བྱེད་མཁན་ཡིན་ས་རེད་མ་གཏོགས་ཁ་རོག་མི་རང་ག་མ་གཅིག་གིས་བརྩམས་ཆོས་དེ་འདྲའི་བརྩམས་ཐུབ་ཀྱི་མ་རེད་དྲན་བསམ་བློ་དེ་འདྲའི་གཏོང་རོགས། འདི་བྱས་ཏེ་སྤྱིར་བཏང་སྔ་འགྱུར་བ་ལ་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་རྟོགས་མ་ཐུབ་ངོ་མ་ཤེས་ནས་ལྷག་སོང་ཡིན་ས་རེད་དེ། ཕྱོགས་གཉིས་ནས་ད་རྒན་ལགས་ཀྱིས་ད་ལྟ་དབྱིན་ཇིའི་ཐོག་ནས་ཕེ་ཤན་ཟེར་བསྡད་ཡ་དེ་ཚུར་བསྒྱུར་དགོས་དུས། ཁོང་གིས་དེ་བསྒྱུར་དགོས་རེད། ང་ཚོ་རྒན་ལགས་ཀྱིས་དུས་བབ་ཀྱི་དབྱིངས་ཟེར་ནས་བསྒྱུར་དགོས་རེད། བྱས་ཙང་བརྩམས་ཆོས་དེ་དུས་བབ་ཀྱི་དབྱིངས་གལ་སྲིད་རང་བཟོ་པའི་གི་དུས་ཚོད་ལ་རྩོམ་རྒྱག་ཡ་གི་དབྱིངས་ཀྱི་ཞུགས་བསྡད་ཀྱི་ཡོད་ན། ད་རང་བཟོ་པའི་གསུང་རབ་དེ་དངོས་གནས་ནམ་མཁའི་དགུང་འགྲོ་ཡ། ད་ལྟ་ང་རང་ཚོ་མང་པོ་ཅིག་ཐོབ་མི་རག་ཡ་མ་ཡིན་པ་བེད་དེ་ཚགས་བྱེད་ཀྱི་ར། བྱེད་དུས། རྒྱུ་མཚན་གཅིག་དེ་ད་ངས་དོན་དག་རྡོག་རྡོག་ཞུ་ཡ་དེ། དེ་དུས་སྐབས་སུ་བརྩམས་ཆོས་ལས་ཧ་ལས་པོ་བརྩི་གི་མི་འདུག་ཟེར་གི་འདུག་ཨ་གཅིག་དེ་རེད། དེ་ནས་ཡང་བསྐྱར་དོན་ཚན་ཞུ་ཡ་གཅིག་ག་རེ་ཡིན་ཟེར་ན་ད། ད་འདི་མཁན་པོ་འཇུ་བསྟན་གཞུང་གིས་དེ་དྲི་བ་བཀོད་དགོས་དེ་ང་དངོས་གནས་སེམས་ནང་ལ་གཅིག་ཚོར་བ་གཅིག་སླེབས་སོང་། དེ་ནས་རྒན་ལགས་འདི་ཁ་ལ་དཔེ་བློ་ཡིད་ཚིམ་པོ་གི་འགྲེལ་བཤད་ཅིག་བརྒྱབ། དེ་དབུ་མ་མཐའ་འཇུག་པ་དང་ད་བསྟན་གཞུང་གིས་གསུངས་ན་འདི་གསུང་གི་ཡོད་རེད་ད། སྤྱིར་བཏང་ང་གི་བགྲོ་གླེང་བྱེད་སྟངས་དེ་མི་འདི་ལ་དགག་པ་བྱེད་ཡག་གི་དེ་སྔ་བར་དུ་དེའི་ཐོག་འགྲོ་བསྡད་རེད་ད་དེ་མ་རེད་ད། ཁྱེད་ཀྱིས་ཅིག་གླེང་སློང་དགོས་པ་ལ་བརྟེན་ནས་ངས་དྲན་པ་གསོས་འགྲོ་ཡ་དེ་ཡར་དྲན་སློང་བྱེད། ཁྱེད་ཀྱིས་དྲི་བ་དཔེ་ཡག་པོ་ཅིག་ག་རེ་གསུངས་སོང་ཟེར་ན། རྒྱ་གར་འཕགས་པའི་ཡུལ་ལ་དར་ཁྱབ་ག་འདྲའི་འདྲ་བོ་ཅིག་བྱུང་ཡོད་ན་ཟེར་ད་དབུ་མ་མཐའ་འཇུག་པ་དེ་དངོས་གནས་དྲང་གནས་ཀྱི་ང་ཧ་ལས་སོང་། བྱས་ཏེ་ད་ལྟ་རྒན་ལགས་ཀྱིས་མང་པོ་ཞིག་གསུངས་སོང་། སློབ་དཔོན་གཉིས་མེད་རྡོ་རྗེ་ཟེར་ཡ་འདྲ་བོ་ཡེ་ཤེས་རྡོ་རྗེ་ཟེར། དཔེར་ན་རྒྱ་གར་འཕགས་པའི་ཡུལ་ལ་འདྲ་བོ་ཅིག་ལ་བསམ་བློ་གཏོང་ན་ངའི་མཐོང་ཚད་ཀྱི་ཡིག་ཆ་ལ་བསམ་བློ་གཏོང་སོང་བ་ཡིན་ན། དབུ་མ་རབ་ཏུ་མི་གནས་པ་ཟེར་ཡ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཡིན་ས་རེད། ག་རེ་ཟེར་ན་ང་ཚོ་གི་ཕ་རོལ་ཏུ་ཕྱིན་པའི་གི་གསང་སྔགས་རྡོ་རྗེ་ཐེག་པ་དང་གཉིས་ལྟ་བ་འགྲན་བསྡུར་བྱེད་ཚུགས་མཁན་དེ་ནི་དེ་རྒྱ་གར་འཕགས་པའི་ཡུལ་དུ་ལས་དབུ་མ་རབ་ཏུ་མི་གནས་པ་ཟེར་བཞག་གི་འདུག་ཨ་ལ། ག་རེ་ཟེར་ན་སློབ་དཔོན་ཡེ་ཤེས་རྡོ་རྗེ་གིས་གཉིས་སུ་མེད་པའི་ཟེར་དེ་ཡ་གི་དཔེ་ཆ་དེའི་ནང་ལོགས་ལ། རབ་ཏུ་མི་གནས་དབུ་མ་ལས་ལྷག་པའི་ལྟ་མེད་ཡོད་ན་ནི་རྟག་ཏུ་སྤྲོས་པ་ཅན་དུ་འགྱུར་ཟེར། ཟེར་ནས་དེ་འདྲས་གསུངས་ཡོད་རེད་ཟེར། དེ་བྱས་དུས་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས། རྗེས་སུ་ཆོས་རྗེ་ས་སྐྱ་པཎྜི་ཏ་གིས་དེ་ནང་བཞིན་དུ་བྱས་ནས་ཕ་རོལ་ཕྱིན་པའི་སྤྲོས་བྲལ་ལས་ལྷག་པའི་ལྟ་བ་ཡོད་ན་ནི་རྟག་ཏུ་སྤྲོས་པ་ཅན་དུ་འགྱུར། སྤྲོས་བྲལ་ཡིན་ན་ཆད་པ་མེད་ཟེར་ཡ་གི། དེ་འདྲས་ཟེར་ནས་འཁོད་དགོས་རེད་ཟེར་ནས་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསུངས་འདུག་བྱས་ཏེ་རྒྱ་གར་འཕགས་པའི་ཡུལ་ལ་གཟུངས་ཁ་བོ་ཆེ་དང་བཙན་དགའ་བའི་རྡོ་རྗེ་དང་སློབ་དཔོན་གཟུངས་བཙན་རྣམ་གཉིས། དེ་ནས་མངའ་བདག་མཻ་ཏྲི་པ་དང་། ཕལ་ཆེར་ད་ཏེ་ལོ་པ་དང་འདི་ཚོ་གི་རིགས་འདི་ཚོ་ཁོ་རང་གཞི་མེད་རྩ་བྲལ་གཏན་ལ་ཕབ་དེ་འདི་ཚོ་གི་རིགས་ཡིན་ས། བྱས་ཏེ་དེ་ཚོ་ཚང་མ་ཐམས་ཅད་དཔེ་རླུང་ནང་བཞིན་གྲགས་བསྡད་ཡ་གི་དབུ་མ་རབ་ཏུ་མི་གནས་པ་ཟེར་བསྡད་ཡ་གི་གཅིག་བྱུང་བཞག་འདུག་ར། ད་དེ་བྱས་ཏེ། རྒན་ལགས་གསུངས་པ་ནང་བཞིན་དེ་ཁྱབ་ཁོངས་འདྲ་བོ་ཅིག་ལ་བསམ་བློ་གཏོང་སོང་བ་ཡིན་ན། མ་གི་ནས་མདོ་མཚན་ཉིད་ཐེག་པ་གི་ད་རྡོ་རྗེ་གཅོད་པ་དང་དེ་ནས་འགོ་བཙུགས་ཏེ་ཡ་གི་རྫོགས་ཆེན་བར་དུ་རེད་དེ། ཡིན་ན་ཡང་མདོ་མཚན་ཉིད་ཐེག་པ་གཅིག་པུ་གི་དབུ་མ་རབ་ཏུ་མི་གནས་པ་ཟེར་ཡ་དེ་དང་ཐལ་འགྱུར་བ་གཉིས་པོ་དེ་ད་ཁྱད་པར་ག་འདྲས་ཡོད་ས་རེད་ཟེར་ནས་ལབ་འོང་དུས། ད་དེ་རིང་གསུངས་མ་སོང་བ་མ་གཏོགས་རྒན་ལགས་ཀྱི་འདྲ་པོ་ཡིན་ན། དཔེར་ན་ཀུན་མཁྱེན་ཀློང་ཆེན་པ་གི་དབུ་མ་ཐལ་འགྱུར་བ་ད་ཅི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ཀྱིས་གསུངས་སོང་། དཔེར་ན་ཡིད་བཞིན་མཛོད་ནང་ལས། མཚན་ཉིད་ཐེག་པའི་རྩེ་མོ་ཐལ་འགྱུར་བ། མཚན་ཉིད་ཐེག་པའི་རྩེ་མོ་དེ་ཐལ་འགྱུར་བས་ནི་སྤྲོས་པ་ཀུན་འགོག་སྟེ་ཟེར་ཡ་གི། དེ་འདྲའི་གཏུགས་བསྡད་ས་གི་དབུ་མ་ཐལ་འགྱུར་བ་གི་བཤད་པ་རྫོགས་འགྲོ་ས་གི་མཚམས་ནས། རང་བཟང་པའི་གི་རབ་ཏུ་མི་གནས་པའི་གི་གྲུབ་མཐའ་དེ་འགོ་བཙུགས་ལེགས་རེད་ཟེར་ནས་ཁོང་དེ་འདྲས་གསུངས་འདུག་བྱས་ཙང་ད་དེ་ནས་ཡང་རྒྱུད་སྡེ་དྲུག་ནང་ལ་ཡང་མ་འགྲོ་བར་མཚན་ཉིད་ཐེག་པ་གཅིག་པོ་གི་རབ་ཏུ་མི་གནས་པ་དང་དབུ་མ་ཐལ་འགྱུར་ད་ལྟ་ཟླ་གྲགས་པ་གི་ཁོང་གི་ཟེར་ལེ་ན་ཡི་སྤྱིར་བཏང་ཐལ་འགྱུར་བ་ཟེར་ནས་ཡོངས་ཁྱབ་མ་ཡིན་པ། ཟླ་གྲགས་པ་གི་རྣམ་གཞག་གི་རྗེས་སུ་འགྲོ་འདི་ངས་ཐལ་འགྱུར་བ་དེ་དང་གཉིས་ཁྱད་ཆོས་འདྲ་པོ་ཅིག་བརྩི་དགོས་དུས། ངས་བྱས་ན། རྒྱ་གར་འཕགས་པའི་ཡུལ་ལས་གྲགས་ཆེ་བ་རབ་ཏུ་མི་གནས་པ་གྲགས་ཆེ་གི་འདུག་ལ། དེ་ནང་བཞིན་གྱི། ལྟ་བ། དཔེར་ན་ལྟ་བ་ལས་ཁྱད་པར་ཡོད་ས་རེད་དྲན་གྱི་འདུག་ད་ལྟའི་རང་བཟང་པ་དེ་འདི་ད་ཅི་ཁོང་གསུངས་སོང་། སྤྱིར་བཏང་ནུབ་ཕྱོགས་པ་ནི་ཤུགས་ཆེ་ཤོས་ཀྱི་ཨོ་ན་མོང་གི་ད་ནང་ང་ཚོ་གི་རྒན་ལགས་རེད། འབུམ་རམས་པ་རེད་མོ། མོས་ཀྱི་རང་བཟང་པ་ཁོ་རང་ལ་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར་ཐད་ཀར་གང་ཟག་ལ་མིང་བཏགས་དགོས་ཤེས་ཡོད་རེད། དེ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ལྟ་བའི་རྒྱལ་གཞུང་ནང་ལ་གསལ་གསལ་དེ་འདི་ཁོང་རིག་ཞལ་གྱིས་བཞེས་ཡོད། མ་དབུ་མའི་གི་དབྱེ་བ་དེ་ཆ་ཚང་བཤད་ནས་རབ་ཏུ་མི་གནས་པ་དེ་བཤད་དགོས་དུས། གཞི་ཡི་དུས་སུ་ལ་འདི་འདྲ་བོ་ཅིག་ཁས་ལེན་དགོས་ཀྱི་རེད་ལ། ཤེས་བྱ་ལམ་གྱི་དུས་སུ་ལ་ཁས་ལེན། ཤེས་བྱ་ཡོངས་སུ་གཅོད་པའི་དུས་སུ་ལ་ཡང་ཁས་ལེན་དགོས་ཀྱི་རེད་ལ། སངས་རྒྱས་ཀྱི་ས་ཡི་འབྲས་བུའི་རྣམ་གཞག་བྱེད་དགོས་ཀྱི་འདི་ན་ཡི་ཁས་ལེན་དགོས་ཀྱི་ཟེར་བཤད་རོགས་དགོས། དེ་དུས་ད་དེ་དེ་རེད། ཐེག་ཆེན་ཚུལ་འཇུག་ནང་དབུ་མ་གཉིས་མ་གཏོགས་ཀླད་ཁོ་རང་ཀླད་ཀྱི་མ་ཐ་སྙད་གཉིས་མ་གཏོགས། གཅིག་ནི་ད་ལྟ་རྣལ་འབྱོར་སྤྱོད་པའི་དབུ་མ་དེ་རེད། ཁོང་རིག་ལུང་དྲངས་སྟངས་བལྟས་ན་ཧ་གོ་གི་འདུག་དཔེར་ན། ག་རེ་ཟེར་གོ། ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་འདོད་ཟེར་དེ་ང་རང་ཚོ་བོད་གངས་ཅན་ལྗོངས་ད་སྔ་འགྱུར་རྙིང་མ་བ་དེ་ཚོ་གི་ཏོག་ཙམ་གྱི་མཁན་ཆེན་ཞི་འཚོ་ཡབ་སྲས་ཟེར་གི་དེ་རང་རྒྱུད་གོང་མ་ཟེར་ཡ་བརྩི་གི་ར་མ་གཏོགས། པཎ་ཆེན་རང་བཟང་པའི་གི་ལུང་ཁ་ཐུག་དྲངས་ནས་རང་རྒྱུད་གོང་ལ་ལེགས་ལྡན་ཞེས་དང་སྐད་ཆ་མི་འདུག་ཁ་ཐུག་བཀག་འགྲོ་གི་འདུག་ཁ་ཐུག་བཀག་འགྲོ། དེ་ནས་གཉིས་པ་དེ་མ་གི་ལས་སྐབས་དང་པོ་ནང་ནས་དབུ་མ། དབུ་མ་དང་གསང་བ་བླ་ན་མེད་པའི་ལུགས་ཟེར་ནས་ཐེག་མཆོག་བཟུང་ནས་ཚུར་མཉམ་དུ་སྦྱར་འགྲོ་ས་ཅིག་འདུག་འོ་ད་དེ་ངས་བྱས་ན་ཁོང་རིག་ཕ་གི་ལྟ་བའི་གི་རྒྱལ་གཞུང་ནང་ནས་ཚུར་ཞལ་གྱིས་བཞེས་རྒྱ་འཇོག་གི་རབ་ཏུ་མི་གནས་པའི་དབུ་མ་དེ་རེད་དྲན་གོ་ད། ད་དེ་ལས་ངས་ལྟ་བའི་ལས་ཁྱད་པར་ཡོད་ས་རེད་ཟེར་དོན་གྱི་རྒྱུ་མཚན་ག་རེ་རེད་ལབ་ན། སྤྱིར་བཏང་ནི་ད་འདི་མཁན་པོ་བསྟན་སྐྱོང་གསུངས་པ་ནང་བཞིན་རེད། ཁོ་དོན་དམ་གྱི་མ་གི་ཀུན་རྫོབ་ཚད་གྲུབ་འདོད་མ་གྲུབ་ཐོག་ནས་ཁྱད་པར་ཤོར་འགྲོ་གི་འདུག་ཨ་ཅིག་དཔེར་ན་དཔལ་ལྡན་ཟླ་གྲགས་པ་ལ། ཀུན་མཁྱེན་མི་ཕམ་རྒྱལ་མཚན་གྱི་ཆོས་སྐད་ནང་བཞིན་བྱས་ནས་སྦྱར་ན། ཁྱོད་རང་གི་གཟུགས་ནས་རྣམ་མཁྱེན་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་གཏན་ལ་ཕབ་འགྲོ་གི་འདུག་དེ་ནས་སྣང་བསྡད་མཁན་ཀ་བ་དང་རི་ར་བ་བྲག་གངས་ཅན་འདི་ཚོ་ག་རེ་རེད་ཟེར་དྲི་བ་བཀོད་དགོས་དུས། དཔལ་ལྡན་ཟླ་གིས། འདི་ཚོ་ཡོད་མ་རེད་དེ། ཡིན་ན་འཇིག་རྟེན་འགྲེལ་བཤད་འདི་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོས་བཞིན་བདག་ནི་སྨྲ་བར་བྱེད་ཟེར་ནས། མེད་ན་ཡོད་ཟེར་དགོས་ཐུག་རེད་ཟེར་ནས་ལན། མ་ཡིན་དགག་ལན་རྒྱག་དགོས། ད་རང་བཟང་པ་ལ་དྲིས་དང་། ད་ཡ་རྩ་ནས་སྔགས་རྩ་ནས་མ་ཡིན་པ་བྱས་ནས་ཁྱོད་རང་གི་རབ་ཏུ་མི་གནས་པའི་དབུ་མ་སྨྲ་བ་ནང་ལས། ད་མི་ཕམ་རིན་པོ་ཆེ་གི་གསུང་ལས་ནང་བཞིན་བྱས་ནས་ཀ་དག་གཏན་ལ་ཕབ་གི་འདུག་བ། དེ་ནས་རི་ར་བ་བྲག་གངས་ཅན་སྣང་དེ་ཡང་འདི་ཚོ་ག་རེ་རེད་ཟེར་ནས་ལབ་ན། དེ་ནས་རང་བཟང་པ་གིས་ཡེ་ཤེས་སྣང་བ་རྒྱན་གྱི་མདོ་ལ་ཁུངས་གཏུགས་ནས་འདི་ཚོ་ཡོད་མ་རེད། དེ་སྣང་གི་འདུག་བ་ཟེར་ན། ག་རེ་རེད་གོ། ཞེན་པའི་བློ་ཅན་ཚད་མ། ཞེན་པའི་བློ་ཅན་ཚད་མ་འཛིན་པ་དག་འཇིག་རྟེན་དག་ན་མེད་པའི་ཆོས་ལ་ཞུགས་ཟེར་གི་འདུག་བ། འོ་དེ་བྱས་དུས་ངས་ཟེར་གི་ཡོད་རེད། གཞན་རྗེས་འབྲང་བའི་དབུ་མ་རྣམ་གསུམ་དང་རབ་ཏུ་མི་གནས་པའི་གི་ཐ་སྙད་ཀྱི་ཁྱད་པར་ཟེར། འོ་དེ་དེ་ལོ། གཞན་རྗེས་འབྲང་བའི་དབུ་མ་ཟེར་དུས་ག་རེ་ཟེར་ན་མདོ་སྡེ་སྤྱོད་པ་དེ་མདོ་སྡེ་པའི་རྗེས་སུ་འབྲང་། ད་རྣལ་འབྱོར་སྤྱོད་པ་དེ་རྣལ་འབྱོར་སྤྱོད་པ། འཇིག་རྟེན་གྲགས་སྡེ་སྤྱོད་པ་དེ་འཇིག་རྟེན་པའི་རྗེས་སུ་འབྲང་ལས་དེ་དང་རབ་ཏུ་མི་གནས་པ་དེ་ཐད་ཀ་རེད་འདུག་ཟེར། དེ་བྱས་ཏེ་རང་བཟོ་བ་གི་ལན་བྱེད་སྟངས་ནི་ངན་ཆེ་གི་འདུག་ཟེར་གི་ཡོད་རེད་ད། འཇིག་རྟེན་འདི་ཚོ་ག་རེ་རེད་ཟེར་ན་འདི་ཚོ་ཡོད་མ་རེད། མེད་ན་སྣང་འདུག་ཟེར་ནས་མེད་བཞིན་དུ་སྣང་དགོས་རེད་ཟེར། དེ་ལས་མ་གི་ལས་སྣང་ལྷ་སྒྲུབ་དང་ཐེག་ཆེན་ཚོགས་སྦྱོར་གཉིས་ཀ་ནང་འགྲེལ་བཤད་བྱེད་དགོས་དུས་འཇིག་རྟེན་པ་ནི་མེད་པའི་ཆོས་ལ་ལོངས་སུ་སྤྱོད་པ་ཟད་དོ་ཟེར། འོ་དེ་ཞིག་གཅིག་དེ་ཁྱོད་གཅིག་ད་དོན་ཚན་ཡིན་པ། གཅིག་ལས་ད་ལྟ་མཁན་པོ་རྫ་ཚེ་བཀྲ་ཤིས་གསུང་གི་དེ་ང་ཏོག་ཙམ་གོ་སྟོབས་ཆེ་རུ་འདྲ་པོ་འགྲོ་སོང་། མི་གི་ཟེར་ཡ་དེ་སྐད་ཆ་དྲང་པོ་བཤད་གི་ར། དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་དེ་ཡ་དེ་ངས་མཚམས་མཚམས་རྗེས་ཐོབ་ལས། རྗེས་ཐོབ་ཀྱི་ཡེ་ཤེས་ལས་གོ་བ་ལེན་མེད་ནའང་དྲན་གི་འདུག་དེ་ཡིན་ན་ཡང་ཁོང་གིས་ཟེར་དགོས་དུས་ཅི་གཞན་སྣང་གིས་ཟེར་དགོས་དུས། གཞན་སྣང་གི་ཡེ་ཤེས་ཟེར་ད་དེ་ངས་ཡ་དེ་བརྟན་པོ་བརྟན་པོ་ཅིག་ཞུ་ཐུབ་མ་སོང་། དངོས་གནས་བྱས་ན། འོ་ད་དེ་རེད། ངས་གི་ཞུ་ཡ་ལ་དེ་བསམ་འཆར་གཞན་དག་དེ་གཉིས་དེ་འོ་ཁ་སྣོན་བརྒྱབ་པ་ཡིན་ལ། འདི་ང་དག་པ་འཇིག་རྟེན་པའི་ད་འདི་སྐད་ཆ་འདི་མང་པོ་བྱུང་སོང་། འདི་ཏོག་ཙམ་ཞིག་མ་ཞུ་ཀ་མེད་འདྲ་པོ་ཆགས། ཨ་ནི་རང་ད་འདི་ག་འདྲའི་འགོ་བཙུགས་ན་ཡག་ས་རེད་གོ། ད་འདི་གནད་ལ་འཁེལ་བ་ཅིག་ག་འདྲའི་ཞུ་ཐུབ་ན་ས་ཅིག་བསམ་གི། དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་སྔོན་ལ་ང་ཚོ་ཐེག་པ་ག་རེ་ཟེར་རྣལ་འབྱོར་སྤྱོད་པའི་གི་ཐ་སྙད་ཅིག་རེད། ད་དེ་སྔོན་ལ་འདི་སྔ་མ་ཞིག་མཁྱེན་དགོས་ཀྱི་འདུག་བ། ད་དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ན་འདི་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་དེ་ཚོ་ནང་ལ་འབྱུང་གི་ཡོད་རེད། ཨ་ནི་དག་པ་འཇིག་རྟེན་པའི་ཡེ་ཤེས་འདི་ཨ་ནི་ཕལ་ཆེར་ད་ལྟ་མ་གཞི་ཞར་དང་ཞོར་ལ་གསུངས་སོང་བསམ་སོང་། དག་པ་འཇིག་རྟེན་པའི་ཡེ་ཤེས་ཟེར་ན་དངོས་གནས་དྲང་གནས་འཕགས་པའི་གི་རྒྱུད་ལ་ཨ་ནི་རྗེས་ཐོབ་ཀྱི་དངོས་གནས་ཡེ་ཤེས་ཅིག་ཡིན་པའི་བཟོ་འདྲ་ཅིག་རེད་བ། དེ་ཁྱད་པར་དེ་ག་རེ་ཟེར་ན་ང་ཚོའི་གི་བདེན་པར་སྣང་བའི་གི་ང་རང་ཚོའི་ནམ་རྒྱུན་གྱི་བློ་ལ་སྣང་བའི་གི་བདེན་པར་སྣང་བའི་གི་སྣང་བ་མ་ཡིན་པ་བྱས། དེ་ནས་སྣང་ནི་འཇིག་རྟེན་པ་རང་སྣང་བསྡད་པ་ལ། འཇིག་རྟེན་ང་རང་ཚོ་འཛམ་བུ་གླིང་འདྲ་སེ་སྣང་བསྡད་པ་ལ། ཡིན་ནའི་ཅིག་ཨི་ཁུང་ཞེ་དྲག་ཕུག་རྒྱུ། སྙིང་པོ་ཞེ་དྲག་མེད་རྒྱུ། འོ་དེ་འདྲའི་གི་དེ་རྗེས་ཐོབ་ཀྱི་མཁྱེན་པའི་ངོ་ལ་ཅིག་ཡོད་བསྡད་པའི་གི་ཨ་ར་ཅིག་འདི་ལ་ཡོད་བསྡད་པའི་གི་ཨ་ནི་འདི་ཡིན་པའི་བཟོ་འདྲ་ཞིག་འདུག་ཨ། ཡིན་ནའི་ད་ལྟ་རོང་ཟོམ་པས་ཏོག་ཙམ་སྦྱར་ལོག་གི་མི་འདུག་བསམ་སོང་ད་དེ། རོང་ཟོམ་པས་ག་རེ་ཟེར་ན་རྒྱ་གར་གྱི་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཀྱི་རྣམ་གཞག་ཡོད་རེད་ཡོད་ཚད་སྔོན་ལ་ཧོབ་གང་ལ་ཅིག་དེ་གཞིར་བཞག་བྱས་ནས་སྐད་ཆ་བཤད་གནང་གི་ཡོད་རེད་ད། བག་ཆགས་ཡོད་པ་གཞིར་བཞག་བྱས་ནས་ཀུན་གཞི་ཡོད་པ་གཞིར་བཞག་བྱས་ནས་ཅིག་ཀུན་གཞི་ཡོད་པ་དང་མེད་པ་གཉིས་ཀ་ཅིག་རྣམ་གཞག་གཞིར་བཞག་བྱས་ནས་བཤད་འགྲོ་གི་ཡོད་རེད་ད། ག་དུས་ན་འདི་གསུང་གི་འདུག་དག་པ་འཇིག་རྟེན་པའི་ཡེ་ཤེས་ཁས་ལེན་པའི་ངོ་ལ་དེ་འདྲའི་སྐད་ཆ་བཤད་དགོས་རེད་ཟེར། དག་པ་འཇིག་རྟེན་པའི་ཁས་མ་ལེན་པའི་ངོ་ལ་འདི་བཤད་དགོས་རེད། རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་པུ་ཁས་ལེན་པའི་ངོ་ལ་འདི་བཤད། ཡེ་ཤེས་ཅི་ཡང་མ་ཤེས་པའི་ངོ་ལ་ཡང་འདི་འདྲ་བཤད་དགོས་ད། མདོར་ན། ཕ་གི་མ་གི་ག་རེ་ཟེར་གནས་མ་བུ་པའི་སྡེ་པ་ནས་འགོ་བཟུང་ནས། ཐེག་པ་ཆེན་པོ་ཡོད་རེད་ཡོད་ཚད་ཀྱི་ངོ་ལ་སྐད་ཆ་བཤད་ཀྱི་ཡོད་རེད། ཁོང་གིས་སྣང་བ་ལྷ་སྒྲུབ་ཟེར་ཡ་དེ། ད་ཁོང་འདི་ཕ་བརྟགས་ཤིང་དཔྱད་རེད་འདུག་མ་གཏོགས་ད་དག་པ་འཇིག་རྟེན་ཡེ་ཤེས་ཁས་ལེན་མཁན་དེ་དཔྱད་པར་བྱ་བ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་ངོས་ལ་ཁས་ལེན་ནའི་འདྲ་མ་ལེན་ནའི་འདྲ་ངས་དེ་ལན་རྒྱབ་ཀྱི་ཡིན་ད་ཟེར་ཅིག་དེ་རེད། ངས་གཏན་ལ་དེ་ནས་ཕབ་ཀྱི་ཡིན་ད་ཟེར་བའི་ཟེར་རོགས་ཞུ་འདུག་བ། ད་ད་དུང་ངས་འདི་ཅིག་ཞུ་འདོད་བྱུང་། ད་དེ་རོང་ཟོམ་པའི་གི་མདོར་ན་ག་རེ་ཟེར་དགོས་རེད། རོང་ཟོམ་པའི་དགོངས་པ་བཞེས་ཚུལ་གྱི་གཞལ་ཡས་ཁང་འདྲ་པོ་ཅིག་ཡིན་པ་ཡིན་ན། གནད་ལ་ག་འདྲ་ཞིག་འཁེལ་དགོས་ཀྱི་འདུག་བསམ་ཡོང་དུས། ཁོ་རང་གི་རྣམ་གྲོལ་གྱི་རྣམ་པར་གྲོལ་བའི་གི་རྣམ་གཞག་རྣམ་པར་གྲོལ་བའི་གི་རིག་པ་ཅིག་ཡོད་རེད་བ། དེ་གལ་ཆེ་ཤོས་ག་རེ་རེད་འདུག་ཟེར་དྲི་བ་དེ་འདི་འདྲི་དགོས་བསམ་སོང་ད། བྱས་ཙང་འདི་གི་གནད་འགག་དེ་མཁྱེན་པ་ཡིན་ན། ད་རིགས་པའི་དགག་བྱ་ཟེར་མཁན་ཅིག་ཡོད་རེད་དམ། ལམ་གྱི་དགག་བྱ་ཡོད་རེད། ངེས་བདེན་རེད་དམ། ལམ་ཟེར་སྐད་ཆ་གི་རྒྱུ་འབྲས་བྱས་ནས་ས་ལམ་གྱི་རྣམ་གཞག་བྱེད་དགོས་རེད་དམ། གསལ་བྱེད་གསལ་བྱེད་སྒོ་ནས་བྱེད་དགོས་རེད་དམ། འདི་ཆ་ཚང་གནད་གཅིག་ཏུ་གཅིག་གིས་མདུད་པ་ཆ་ཚང་གྲོལ་འགྲོ་ཟེར་རོ། དེ་ན་ངས་འདི་ཅིག་བྱས་ནས་ཅིག་བགོ་བཤའ་བལྟས་ད་ལྷན་རྒྱས་རྣམ་པ་ཚང་མ་མཁྱེན་པའི་བདག་པོ་རེད་དེ། འདི་ང་ཚོ་གསན་པ་པོ་ཆ་ཚང་འདི་ཅིག་བསམ་འཆར་ཞུ་འདོད་བྱུང་། བསམ་འཆར་ཟེར་ན་ད་ཚོར་སྣང་ཅིག་ཞུ་འདོད་བྱུང་། དཔེར་ན། ང་ཚོ་ངས་ཁ་སང་བདེན་པ་བཞི་གི་ད་ཆོས་འཁོར་བསྐོར་བའི་གི་དུས་ཆེན་འདི་ལ་འདི་བསམ་བློ་བཏང་སོང་། ང་ཚོ་སྟོན་པ་བཀའ་དྲིན་ཅན་གྱི་ཨ་ནི་ཅིག་རྗེས་སུ་འབྲེལ་ཡ་གི་ཨ་ནི་མཆོག་ཏུ་གྱུར་པ་ཐབས་ཤེས་ག་རེ་རེད་འདུག་ཟེར་ན། བདེན་པ་བཞི་གི་རྣམ་གཞག་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བསམ་ཡོང་དུས། ད་ཧོབ་སྒང་ལ་ད་དགོངས་དག་གཏེར་སྟོན་ཡིན་ཟེར་ཞུ་གི་མེད་ད། ཧོབ་སྒང་ལ་ག་རེ་དྲན་ཟེར་ན། ང་ཚོ་མ་གི་རྗེས་རབས་ག་རེ་ཟེར་གནས་མ་བུ་པའི་གི་སྡེ་པ་ནས་འགོ་བཟུང་ནས་རྫོགས་པ་ཆེན་པོའི་བར་ལ། ཨ་ནི་བདེན་པ་བཞི་གི་གནས་ལུགས་གཞིར་བཞག་བྱས་ནས་ཨ་ནི་ང་ཚོ་སངས་རྒྱས་པའི་གི་རྣམ་གྲོལ་གྱི་རྣམ་གཞག་དེ་མཇལ་ཐུབ་ས་རེད་མ་རེད། དེ་དགོངས་པ་བཞེས་དགོས་འདུག་ཨ་ནི་ད་ལྟ་ང་རང་ཚོ་གནས་སྐབས་ཅིག་ལ་ བདེན་པ་བཞི་གཞིར་བཞག་བདེན་པ་བཞི་གི་སྒྲོམ་གཞི་གཞིར་བཞག་བྱས་ནས་ཨ་ནི་རོང་ཟོམ་པའི་གི་དགོངས་པ་བཞེས་ཚུལ་དེ་སྒྲུབ་ཐུབ་ས་རེད། ང་ཚོ་བསམ་བློ་ལྟ་ཡ་འདུག་མི་འདུག་ཟེར་ཅིག་བསམ། ངས་བྱས་ན་འདུག་བསམ་གྱི་ཡོད་རེད་ད། འོ་ན་ནམ་རྒྱུན་བྱས་ན་ཨ་ནི་སྐུ་བརྙན་དང་འཁོར་བ། སྐུ་བརྙན་དང་རྣམ་བྱང་ཟེར་ཅིག་དང་ཨ་ནི་རྒྱུ་ཡི་ཆ་དང་འབྲས་བུའི་ཆ་ཟེར་ཅིག་བཞི་ཡོད་པ་གཞིར་བཞག་ཅིག་བཤད་འགྲོ་གི་ཡོད་རེད་བ། ཡིན་ནའི་ད་ཇེ་མང་ཇེ་མང་བྱས་ཡོང་དུས། ཨ་ནི་སྐུ་བརྙན་དང་སྐུ་བརྙན་གྱི་ཕྱོགས་དང་རྣམ་བྱང་གི་ཕྱོགས། འཁོར་འདས་ཀྱི་ཕྱོགས་གཉིས་པོ་དེ་ཁ་བརྡབས་ནས་གཅིག་ཡིན་པ་བཟོ་འདྲ་ཅིག་དཔེར་ན་ང་ཚོ་ཀླུ་སྒྲུབ་ནས་འགོ་བཟུང་དེ་ནས་བཙུགས་ཀྱི་འདུག་བ། འཁོར་བ་གང་ཡིན་པ་དེ་ག་རང་མྱང་འདས་རེད་མ་གཏོགས་མྱང་འདས་ལོགས་ཀ་ཅིག་བཙལ་ན་ག་པར་ཡང་རག་གི་མ་རེད་ད་ཟེར་ཅིག་དེ་ཡང་ཁྱད་པར་ཅུང་ཟད་ཙམ་ཡང་ཡོད་མ་རེད་ཟེར་ཅིག་ཀླུ་སྒྲུབ་ཀྱིས་འབད་བརྩོན་གནང་འདུག་བ། དེ་ནས་རོང་ཟོམ་དེ་བོད་གངས་ཅན་ལྗོངས་པའི་ཀླུ་སྒྲུབ་རེད་དེ། ད་དུང་དགོངས་པ་གཅིག་ད་དུང་ཐེབས་ལག་ཅིག་སྤོས་ཡོད་རེད་བསམ་གྱི་ཡོད་རེད། འོ་ན་ཁོང་ག་རེ་སྤོས་ཡོད་རེད་ཟེར་ན། འཁོར་བ་དང་མྱང་འདས་དེ་ཕར་ལེབ་ཤོག་གུ་ར་ལེབ་ལེབ་གཉིས་ཡོད་པ་མཉམ་དུ་བསྡེབས་པ་མ་ཚད། དེ་ནས་རྒྱུ་དང་འབྲས་བུ་ཡང་ཨ་ནི་མཉམ་དུ་བསྡེབས་བཞག་རེད། གཅིག་ཆགས་སོང་ཨ། དེ་སྒྲུབ་གཞི་དེ་གཅིག་ཆགས་སོང་ཨ། འདི་ཆགས་ཡ་དེ་ག་རེ་ཟེར་ང་ཚོ་ཟེར་གྱི་ཡོད་རེད་བ། རོང་ཟོམ་པའི་ཁོ་རང་དང་གསང་སྔགས་རྡོ་རྗེ་ཐེག་པའི་ལུང་མང་པོ་འདུག་ཨ། སྡུག་བསྔལ་གྱི་བདེན་པ་ཉིད་འགོག་པའི་བདེན་པ་རེད་ཟེར། ཀུན་འབྱུང་ཉིད་ལམ་གྱི་བདེན་པ་རེད་ཟེར་གསུངས་སོང་། དེ་ངས་བྱས་ན། སྤྱིར་རྡོ་རྗེ་ཐེག་པའི་གི་རྣམ་པར་གྲོལ་བའི་གི་རྣམ་གཞག་ཐུན་མོང་མ་ཡིན་པ་འདི་གཞིར་བཞག་བྱས་ནས་ཅིག་ལྟ་དགོས་ཀྱི་འདུག་བསམ་གྱི་ཡོད་རེད། ཁྱད་པར་དུ་རྫོགས་པ་ཆེན་པོའི་སྐབས་སུ། རྫོགས་པ་ཆེན་པོའི་སྐབས་སུ་ཐིག་ལེ་ཉག་གཅིག་ཟེར་ལབ་ཡ་དེ་ཡང་དཔེ་མི་སྲིད་གནད་འགག་ཅིག་སླེབས་བསྡད་ཀྱི་ཡོད་རེད་ཟེར། ད་ལྟ་ང་ཚོ་དགའ་རབ་རྡོ་རྗེ་གི་ཚིག་གསུམ་གནད་བརྡེག་ཟེར་མཁན་ཅིག་ཡོད་རེད་ཟེར་ཅིག་ཞིབ་པོ་བཤད་ཀྱི་ཡོད་རེད་བ། དངོས་གནས་བྱས་ན་ད་མཁན་པོ་གི་ཐེག་ཚུལ་ནང་ལོགས་ལ་ཚིག་གསུམ་གནད་བརྡེག་དེ་རོང་ཟོམ་པས་གསུངས་ཡོད་རེད། ཁོ་རང་གིས། བྱས་ཙང་དགའ་རབ་རྡོ་རྗེ་གི་ཚིག་གསུམ་གནད་བརྡེག་ནས་ཀྱང་ཨ་ནི་རོང་ཟོམ་གྱི་ཚིག་གསུམ་གནད་བརྡེག་ཡོད་རེད་དོན་ཐོག་ལ། ཕྱི་ནས་ཕ་ཐིག་ལེ་གཅིག་ལ་གཏན་ལ་ཕབ་འདི་དེ། འཁོར་བ་དང་མྱང་འདས། རྒྱུ་དང་འབྲས་བུ་ཆ་ཚང་མཉམ་དུ་བསྡེབས་ནས་ཐིག་གཅིག་བཟོ་བཞག་རེད་བ། འདིའི་སྒང་ལ་བསྟན་པ་བྱ་ཡོང་དུས། ད་ས་དང་ལམ་དང་གཞི་དང་ལམ་དང་འབྲས་བུ་ཟེར་ཆ་ཚང་འདི་ཐིག་ལེ་གཅིག་གི་ཐོག་ལ་འབབ་དགོས་ཀྱི་འདུག་ཨ་ནི་ཁོང་ག་རེ་ལབ་ཀྱི་འདུག་འདི་ཇི་མ་ཇི་བཞིན་རྟོགས་ཡ་འདི་ཁོ་རང་གང་ཡིན་པ་རྟོགས་ཡ་ཁོ་རང་ལམ་རེད། ལམ་ཁོ་རང་འདི་གནས་པ་དེ་ལ་ཨ་ནི་ག་རེ་ཟེར་བ་མཐར་ཕྱིན་ཡོང་དུས་རྩལ་མཐར་ཕྱིན་ཡོང་དུས་འདི་འབྲས་བུ་ཟེར་ལྟ་ཡ་རེད་མ་གཏོགས་གཞི་ལམ་འབྲས་བུ་ཆ་ཚང་ཐིག་གཅིག་ལ་སྒྲུབ་ཐུབ་ཡ། འདི་འདྲའི་དེ་རྣམ་གཞག་དེ། དེ་རྫོགས་པ་ཆེན་པོའི་རྣམ་གཞག་དེ་དེ་འདྲ་ཅིག་ཡིན་དགོས་ཀྱི་རེད་མ་གཏོགས་ད་དེ་མ་ཡིན་ན་རྣམ་གཞག་ཆུ་རྫོགས་པ་ཆེན་པོའི་གི་རྣམ་གྲོལ་གྱི་རིག་པ་ཆུ་ནས་གཏན་ལ་ཕབ་ཐུབ་ས་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་ག་རེ་ཟེར་དགོས་རེད། ད་ལྟ་བསྐྱེད་བྱ་སྐྱེད་བྱེད་བསལ་བྱ་སེལ་བྱེད་ཀྱི་རྣམ་གཞག་ཡང་ལོག་གི་མི་འདུག་དཔེར་ན་ད་ལྟ་ཇོ་ནང་པའི་སྐབས་སུ་ཨ་ནི་སྦྱང་བྱ་སྦྱང་འབྲས་སྦྱོང་བྱེད། ཨ་ནི་སྦྱང་གཞི་ལྟ་བུ་བཞག་ནས་རྣམ་གཞག་བྱེད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་གཞི་ལམ་འབྲས་བུ་གསུམ་དེ་བསྐྱེད་བྱ་སྐྱེད་བྱེད་དང་བསལ་བྱ་སེལ་བྱེད། ད་ལྟ་རྫོགས་པ་ཆེན་པོའི་སྐབས་སུ་རོང་ཟོམ་པའི་སྐབས་སུ་འདི་ཡང་འདི་གང་རུང་གཉིས་ཀ་ཡང་ལོག་གི་མི་འདུག་གསུམ་པ་ཅིག་དགོས་ཀྱི་འདུག་གསུམ་པ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཕྱིས་སུ་གཏེར་མའི་ཡིག་ཆ་ནང་ལ་ག་རེ་འབྱུང་ཡོད་ཟེར་ན་རྟོགས་དང་མ་རྟོགས་ཙམ་གྱི་ཁྱད་པར། རིག་མ་རིག་ཙམ་གྱི་ཁྱད་པར། ད་དྲི་བ་ཐ་མ་ཐ་འདིར་རིག་དང་རྫོགས་ཆེན་གྱི་རྣམ་གཞག་གི་སྐོར་ལ་རིག་དང་མ་རིག་གི་རྣམ་གཞག་བྱེད་ཀྱི་འདུག་ཨ་ཟེར། འོ་ན་འདི་གཉིས་ཀྱི་ཁྱད་པར་ག་རེ་རེད། དེ་འདི་གཉིས་ཐིག་ལེ་གཅིག་སྒྲུབ་ཐུབ་མ་སོང་ཨ་ཟེར། རེད་བ། ག་ཟེར་རིག་ཟེར་ན་དེ་དཀར་པོ་འདྲ་བོ་ཅིག་མ་རིག་ཟེར་ན་ནག་པོ་འདྲ་བོ་ཅིག་ད་དུང་དཀར་ནག་གི་གཉིས་འཛིན་གྱི་དེ་ནང་བཞིན་ཡོད་དེ་བས། ཁྱེད་རང་ཚོ་ད་དུང་ཐིག་ལེ་གཅིག་ཡིན་པ་སྒྲུབ་ཐུབ་མ་སོང་ཨ་ཟེར་ཅིག་དེ་དྲི་བ་དེ་སྔོན་ལ་མང་པོ་ཅིག་དྲིས་ནས། དེ་ནས་རོང་ཟོམ་པའི་གཞུང་དེ་ཚོ་ལ་བཙལ་ཡོང་དུས་ལན་ཅིག་འདུག་ཨ་བསམས། རོང་ཟོམ་པའི་གཞུང་ནང་ལ། དེ་ཡང་རྒྱུད་ཅིག་ལ་གཏུགས་བཞག་འདུག་བསམ། མ་རིག་པ་ཉིད་ཡེ་ཤེས་གསལ་ཟེར་ཅིག་འདུག་ཨ། ཐ་སྙད་ཅིག་འདི་རྒྱུད་ཀྱི་ཚིག་ཅིག་རེད་འདུག་ཨ། མ་རིག་པ་ཉིད་ཡེ་ཤེས་གསལ་ཟེར་ལབ་ཡོང་དུས། ད་རྣམ་གྲོལ་གྱི་འདི་རེད། ད་རོང་ཟོམ་པའི་རྣམ་གྲོལ་ངས་བྱས་ན་རོང་ཟོམ་གྱི་རྣམ་གྲོལ་རིག་པ་དེ་འདི་ལ་གཏུགས་རེད། ད་ལྟ་དག་པ་ཟེར་ན་གཞན་དག་ཅིག་ལ་བཙལ་ཡ། འབྲས་བུ་ཟེར་ན་གཞན་དག་ལ་བཙལ་ཡ། ད་ལྟ་ང་ཚོ་སྣང་བཞིན་པའི་གི་འཁོར་བའི་ཆོས་དེ་ག་རང་དཔེར་ན་རྣམ་ཤེས་ཚོགས་དྲུག་ལ་ཚོགས་བརྒྱད་ལ་སོགས་པ་དེ་ག་རང་། དག་མ་དག་སྐད་ཆ་མ་ཡིན་པ་དེ་ང་རང་ཚོ་སྣང་བཞིན་པའི་སྣང་བ་དེ་ག་རང་། དེ་ནི་ག་རེ་ཟེར་དགོས་རེད། དེ་ག་རང་ཡེ་ནས་སངས་རྒྱས་པ་ཡིན་པ་རྟོགས་ཡ་གི་རྣམ་གཞག་འདི། ད་དཔེར་ན་ང་ཚོ་སྨིག་རྒྱུར་གྱི་ཆུར་སྣང་བདེན་པ་དེ་ག་རང་། ཨ་ནི་ག་རེ་ཟེར་དཔེ་ག་རེ་ཟེར་རྣམ་པར་དག་པ་ཁོ་ན་བྱས་ནས་ཡིན་པ་རྟོགས་ཡ་འདི་ཨ་ནི་ཁོ་རང་གི་རྣམ་གྲོལ་རིག་པ་རེད་འདུག་ཟེར་ཅིག་བསམ་གྱི་ཡོད་རེད། ཁོ་ན་ཚིག་ཚོ་ད་ངས་ཚིག་ཚོ་དེ་མང་པོ་ཆགས་སོང་། ཡིན་ནའི་སྙིང་དོན་འདྲ་པོ་བསྡུས་ཏེ་བྱུང་། མདོ་དོན་ཡང་ནི་ ད་ལྟ་ག་རེ་ཟེར་དགོས་རེད། སྤང་བྱ་རྫས་སུ་གྲུབ་པ་ཟེར་མཁན་ཚོ་བཟོ་འདྲ་དང་ཨ་ནི་འདི་རྒྱུ་འདི་འཁོར་བ་འདི་སྤངས་ནས་མྱང་འདས་སྒྲུབ་དགོས་ཀྱི་རེད་ཅེས་པ་ཁྱོན་ནས་མ་ལོབས་པའི་བཟོ་འདྲ་ཅིག་བྱས་ཙང་ད་འདི་རོང་ཟོམ་པའི་གི་རྣམ་གྲོལ་རིག་པ་འདི་གཞི་དེ་ག་རང་ལ་ལམ་དེ་ག་རང་ལ་འབྲས་བུ། འདི་ཡིན་པ་འདི་ད་གཞུང་མང་པོ་ཅིག་སྤུངས་ནས་ངེས་ཤེས་དྲངས་ཐུབ་པ་ཅིག་བཟོ་སོང་ན་ནི་ཁོ་རང་གི་རྣམ་གྲོལ་རིག་པ་འདི་ཧ་གོ་ཡ་ལ་ཕན་ས་རེད་བསམས། ད་འདི་དེ་ཤེས་པ་ཡིན་ན་ནི་གནད་གཞན་དག་ཅིག་དཔེར་ན་སངས་རྒྱས་ཀྱི་རྣམ་གཞག་སངས་རྒྱས་ཟེར་ན་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རང་བྱུང་ཡེ་ཤེས་ཞེས་པའི་རྣམ་གཞག་དེ་ག་ནང་བཞིན་གྱི་བདག་མ་ད་ལྟ་སྣང་བ་ལྷ་སྒྲུབ་ཀྱི་སྐོར་དེ་བདག་མ་དག་སྐད་ཆ་བཤད་སོང་ང་། སྣང་བ་དག་མི་དག་ད་ལྟ་མཁན་པོ་བསྟན་སྐྱོང་གིས་གསུངས་པ་ནང་བཞིན་ད་སྣང་བ་དེ་ཡང་འདྲ་བས་ད་ལྟ་སྣང་བ་ལྷ་སྒྲུབ་ཁོ་རང་ཚོས་ཀྱང་མང་པོ་བཤད་ཡོད་རེད་བ། སྣང་བ་དེ་སྣང་བ་ཡོད་པ་ལ་ནི་བདག་མི་རྟག་མང་པོ་ཅིག་ཡོད་པ་ཡོད་རེད་དེ་ཡིན་ནའི། རྗེས་མ། སྣང་བ་ཡིན་ན་ཕལ་ཆེར་འཁྲུལ་པ་ཡིན་པས་ཁྱབ་པ་ཁས་ལེན་གྱི་འདུག་ཁོ་རང་རོང་ཟོམ་ཡིན། སྣང་བ་ཡིན་ན་འཁྲུལ་པ་ཡིན་པས་ཁྱབ། འོ་ན་སྣང་བ་ཁོ་རང་ལ་བདག་མ་དག་རྣམ་གཞག་ཡོད་རེད་པས་ཟེར་ཡོད་རེད། ཡིན་ནའི། སྣང་བ་དག་པ་དེ་གིས་ག་རེ་ཕན་ཐོགས་ཀྱི་རེད་ཟེར་ན་དཀར་པོའི་བག་ཆགས་སྟོབས་ཀྱི་སྒོ་ནས་སྣང་འགྲོ་གི་ཡོད་རེད། དེ་ནས་འཁོར་བའི་གི་སྣང་བ་དེ་ཚོ་མ་དག་པ་དེ་ག་རེ་སྣང་བ་དེ་ནག་པོའི་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་འགྲོ་གི་ཡོད་རེད། འོ་ན་སངས་རྒྱས་ས་ལ་སྣང་བ་ཡོད་རེད་པས་ཟེར་ད་དྲི་བ་དེ། ཡོད་མ་རེད། སངས་རྒྱས་ས་ལ་ཆོས་ཅན་སྣང་བ་མེད་དེ་ཟེར་ན་སངས་རྒྱས་ས་ནི་ད་བག་ཆགས་ཀུན་ཟད་པའི་ས་ཡིན་པའི་ཕྱིར་ཟེར་ཕལ་ཆེར་དེ་འདྲ་ལབ་ན་འགྲིག་འདུག་ཟེར་བ་ཞིག་འདུག་འོ་ན་ཁོང་གི་གནས་ལུགས་མཐར་ཐུག་པ་དེ་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ། འདི་རེད་ན་ཕལ་ཆེར་འདི་ཡིན་ས་རེད། ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་འདི་ནི་སྣང་བ་ལྷ་མཐར་ཐུག་པ་ག་རེ་ཟེར་དགོས་རེད། ངེས་པ་དོན་གྱི་ལྷ་ཡིན་ཟེར་ཅིག་ལབ་ཐུབ་པའི་བཟོ་འདྲ་ཅིག་འདུག་བསམས། ད་ག་ཚད་ཅིག་ཕན་གྱི་ཡིན་ན་མ་ཤེས། ད་འདི་མང་པོ་ཞེ་པོ་ཅིག་ད་སྐད་ཆ་བཤད་དགོས་མང་པོ་ཞེ་པོ་ཅིག་འདུག་སྟེ། ད་དེ་འདྲའི་འདྲ་པོ་ཅིག་ཨུ་ཚུགས་བརྒྱབ་ནས་ཅིག་བཤད་ག་ཕྱིན། ད་གོ་རྒྱུ་ཡིན་ན་མིན་ན་ཧ་གོ་མ་སོང་། འོ་དེ་ཙམ་ཡིན། ལགས་སོ། དེ་ནི་མཁས་དབང་མཆོག་གིས་ད་ལྟ་བཀའ་མོལ་གནང་བ་དེའི་ནང་ནས་ང་རང་གི་དམིགས་བསལ་གྱི་དོ་སྣང་བྱུང་བ་གཅིག་དེ། ད་དག་པ་འཇིག་རྟེན་པའི་ཡེ་ཤེས་ཡིན་ན་འདྲ་འདྲ། བརྡ་དང་ཐ་སྙད་མང་པོ་ཞིག་ང་ཚོ་ད་ང་རང་སྒེར་འདྲ་བོ་ཡིན་ན། སྤྱིར་བཏང་གི་ད་དེ་རོང་ཟོམ་པའི་གསུང་གི་ནང་ན་མང་པོ་ཅིག་བསྐྱར་ཟློས་བྱས་ནས་ཡང་དང་བསྐྱར་དུ་གསུང་གི་ཡོད་པ་དེ་ཧ་གོ་གི་ཡོད་རེད་མ་གཏོགས། དེའི་འབྱུང་ཁུངས་དངོས་གནས་དེ་ག་རེ་རེད་ཟེར་བ་ཞིག་ཡོད་པ། དེ་ལ་ད་ད་ལྟའི་བར་དུ་ང་རང་ད་བསམ་བློ་འཁོར་མི་འདུག་ཡིན་དུས་དེ་རྣལ་འབྱོར་སྤྱོད་པ་རེད་སོང་དུས་ཡང་དེ་བསམ་བློ་གཏོང་སྟངས་དེ་ང་ཚོ་གོ་བ་ལེན་སྟངས་དེ་མ་འདྲ་བ་ཞིག་ཆགས་འོང་འདུག་བ། རེད། དེ་ལས་སྤྲོས་ནས་ཡང་ཁྱེད་ཀྱིས་བཀའ་མོལ་གནང་བ་དེ་ད་ངས་དེ་ཡང་བསྐྱར་བསྐྱར་ཟློས་དགོས་ཡ་རྒྱུ་མཚན་དེ་གསན་པ་པོ་དེ་ཚོ་ཡང་མཚམས་མཚམས་ང་རང་ནང་བཞིན་དེ་ལྟར་དེ་ཅིག་གོ་བ་ལེན་སྟངས་ཀྱི་ཐོག་ནས་ཕན་ཐོགས་པ་རེད་བསམ་གྱི་འདུག་ད་གང་ཟེར་ན་རོང་ཟོམ་པའི་མཚམས་མཚམས་མ་གནས་མ་བུ་ནས་བཟུང་སྟེ་དངོས་གནས་ཀྱི་མ་གང་ཡིན་པ་དེ་མ་མཐར་ཆགས་སུ་གསུངས་བཞག་པ་དེ། སོ་སོ་གི་འདོད་གཞུང་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད་བ། ད་དེ་ནམ་རྒྱུན་པ་རོང་ཟོམ་ཆེན་པོ་གི་གསུང་ལ་ད་དེ་གི་ཞིབ་འཇུག་ཟེར་ན་འདྲ། ཐོས་བསམ་བྱས་པ་ཡིན་ན་འདྲ། ད་ལྟ་ཀློག་བྱེད་པའི་སྐབས་སུ་དེ་དེའི་སེམས་ནང་ལ་གྲ་སྒྲིག་ཅིག་དང་པོ་དགོས་ཡ་དེ་ཡང་ཏན་ཏན་ཁྱེད་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་རྣམ་པ་ཚང་མའི་ཐུགས་ལ་བཞག་ན་རེད་བ། གསན་པ་པོ་དེ་ཚོ། གང་རེད་ཟེར་ན་དེ་འདྲ་བྱས་པ་ཡིན་ན་མཐའ་མ་གི་སྡོམ་དེ་ཁོང་གི་ལྟ་གྲུབ་རང་གི་ཐོག་ནས་རྒྱབ་གི་ཡོད་རེད། ཡིན་ན་ཡང་དེའི་བར་ལ་ཡོད་པའི་ཐ་སྙད་དང་བརྡ་དང་མང་པོ་ཞིག་དེ་གང་ཡིན་པ་དེ་གཞིར་བཞག་བྱས་ནས་མར་གསུངས་བཞག་པ་ལས་བར་སྐབས་མང་པོ་ཞིག་ལ་ཡང་འདོད་ཡུལ་གཞུང་དང་སྤྲད་ནས་གསུངས་ཡ་དེ་འདྲ་རེད་མི་འདུག་དེ་དངོས་གནས་ཏན་ཏན་དེ་འདྲ་རང་ཡིན་ས་རེད། དེ་ནས་ངས་ད་འདི་ལ་ཡང་ང་རང་དྲི་བ་ཐོར་པ་ཅིག་ཡོད། ད་དེ་ཡང་དྲི་བ་དེ་ཁྱེད་ལ་ཡིན་ལགས། ད་གང་རེད་ཟེར་ན་རོང་ཟོམ་གསུང་འབུམ་དཀར་ཆག་མེ་ཏོག་ཕྲེང་མཛེས་ཀྱི་གདངས་ལ་ཟེར་བ། འཇམ་མགོན་མི་ཕམ་རིན་པོ་ཆེ་ད། ད་དེ་སངས་རྒྱས་ས་ནས་ཡེ་ཤེས་ཡོད་མེད་དང་སྤྱིར་བཏང་གི་གསུང་གི་ཆེ་བ་མང་པོ་ཞིག་གསུངས་ཡོད་རེད། དེའི་ནང་ན་ད་ཁོང་གིས་ད་གི་རྒྱ་བོད་ཀྱི་སྐད་སྦྱར་ནས་དོན་གྱི་འཇུག་ཚུལ་སྟོན་པའི་བརྡ་ཆད་ལ་འགྲན་ཟླ་མེད་ཅིང་ཟེར། སྤྱིར་བཏང་གི་པ་རོང་ཟོམ་པའི་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་མང་པོ་ཅིག་གསུངས་པའི་ནང་ནས་དམིགས་བསལ་གྱི་པ་རོང་ཟོམ་པའི་གསུང་སྟངས་འཆད་སྟངས་མ་ཅིག་ད་འཆད་པ་དང་རྩོད་པ་གཉིས། རྩོམ་པ་གཉིས་ཀྱི་རྩོད་པ་ཡིན་གྱི་རེད་དེ། ད་དེའི་གི་མར་གསུང་སྟངས་ཀྱི་ཆ་ནས་གོ་བརྡ་སྤྲོད་སྟངས་ཀྱི་ཆ་ནས་རྒྱ་བོད་ད་འདི་རྒྱ་ཟེར་བ་དེ་ལེགས་སྦྱར་རེད་དེ་ཡོད་རེད་བ། ད་ལེགས་སྦྱར་དང་བོད་སྐད་གཉིས་ཀ་ཤན་སྦྱར་ནས་དོན་གྱི་འཇུག་ཚུལ་སྟོན་པའི་བརྡ་ཆད་ལ་འགྲན་ཟླ་མེད་ཅིང་ཟེར་བ་ཅིག་ཡོད། འདི་ང་ཐེག་ཆེན་ཚན་གཅིག་དེ་ཚོ་ང་མ་ལྟ་འོང་དུས་ད་རྒྱ་གར་གྱི་བརྡ་ཆད་རེ་རེ་བྱས། དེ་ནས་དེ་དཔེར་ན་བག་ལ་ཉལ་དང་ཀུན་ནས་ལྡང་བ་དང་ད་དེ་ལ་སོགས་པ་ཐ་སྙད་དེ་ཚོ་རེ་རེ་ནས་དེ་འདྲའི་གི་དེ་གི་ལེགས་སྦྱར་གྱི་སྐད་དེ་ཡང་ཚིག་དང་ཚིག་ཏུ་གཏུགས་ནས་དངོས་གནས་ངེས་ཚིག་སོ་སོ་ཡང་དག་པར་རིག་པ་གི་རྩལ་གྱི་སྒོ་ནས་མར་གི་བཀྲལ་ཡོང་དུས་ད་བློ་བཀྲལ་སྟངས་དཔེ་མ་འདྲ་བ་ཞིག་འདུག་བ། དེ་ད་དེ་གི་ལེགས་སྦྱར་གི་དེང་སང་ད་མ་དཔེ་ཡོད་རེད། ལེགས་སྦྱར་གི་བརྡ་དང་ཐ་སྙད་མང་པོ་ཅིག་ཁྱེད་རྣམ་པ་ཡིན་ན་གཟིགས་ཡག་གི་གོ་སྐབས་ཡོད་དེ། དེའི་ངོས་ནས་གཟིགས་ཡོང་དུས་ད་དེ་ག་འདྲ་ཞིག་ཆགས་ཀྱི་འདུག་དེ་རོང་ཟོམ་པའི་དེ་ལེགས་སྦྱར་གི་དཔེ་གི་སར་གོ་བ་བཀྲལ་སྟངས་ཅིག་ཡོད་དེ་ག་འདྲ་རེད་འདུག་ད་དེ། ང་ཚོ་རང་ད་ཤོག་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ལེགས་སྦྱར་ལ་ཡིག་རྨོངས་རེད་བ་ལ། ཨོ་རེད་རེད། ཁག་མི་འདུག་ང་ཚོ་ད་ལྟ་ཆོས་རྗེ་ས་པཎ་གྱིས་གསུངས་པ་ནང་བཞིན། ང་ཚོ་དགེ་ཆེན་དཔེ་དགེ་ཆེན་རྩ་ཆེན་པོ་འདི་ང་ཚོ་དགེ་ཆེན་དེ་རྒྱབ་ལོགས་ནས་ལྟ་བ་ནང་བཞིན་རེད་མ་གཏོགས། ཨ་ནི་དགེ་ཆེན་མདུན་ལོགས་ནས་ལྟ་ཡ་གི་སྐལ་བ་དེ་མེད་པའི་བཟོ་འདྲ་ཅིག་དེ་འདྲས་ཡོང་གི་འདུག་བ། ང་ཚོ་རྒྱ་གར་སྐད་མ་ཤེས་ཙང་། དེ་ནས་ཅིག་ངའི་རྒན་ལགས་ཀྱི་ཅིག་བསམ་འཆར་ཅིག་ངའི་རྒན་ལགས་ད་འཇར་མན་གྱི་རྒན་ལགས་པྲོ་ཕེ་སར་ཤི་མི་ཐའོ་ཟན། ཁོང་ང་ནི་ཨོ་ན་ལགས་ཀྱིས་ད་དཔྱད་རྩོམ་དེ་འདྲ་བྲིས་ཡོང་དུས་ད་ད་ལྟ་སློབ་སྟོན་པ་གཉིས་པ་འདྲ་པོ་ཅིག་རེད། དེ་ཁོང་ངའི་རྒན་ལགས་དེ་ནང་ཆོས་ལ་དཔེ་མི་སྲིད་ཀྱི་མཁས་པ་རེད་ད། སྤྱིར་བཏང་གྷི་རིག་དང་ལེ་ཊིན་དང་དེ་ནས་ཨ་རབ་དང་ཧི་བྷྲུ་གི་སྐད་ཤེས་བསྡད་པ། དེ་ནས་པཱ་ལི་དང་སཾ་སྐྲྀཏ་དང་རྒྱ་ནག་གི་གསུང་རབ་ད་ལྟ་ནང་ཆོས་ཀྱི་སྐད་ཡིག་དེ་འདྲ་མཁྱེན་བསྡད་པ། ཨ་ནི་ང་ཚོ་བོད་པའི་གི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་མཁྱེན་བསྡད་པ་དེ་འདྲ་རེད། ཨ་ནི་ཁོང་གིས་དཔེ་ཧ་ལས་དེ་འདུག་སྐབས་འགར་ང་ཚོ་གི་རོང་ཟོམ་པའི་གོ་བ་ད་ལྟ་སངས་རྒྱས་ས་ཆེན་མོ་གི་ད་ཨོ་ན་ལགས་དང་ད་ཨོ་ན་ལགས་ཀྱིས་མ་ཤེས་དེ་ང་ལ་ཏོག་ཙམ་འདྲི་ག་བྱས། ངས་ཅི་ཡང་ལབ་ཡ་མེད་པ་བྱས་འུ་ཐུག་ཡོང་དུས། ཨ་ནི་ང་ཚོ་རྒན་ལགས་ཀྱིས་ཁོ་རང་གསལ་པོ་རེད་ཤག་འདི་ལབ་དགོས་བྱུང་། ཁོ་འདི་ལབ་དགོས་རེད། ཁོང་གི་འཆར་གཞི་འདི་རེད་ཟེར་ལམ་སང་ལམ་སང་ངོ་སྤྲོད་ཡོང་གི། ང་ཚོ་ཁོ་རང་གི་དགོངས་པ་བཞེས་སྟངས་དང་རིག་པ་བཏང་སྟངས་ཅིག་ཡོད་ར། འདི་མགོ་མ་ཚོས་དུས་ཁོང་ལ་ལམ་སང་མགོ་ཚོས་ཀྱི་འདུག་ཧ་ལས་ཡ་རེད་བ། བྱས་ཙང་ཡིན་ནའི་གཅིག་དགོངས་པ་བཞེས་དགོས་ཡ་དེ་རོང་ཟོམ་པ་རྒྱ་གར་ལ་ཕེབས་ཡོད་མ་རེད་བ། བལ་ཡུལ་དང་ཁ་ཆེ་ལ་སོགས་ཕེབས་ཡོད་མ་རེད། བོད་རང་ལ་བཞུགས་རེད་བ། ཨ་ནི་འཚར་ལོངས་དེ་ཨ་ནི་ཁོང་ཡབ་རྗེ་རིན་པོ་ཆེ་མཉམ་དུ་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་གི་སྐབས་སུ་ཨ་ནི་ལེགས་སྦྱར་གྱི་སྐད་དེ་འདྲའི་ཅིག་སྦྱངས་གནང་བ་རེད་ཟེར་ཅིག་དངོས་གནས་སྦྱངས་ཡོད་པའི་བཟོ་འདྲ་བ་ཞིག་འདུག་བ། དེ་ནས་དེང་སང་གི་ལེགས་སྦྱར་གྱི་དཔེ་ཕུལ་དུ་བྱུང་བ་དེ་ཚོ་གི་ཨ་ནི་རོང་ཟོམ་པའི་ཁུངས་དེ་ཅིག་ཡག་པོ་བྱས་ནས་ཅིག་དེ་ཕྲན་བུ་ཕྲན་བུ་དཀའ་ངལ་འཕྲད་སྲིད་ཀྱི་རེད་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ག་རེ་ཟེར་ང་ཚོ་ད་དྲང་པོ་བྱས་ནས་ངོ་མ་བྱས་ནས་ཞུས་པ་ཡིན་ན་དཀའ་ལས་ཁག་སྲིད་ཀྱི་རེད། ཡིན་ནའི་ཁོ་རང་རང་གི་ད་ལྟ་ང་ཚོ་ཁོང་གི་སྔ་འགྱུར་གྱི་ལོ་ཙཱ་བ་དེ་ཚོ་ཞེ་དྲག་བགྲངས་གནང་གི་ཡོད་མ་རེད་དེ། དངོས་སུ་བྱས་ནས་བགྲངས་གནང་གི་ཡོད་མ་རེད་དེ། ཁོང་རང་ལ་སྔ་འགྱུར་གྱི་ཡིག་ཆ་དེ་ཡོད་པ་དེ་ཚོ་ཆ་ཚང་མཁྱེན་བསྡད་པའི་བཟོ་འདྲ་གི་ཚོར་སྣང་སླེབས་ཀྱི་ཡོད་རེད། དཔེར་ན་ཁོང་གི་ལེགས་སྦྱར་གྱི་ཐ་སྙད་གཞིར་བཞག་བྱས་ནས་ད་དཔེར་ན་རྒྱུད་སྡེ་ང་ཚོ་ཁོ་རང་གི་རྒྱུད་སྡེ་རྒྱུ་གི་དངོས་པོ་དེ་ཚོ་བཤད་པའི་སྐབས་དེ་ཡིན་ནའི་འདྲ། དཀོན་མཆོག་འགྲེལ་གྱི་སྐབས་སུ་ནི་ཐ་སྙད་གལ་ཆེན་པོ་དེ་ཚོ་ཡོད་རེད། ཡོད་ཚད་ལེགས་སྦྱར་གྱི་སྐད་ངེས་ཚིག་དེ་ཚོ་སྒོ་དུ་མ་ནས་ཡང་རྣམ་པ་གཅིག་ཏུ་ན་ཟེར་དེ་འདྲའི་འདྲ་པོ་ཞིག་རྣམ་པ་གཅིག་ཏུ་ན་ཟེར་དེ་འདྲའི་འདྲ་པོ་ཞིག་འདྲ་མི་འདྲ་གི་བཤད་པའི་སྐབས་སུ། འདི་གི་དཔེ་སྟོན་འདྲ་པོ་ཅིག་མིག་ལྟོས་འདྲ་པོ་ཅིག་ག་པར་རེད་ཟེར་ན། སྔ་འགྱུར་གྱི་ལོ་ཙཱ་བ་གི་སྒྲ་སྦྱོར་བམ་པོ་གཉིས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། སྒྲ་སྦྱོར་བམ་པོ་གཉིས་པ་ནང་ལས་དང་གཅིག་པ་གཅིག་རྐྱང་རེད་པས་ཟེར་ན་མ་རེད། འདི་ལས་ཏོག་ཙམ་སྣོན་པ་བརྒྱབ་གནང་གི་ཡོད་རེད། ཨ་ནི་ཏོག་ཙམ་ཡར་རྒྱས་ཡར་རྒྱས་ཟེར་ན་ད་ཁ་སྐོང་འདྲ་པོ་ཅིག་དང་། སྒྲ་སྦྱོར་བམ་པོ་གཉིས་པ་མེད་པའི་དོན་སུ་ཨ་ནི་ཁོང་གིས་ད་དུང་གསལ་པོ་འདྲ་པོ་ཅིག་བཏང་། ཡང་ན་ད་དུང་ཏོག་ཙམ་རྣམ་གཞག་མང་ང་འདྲ་པོ་ཅིག་བཟོ་བཞག་པའི་བཟོ་འདྲ་པོ་ཅིག་ཡོད་རེད། བྱས་ན་ངས་འདི་བསམ་སོང་། བྱུང་ན་མ་འོངས་པ་ང་ཚོ་སྒྲ་སྦྱོར་བམ་པོ་གཉིས་པའི་གི་ཁ་སྐོང་འདྲ་པོ་ཅིག་རོང་ཟོམ་ཆེན་པོའི་གི་ད་སྒྲ་སྦྱོར་བམ་པོ་གཉིས་པ་ནང་ཅིག་གཟབ་གཟབ་ལེགས་སྦྱར་ལ་མཁས་པ་ཅིག་དགོས་ཀྱི་རེད། ད་ལེགས་སྦྱར་མཁས་པ་མ་ཡིན་ན་ད་དུང་ཅ་ལག་དེ་འཕྲོ་བརླག་འགྲོ་ཡའི་ཉེན་ཁ་འདུག་བྱས་ཙང་དེ་འདྲའི་གི་ཐ་སྙད་གལ་ཆེན་པོ་ནི་ལེགས་སྦྱར་བེད་སྤྱོད་བཏང་ནས་འགྲེལ་བཤད་བརྒྱབ་ཡའི་ཐ་སྙད་ཅིག་ཡོད་རེད་བ། དེ་ཆ་ཚང་འདྲ་པོ་ཅིག་གུང་བསྒྲིགས་ནས་ཨ་ནི་ཚིག་མཛོད་སྒྲ་སྦྱོར་བམ་པོ་གཉིས་པ་ནང་བཞིན་སྙིང་རྗེ་པོ་ཅིག་ཆགས་ས་རེད་བསམས། ངའི་དམིགས་ཡུལ་འདི་ཅིག་ཡིན་ནའི་ལྕོགས་གྲུབ་ཡོད་པའི་མི་ཅིག་ཐུག་ད་ལྟ་ཐུག་མ་སོང་། སྤྲོ་བ་ཡོད་པ་དང་ལྕོགས་གྲུབ་ད་དེ་འདྲའི་བྱུང་སོང་ན་དངོས་གནས་དྲང་གནས་ཀྱི་སྒྲ་སྦྱོར་བམ་པོ་གཉིས་པ་2.0ནང་བཞིན་ཆགས་ས་རེད། ད་ང་ཚོ་ཨའི་ཕོན་འདྲ་པོ་ཅིག་ཡིན་པ་ཡིན་ན། ད་དེ་second generation ནང་བཞིན་ཆགས་ས་རེད་བསམ། དེ་འདྲའི་འདྲ་པོ་དྲན་གི། དེ་ཡིན་ནའི་རེ་བ་སྐམ་པོ་ཙམ་ཡིན། ཡིན་ནའི་དེ་དངོས་གནས་དྲང་གནས་ཕན་ཐོགས་པོ་ཡོང་ས་རེད་ཟེར་ཅིག་བསམ་གྱི་ཡོད་རེད། དེ་ནས་ལེགས་སྦྱར་གྱི་ཐ་སྙད་དེ་ཚོར་ལྟ་ཡོང་དུས་དངོས་གནས་དྲང་གནས་ཀྱི་དཔེར་ན་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བཤད་པའི་སྐབས་སུ། དཔེར་ན་རྡོ་རྗེ་སེམས་དཔའ་འདྲ་པོ་ཅིག་གཅིག་པོ་ལ་འགྲེལ་བཤད་རྒྱབ་སྟངས་རེད་བ། དེ་འདྲ་ལ་བལྟས་པ་ཡིན་ན་དངོས་གནས་ཧ་ལས་ཀྱི་བྱེ་བྲག་ཕྱེ་ནས་བཤད་ཐུབ་པའི་གི་མི་ལྟ་བུ་ཅིག་མཐོང་སོང་བསམ་དེ་འདྲ་དྲན་གྱི་འདུག་ད་དེ་ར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 ེ་བཞིན་དུ་དེང་སང་དཔེར་ན་ཨོ་ན་ལགས་ཀྱིས་ད་ལྟ་སངས་རྒྱས་ས་ཆེན་པོ་གི་ཞིབ་འཇུག་བྱེད་ཡོང་དུས་ཨ་ནི་གཙོ་བོ་སངས་རྒྱས་ས་ལ་སྦྱར་འགྲོ་གི་ཡོད་རེད་དེ། སྐབས་སྐབས་ཕྱག་རྒྱ་ཡི་སྒོ་ནས་སྐད་ཆ་བཤད་དགོས་བྱུང་གི་ཡོད་རེད། ཁ་ཁོ་སྔགས་ཀྱི་སྒོ་ནས་སྐད་ཆ་བཤད་དགོས་བྱུང་གི་ཡོད་རེད། དམ་ཚིག་ལ་དམ་ཚིག་རང་དང་མ་རེད་དེ། དཔེར་ན་ཕྱག་རྒྱ་འདྲ་པོ་ཅིག་བསམ་བློ་བཏང་ཡོང་དུས་ངེས་པར་དུ་སྐད་ཆ་བཤད་དགོས་བྱུང་གི་ཡོད་རེད། དེ་ནས་མོ་ཡི་ ཁོང་ག་ས་ག་ལ་འཚོལ་ཡོང་དུས་དངོས་གནས་རྒྱ་གཞུང་གི་ད་ལྟ་སྒྲ་ཡི་བསྟན་བཅོས་དེ་འདྲ་རག་གི་འདུག་རེད་བ། དེ་སྒྲ་ཡི་བསྟན་བཅོས་དེ་འདྲ་རག་ཨ་ནི་ད་དེ་མང་ཆེ་བ་རག་གི་འདུག་ཨ་ནི་ཁོ་རང་གི་མ་རག་རྒྱུ་དེ་ང་ཚོ་ཡང་རག་གི་མི་འདུག་བ། དཔེར་ན་ང་ཚོ་མཁན་པོ་བཀྲ་རྡོ་ཡང་ག་དུས་ནས་གསུང་གི་ཡོད་རེད། ང་ཚོ་རྫོགས་པ་ཆེན་པོའི་གི་ཐ་སྙད་བཤད་པ་དེ་སྤྱིར་བཏང་བསྟན་འགྱུར་དེ་ཚོ་དང་ཡིག་ཆ་རྙིང་པ་ནང་ལ་འབྱུང་དང་འབྱུང་གི་ཡོད་རེད་དེ། དེ་ལྟར་ན་ཡང་བློ་ཚིམ་པོ་ཅིག་རྒྱ་གར་གྱི་གཞུང་དེ་ཚོ་ནང་ལོགས་ལ་ནི་རྫོགས་པ་ཆེན་པོ་ཞེས་པའི་ཐ་སྙད་དེ་ནི་དངོས་སུ་བྱས་ནས་སྨོས་ནས་ནི་འགྲེལ་བཤད་བརྒྱབ་པའི་འགྲེལ་བཤད་ཡོད་པ་དེ་ཡོང་རག་གི་འདུག་ཡང་བྱས་ནས་རག་རོགས་བྱེད་ཀྱི་མེད། སྤྱིར་བཏང་ཡོད་དེ་ཡོད་རེད་ད་དེ་ཡིན་ན་ཡང་ད་ལེགས་སྦྱར་དེ་ག་རེ་ཡིན་མིན་ད་དུང་ལབ་ཐུབ་ཡ་དཀའ་ལས་ཁག་པོ་འདྲ་པོ་ཞིག་འདུག་རེད་བ། མདོ་དོན་ཡང་སྙིང་དེ་རེད་ཤག་ད་དངོས་གནས་དྲང་གནས་ཁོ་རང་གི་རྣམ་ཐར་ནང་ལ་ཡང་བཤད་ཀྱི་འདུག་ལ་ནི་ཁོ་རང་གི་གཞུང་དེ་ཚོ་ནང་ལྟ་དེ་བཤད་ཀྱི་འདུག་སྒྲ་ཡི་བསྟན་བཅོས་དང་རིགས་པའི་བསྟན་བཅོས་དང་ག་རེ་ཟེར་དགོས་རེད། རིགས་པའི་བསྟན་བཅོས་ཟེར་ན་གཏན་ཚིགས། རིགས་པའི་བསྟན་བཅོས་དང་སྒྲ་ཡི་བསྟན་བཅོས། ཤབ་ད་ཤཱསྟྲ་ལབ་ཀྱི་འདུག་འོ་འདི་གཞིར་བཞག་བྱས་ནས་བཤད་འགྲོ་གི་ཡོད་རེད་ཟེར་ཅིག་གསུང་གི་འདུག་ཨ། འདི་དོན་ཐོག་ལ་ཡང་དེ་འདྲའི་དངོས་གནས་གསུངས་པའི་བཟོ་འདྲ་ཞིག་འདུག་ཟེར་ཅིག་ཡིན་ནའི་ང་ཚོས་གོ་མ་ཐུབ་པ་མང་པོ་ཞིག་འདུག་ད་དུང་ལེགས་སྦྱར་ལ་མཁས་པ་དེ་ཚོ་ད་དུང་ཞིབ་ཏུ་བྱས་ནས་བལྟས་ནས་ཨ་ནི་ཁུངས་འདྲ་པོ་ཞིག་བཙལ། དེ་འདྲ་གནང་དགོས་ཡ་གི་ལས་ཀ་མང་པོ་ཞིག་འདུག་ཟེར་ཅིག་ཨ་ནི་ཞུ་འདོད་བྱུང་། དེ་རང་ད་ལྟ་ཁྱེད་རྣམ་པས་གསུངས་ཡོང་དེ་གི་ཡང་། ཨོ་སྔ་མ་དེ་ལ་ཡང་རྫོགས་པ་ཆེན་པོ་གི་ཚུལ་ལ་འཇུག་པ་ཟེར་དངོས་གནས་དེ་རེད་འདུག་བ། ཐ་མ་དེ་ལ། དེ་ཚུལ་གསུམ་གི་ནང་ནས་ཐ་མ་དེ་ལ་ཚུལ་ཡིན་དུས་དེ་རང་ཚིག་དེ་ལ་ཐེག་ཆེན་ལབ་གི་ཡོད་རེད་མ་གཏོགས་དོན་གྱིས་ཐེག་པ་ཆེན་པོ་གི་དེ་གི་དེ་ནང་ནས་ཀྱང་རྫོགས་པ་ཆེན་པོ་གི་ཚུལ་ལ་འཇུག་པ་དེ་ཐ་མའི་གནད་དེ་ཡིན་ས་རེད། དེ་འདྲ་ཡིན་དུས་གི་དེ་འདྲའི་གི་གཞུང་གཅིག་ཁོག་ཚང་མ་དེ་ཁོ་རྫོགས་པ་ཆེན་པོ་ཡིན་གི་ཡོད་རེད། རྫོགས་པ་ཆེན་པོ་རིགས་པའི་མིང་ནོར་བུ་ཚུལ་ཡང་གསུངས་ཡོད་རེད། དེ་འདྲ་ཡིན་དུས་གི་དེ་དང་ཁོ་རང་དོད་ད་སྐད་དོད་གཅིག་ཡོད་ཀྱི་རེད་བསམ་གི། ལེགས་སྦྱར་གྱི་ཐོག་ལ་དེ་ཨ་ཏི་ཟེར་བ་དེ་འགྲིག་གི་ཡོད་རེད་པས། ཡང་ན་གཞན་པ་ཡོད་རེད། ད་ག་འདྲ་རེད། ད་ལྟ་རྒན་ལགས་ཀྱི་དེའི་ནང་ནས་ད་དུང་བློ་བདེ་བོ་ཅིག་རག་གི་མི་འདུག་གསུང་བ་དེ་གཞི་གང་ལ་བརྟེན་ནས་རག་གི་མི་འདུག་གསུང་གི་ཡོད་རེད། སྤྱིར་བཏང་རྦད་དེ་ཐ་སྙད་ཁོ་རང་མེད་རེད་པས། ད་ག་རེ་རེད་ཟེར་དེ་དྲི་གི་ཡོད་ལ། ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་ཁ་ཅིག་རྫོགས་པ་ཆེན་པོའི་ཚུལ་ཟེར་ཅིག་འབྱུང་གི་འདུག་ཨ་ནི་ངས་སྔ་མ་ནས་ཅིག་ཞུ་རེད། ཨ་ནི་ང་ཚོ་བསྟན་འགྱུར་དེ་ཚོ་ད་ལྟ་བསྟན་འགྱུར་ལ་ང་ཚོ་བཀའ་བསྟན་ལ་རག་པའི་གི་ཐ་སྙད་ཡིན་ན་ངེས་པར་དུ་ག་རེ་ཟེར་དེ་ག་རང་ལེགས་སྦྱར་ཐོག་ལ་རག་ཡ་ངེས་པ་ཅི་ཡང་ཡོད་མ་རེད་ད། བྱས་ཙང་འདི་ཡང་དོགས་གཞི་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་མི་གཅིག་གི་གང་ཟག་གཅིག་གི་མིང་ཡིན་པ་རྫོགས་ཆེན་འདྲ་པོ་དེ་འདྲ་འབྱུང་གི་འདུག་ཨ་ནི་ད་རྒྱ་གར་ད་ལྟ་ལེགས་སྦྱར་རང་ལ་ལེགས་སྦྱར་གྱི་གཞུང་གཅིག་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་འདི་ཡིན། ཨ་ནི་ང་ཚོ་བོད་པའི་གི་ལོ་ཙཱ་བ་གཅིག་གིས་འདི་འདྲའི་རྫོགས་ཆེན་བསྒྱུར་ཡོད་ན་ཨ་ནི་ང་ཚོ་དཔེ་བློ་ཐག་ཆོད་པོ་ཡོང་གི་ཡོད་རེད། འདི་འདྲའི་རག་རོགས་བྱེད་ཀྱི་འདུག་ཨེ་ཟེར་ན་བྱེད་ཀྱི་མི་འདུག་ཟེར་ཅིག་འདི་ཅིག་ཞུ་ཡ་ཡིན། ཡིན་ནའི་ཏུན་ཧོང་གི་ཡིག་ཆ་དེ་ཚོ་ནང་ལ་རྫོགས་ཆེན་དེ་འདྲ་ཡོད་རེད་པས་ཟེར་ན་སྔ་མ་ནས་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ཏི་ཟེར་བ་དེ་ཁ་ཁ་རེད། ཨ་ཏི་ཟེར་ན་ཤིན་ཏུ་རྣལ་འབྱོར་ཟེར་ད་ཨ་ཏི་ཟེར་བ་ཏ་ཞེས་པ་དེ་ཨ་འདི་མ་ཡིན་པ་བྱས། ཨ་ཐོག་མ་དེ་མ་ཡིན་པ་བྱས། ཨ་ནི་ཤིན་ཏུ་རྣལ་འབྱོར་ཟེར་འཇུག་གི་འདུག་བ། འདི་ང་ཚོ་ད་དུང་མ་འོངས་པའི་གི་མཁས་པ་དེ་ཚོ་ད་ལྷན་རྒྱས་རྣམ་པ་གནང་ན་འགྲིག་གི་རེད། མཁས་པ་མ་འོངས་པ་གནང་ཡས་འདི་ཨ་ཏི་ཡོ་ག་དང་རྫོགས་ཆེན་ཟེར་བ་འདི་གུང་སྒྲིག་ཡས་འདི་ག་དུས་ནས་སྒྲིག་ཡས་འགོ་བཙུགས་འདུག་ཟེར་འདི་ང་ཚོ་ཅིག་དགོངས་པ་བཞེས་དགོས་ཡ་ཅིག་འདུག་རེད་བ། ཨ་ཏི་ཟེར་ག་འདི་སྔ་མ་རྒྱ་གར་ལ་ཡོད་པའི་བཟོ་འདྲ། ཨ་ཏི་ཡོ་ག་དེ་ཡོད་རེད་རྒྱ་གར་ལ། ཡིན་ནའི་ང་ཚོ་རྫོགས་པ་ཆེན་པོའི་ཚུལ་ལ་གོ་བ་ནང་བཞིན་གྱི་ཨ་ནི་དེ་གོ་འགྲོ་གི་ཡོད་མེད་ལྟ་ཡ་ཅིག་རྣལ་འབྱོར་ཡིན་པ་ཅིག་དེ་གོ་ཡ་ཡོད་རེད། ཨ་ཏི་ཡོ་ག་ཟེར་རྣལ་འབྱོར་ཅིག་གི་མིང་ཅིག་ཡིན་པ་དེ་ཡོད་རེད་བསམ། དེ་ལེགས་སྦྱར་ཐོག་ལ་ཡ་འདུག་བསམ། ཡིན་ན་ཡང་ད་ལྟ་ང་ཚོ་གི་ད་སིས་ཊམ་ད་ཆོས་ད་གྲུབ་མཐའ་འདྲ་བོ་ཅིག་ཚུལ་འདྲ་བོ་ཅིག་དེ་འདྲ་ཡིན་པ། ཨ་ཏི་ཡོ་ག་ཟེར་རྒྱ་གར་ལ་རག་གི་ཨ་ཡིན་ན་ཟེར་དྲི་བ་ཅིག་དྲིས་ཡ། གལ་སྲིད་རག་པའི་དབང་དུ་བཏང་ན་ཨ་ནི་རྫོགས་ཆེན་ཞེས་པ་དང་ཨ་ཏི་ཡོ་ག་ཞེས་པ་དེ་གུང་སྒྲིག་སྒྲིག་ཡ་དེ་ཨ་ནི་ག་དུས་འགོ་བཙུགས་ཡིན་ན་ཟེར་ཅིག་དགོངས་པ་བཞེས་ཡ་ཅིག་ཁྲི་སྲོང་ཆེན་པོ་ཁོ་རང་གི་ད་མཁན་པོ་ཁོ་རང་མཁས་པ་རེད། ངས་སྔ་མ་ནས་འདི་ཞུ་རེད་ད། རྫོགས་ཆེན་སྐད་ཆ་རྣམས་བཤད་ན་ཧ་ཅང་ཆེ་དྲགས་ས་རེད། རོང་ཟོམ་པའི་གི་གོ་བ་ལེན་པ་ནང་བཞིན་གྱི་རྫོགས་ཆེན་ཟེར་ཅིག་ལབ་ན་ལག་པ་འཆང་ས་ཅིག་ཡོད་རེད་བསམ་ད། འོ་ན་རོང་ཟོམ་ཁོ་རང་རང་གི་ནི་ད་འདི་ད་དུང་དགོངས་དག་དེ་དཔེ་རྙོག་དྲ་ཚ་པོ་ག་རེ་རེད་ཟེར་ན། ཁ་ཅིག་གིས་རྒྱ་ནག་ནས་བྱུང་བ་རེད་ཟེར་གྱི་ཡོད་རེད་བ། དེ་ནས་ཨ་རོག་ཡེ་ཤེས་འབྱུང་གནས་དང་ཨ་ནི་རོང་ཟོམ་གྱི་གཉིས་ཀ་ལ་ཨ་ནི་རྒྱ་ནག་བདུན་བརྒྱུད་ཟེར་ག་ན་རྒྱ་གར་བདུན་བརྒྱུད་ཟེར་ག་གཉིས་ཡོད་རེད་ཟེར་ཅིག་འབྱུང་གི་འདུག་བ། ཡིན་ན་ཡང་རོང་ཟོམ་ཆེན་པོ་ཁོ་རང་རང་གིས་འགྲེལ་བཤད་བརྒྱབ་དེ། རྫོགས་པ་ཆེན་པོ་ཞེས་པ་འདི་ཨ་ནི་དངོས་གནས་དྲང་གནས་རྫོགས་རིམ་ཆེན་པོ་ཡིན་པ་འདྲ་བོ་ཅིག་རྫོགས་རིམ་མཚན་མེད་ཀྱི་རྫོགས་རིམ་ཡིན་པ་ཞེས་བྱ་ཞེས་དགོངས་པ་འགྲེལ་བཟོ་འདྲ་ཞིག་འདུག་བ། དེ་གསང་སྔགས་རྡོ་རྗེ་ཐེག་པ་དང་སྦྱར། གསང་སྔགས་རྡོ་རྗེ་ཐེག་པ་ལ་ནི་བསྐྱེད་རིམ་དང་རྫོགས་རིམ་རིམ་པ་གཉིས་མ་ཡིན་པའི་གི་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་མེད། འོ་ན་རྫོགས་ཆེན་དེ་ག་པར་ཚུད་འགྲོ་གི་ཡོད་རེད་ཟེར་ན་ནི། རྫོགས་རིམ་ཐུན་མོང་མ་ཡིན་པའི་གི་རྫོགས་རིམ་མ་ར་ར་ཅིག་རེད་ཟེར་ཅིག་འདི་རོང་ཟོམ་ཁོ་རང་གིས་འདི་འདྲ་གསུངས་པའི་བཟོ་འདྲ་ཅིག་འོ་ན་ད་ལྟ་ཚུལ་ཞེས་པ་ཞིག་འདུག་བ། ཐེག་པ་ཞེས་པ་ནི་ཚུལ་དེ་རྒྱ་གར་ལ་མང་ཆེ་གི་རེད། འོ་ན་ཐེག་པ་དང་ཚུལ་ཞེས་པ་དེ་དོན་དག་གཅིག་པ་རེད་པས་ཟེར་ན་རེད། ཡིན་པ་དེ་དཔེ་འདི་ཁུངས་མང་པོ་ཡོད་རེད་བསམས། དཔེར་ན་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསང་སྔགས་ཀྱི་ཐེག་པ་དེ་ལ་གསང་སྔགས་ཀྱི་ཚུལ་ཟེར་ཡོང་གི་ཡོད་རེད། དོན་དག་གཅིག་པ་རེད། ད་གཅིག་པ་གཅིག་རྐྱང་། མན་ཏྲ་ནཱ་ཡ་ཞེས་པ་དེ་གསང་སྔགས་ཀྱི་ཚུལ། ཨ་ནི་མན་ཏྲ་ཡཱ་ན་ཞེས་པ་དེ་ཨ་ནི་གསང་སྔགས་ཀྱི་ཐེག་པ་ཟེར་གཅིག་པ་གཅིག་རྐྱང་བྱས། ཨ་ནི་རོང་ཟོམ་གྱི་ཚུལ་དེ་སྦྱར་གྱི་ཡོད་རེད། ཨ་ནི་ཚུལ་དེ་ད་ལྟ་སྨོན་ལམ་གྱི་ཚིག་མཛོད་དེ་ནི་ག་འདྲས་བཤད་ཀྱི་མིན། ངའི་དྲན་གསོ་ལ་ཚུལ་དེ་ཡང་རྣམ་པ་10་ཡོད་རེད། ང་ཚོ་ཆོས་ནང་བཞིན་ཚུལ་གྱི་གོ་བ་ལེན་ཚུལ་རྣམ་པ་10། ངས་བྱས་ན་ད་ལྟ་ཚུལ་ཟེར་མཁན་དེ་ད་ལྟ་ཐེག་པ་རང་ལ་གོ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་རོང་ཟོམ་གྱི་ཚུལ་ཞེས་པ་ཐེག་པ་ཆེན་པོ་ཟེར་ལབ་ཡ་དེ། དངོས་གནས་བྱས་ན་ཁོ་རང་གི་འཆར་གཞི་ཅིག་ཡོད་ཀྱི་རེད་བ། རོང་ཟོམ་པས། ཁོ་རང་གི་འཆར་གཞི་དེ་ཡག་པོ་རེད་བསམ། ཁོ་རྫོགས་པ་ཆེན་པོ་ལབ་ན་ནི་གང་རུང་བྱེ་བྲག་པ་གཅིག་ཡིན་པའི་བཟོ་འདྲ་ཅིག་ཚོར་གྱི་འདུག་བ། ཡིན་ན་ཁོང་གི་ལུགས་ཁོང་གི་དགོངས་པ་ག་རེ་བཞེས་ཟེར། རྫོགས་པ་ཆེན་པོ་དེ་དངོས་གནས་དྲང་གནས་ཀྱི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཅིག་རེད་བ་ཟེར་ཅིག་དགོངས་པའི་བཟོ་འདྲ་ཅིག་རེད་བ། ཨ་ནི་ཁོང་གིས་དེང་སང་ཨིན་ཇི་ལ་ཀི་ལེམ་ལབ་ཀྱི་འདུག་བ། འདི་ངའི་རེད་ད་ཟེར་ཅིག་ད་འདི་ཀི་ལེམ་དེ་རྒྱ་ཆེན་པོ་རེད། ཁོང་གིས་རྫོགས་པ་ཆེན་པོ་ལབ་དེ་བྱེ་བྲག་པ་ཅིག་མ་རེད་ད། ང་ཚོ་ཐེག་པ་ཆེན་པོ་མ་འདྲ་ར་ཅིག་ཡིན་པའི་གི་སོང་ཙང་ཨ་ནི་ཐེག་པ་ཆེན་པོ་ནི་ཤན་འདི་ད་ལྟ་ཐེག་ཆེན་གནས་ཚུལ་ལ་འཇུག་པ་འདི་ལས་ཆ་ཡིན་ན་མིན་ན། ད་ཁོང་གི་གོང་ཡོད་ན་ཨ་རོ་ཡེ་ཤེས་འབྱུང་གནས་ཡོད་པ། ཨ་རོ་ཡེ་ཤེས་འབྱུང་གནས་ཀྱི་ཐེག་ཆེན་གནས་ཚུལ་ལ་འཇུག་པ་འདི་ཨ་རོ་ཡེ་ཤེས་འབྱུང་གནས་འདི་ཁོང་གི་སྔོན་ལ་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་ངས་བྱས་ན་ཐེག་པ་ཆེན་པོའི་ཚུལ་ལ་འཇུག་པ་ཟེར་ཐེག་པ་རང་གོ་འགྲོ་དགོས་རེད། ཡིན་ན་ཡང་ཐེག་པ་ཆེན་པོ་ཞེས་པ་དེ་ཐུན་མོང་མ་ཡིན་པ་འདི་ད་གི་ཁོ་རང་གི་ཐེག་ཆེན་ཐུན་མོང་མ་ཡིན་པ་ཟེར་ལབ་ཀྱི་འདུག་བ། འོ་འདི་ལྟར་དུ་འགྲེལ་ཐུབ་ན་ཨ་ནི་ཏག་ཏག་རེད་བསམ་གྱི་ཡོད་རེད་བསམ་སོང་། ཡིན་ནའང་ད་གི་མཁན་པོ་ད་ལྟ་བཀྲ་ཤིས་ཚེ་རིང་ཁྱེད་རང་གིས་གསུངས་པ་ནང་ཚེ་རིང་བཀྲ་ཤིས་གསུངས་པ་ནང་གཅིག་པ་རེད། ཐུན་མོང་མ་རོང་ཟོམ་པའི་ཐུན་མོང་མ་ཡིན་པ་ཞིག་ག་རེ་འདུག་ཟེར་ན། ལམ་སང་དམའ་འབེབས་བཏང་གི་མི་འདུག་ཨ། ཁོང་གི་གྲུབ་མཐའ་དང་ཕྱོགས་གཞན་དག་ལ། དེ་ཧ་ལས་ཀྱི་དེང་དུས་ཀྱི་རྣམ་དཔྱོད་དང་ཡོད་པའི་གི་མི་ལྟ་བ་ལམ་སང་སྣང་བ་འགྲོ་ཡ་དེ། དམའ་འབེབས་ཁྱོན་ནས་བཏང་གི་མི་འདུག་ཨ། ཐད་ཀར་ག་ས་གནས་མ་བུ་པ་དད་པ་ཟེར་ཕྱིར་མི་འདྲ་པོ་རེད་ད་ཟེར་ཁྱོན་ནས་གསུང་རོགས་བྱེད་ཀྱི་མི་འདུག་སངས་རྒྱས་པ་ཐམས་ཅད་ཀྱི་རྨང་གཞི་རེད་ཟེར་གྱི། དཔེར་ན། ཐེག་པ་ཐམས་ཅད་ལ་ཐབས་དང་ཤེས་རབ་གཉིས་ཀ་ཡོད་རེད་ཟེར་གསུང་གི་འདུག་ཁོང་གིས། ང་རང་ཚོ་ག་རེ་ཟེར་མ་རེད་ད། ཐེག་པ་ཆེན་པོ་ལ་དེ་ཡི་ཐབས་ཡོད་མ་རེད། ཤེས་རབ་གཅིག་པུ་ཡོད་རེད། ཤེས་རབ་གཅིག་པུ་ཡོད་རེད། ཐབས་ཡོད་མ་རེད་ཟེར་མ་ཡིན། མ་རེད། དམན་པ་ལ་དགག་སྒྲ་སྦྱར་བ་རེད་མ་གཏོགས། ཨ་ནི། མ་གི་གནས་མ་བུ་པའི་སྡེ་པ་ནས་རྫོགས་པ་ཆེན་པོ་བར་དུ་ཐབས་དང་ཤེས་རབ་གཉིས་ཀ་ཡོད་རེད། མང་ཉུང་གི་ཁྱད་པར་ཡོད་ས་རེད། མྱུར་མི་མྱུར་གྱི་ཁྱད་པར་ཡོད་ས་རེད། མཁས་མི་མཁས་ཀྱི་ཁྱད་པར་ཡོད་ས་རེད། ཐབས་མེད་པ་མ་རེད། ཤེས་རབ་མེད་པ་མ་རེད་ཟེར་གྱི་འདུག་བ། དཔེ་གུང་འགྲིག་པོ་བྱས་ནས། དམའ་པོ་རེད་ཟེར་ན་མ་ཕ། ད་ལྟ་སྦྲུལ་ནག་པོ་གི་འདི་བཤད་གསུང་ས་ལ་གཟིགས་དང་ཡག་པོ་བྱས་ནས་ད་ལྟ། མགོ་མི་ལྡོག་ཟེར་མ་གི། མགོ་མནན། ཡ། མ་གི་ཡོད་པ་ཡར་བཅག་གི་མ་རེད་ཟེར་གྱི་འདུག་བ། མ་གི་ཡོད་པ་དེ་མར་བེད་སྤྱོད་བཏང་བཞག་གི་མ་རེད་ཟེར་གྱི་འདུག་བ། ཨ་ནི་དེ་ཕྱོགས་གང་ས་ནས་གུས་ཞབས་འདྲ་པོ་བྱས་ནས་ཁས་ལེན་བྱས་པའི་དེ་འདྲ་རེད་འདུག་བ། འདི་བྱས་ཙང་དུས་རབས་11་པའི་མི་གཅིག་གིས་བསམ་བློ་དཔེ་རྒྱ་ཆེན་པོ་འདི་འདྲ་བཏང་བ་དེ་ངས་གངས་ཅན་ལྗོངས་ལ་ཕལ་ཆེར་མེད་པའི་བཟོ་འདྲ། གངས་ཅན་སོ་སོ་སོ་སྦོག་ཤ་བཤད་ཡ་ཡོད་རེད་པས་ཟེར་ཡོད་རེད་བ། འུར་རྒྱབ་ན་ཡོད་རེད་པས་ཟེར་ཡོད་རེད། ཁོང་གིས་འུར་ཞེ་དྲག་རྒྱབ་རོགས་བྱེད་ཀྱི་མི་འདུག་བ། ཡིན་ནའི་གཏིང་ཡག་པོ་བྱས་ནས་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས། དེ་ངས་འདི་བསམ་གྱི་འདུག་གནས་ལུགས་དང་མཐུན་པ་བཤད་བཞག་ན་མི་གཞན་དག་གིས་ཧ་གོ་ན་ཡང་འདྲ་མ་གོ་ན་ཡང་འདྲ་བཤད་བཞག་གི་ཡིན་ཟེར་དགོངས་པ་བཟོ་རོགས་བྱེད། ཁོང་གིས་བྱེ་བྲག་ཕྱེ་ནས་བཤད་བཞག་གི་ཡིན་ཟེར་ན་ད་བྱེ་བྲག་ཕྱེ་ནས། ད་གི་མཁན་པོ་ཡིན་ན་སུ་མཁན་པོ་བསྟན་སྐྱོང་ཡིན་ན་ཁྱེད་ཚོ་གསུམ་གང་རུང་གིས་གསུངས་སོང་། ད་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། དཔེར་ན་ངས་བྱས་ན་ང་ཚོ་ཆོས་རྗེ་ས་པཎ་གྱི་བཀའ་དྲིན་གྱིས་སྡོམ་གསུམ་རྣམ་སྡོམ་གསུམ་གྱི་དཔེ་མི་སྲིད་སྐད་གྲགས་རེད་བ། ངས་སྡོམ་གསུམ་དེ་སྡོམ་གསུམ་གྱི་ཡིག་ཆ་དེ་གངས་ཅན་པའི་ཐུན་མོང་མ་ཡིན་པ་ཅིག་བརྩི་གི་ཡོད། ཡིན་ནའི་ཆོས་རྗེ་ས་པཎ་གྱི་སྔོན་ལ་སྡོམ་གསུམ་དཔེ་རྒྱ་ཆེན་པོ་ག་གི་རེད་ཟེར་ན་ངས་དམ་ཚིག་མདོ་གི་དེ། དམ་ཚིག་མདོ་གི་དེ་དོན་དུ་སྡོམ་གསུམ་ཆགས་བསྡད་ཡོད་རེད་ཟེར། དེ་ཡང་སྔ་མ་ཡང་བྱུང་ཡོད་མ་རེད། ཕྱིས་སུ་དེ་བྱུང་ཡོད་མ་རེད་ཟེར། ད་དེ་སྡོམ་གསུམ་ད་ལྟ་དམ་ཚིག་མདོ་གི་ནང་བཞིན། འདི་གསང་སྔགས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པའི་གི་གཞུང་རེད་ཟེར་གྱི་འདུག་ཨ། དེ་ནས་དཀོན་མཆོག་འགྲེལ་ནང་བཞིན་ད་ང་ཚོ་ཕྱོགས་ཆོས་མིན་ཚུལ་ལ་མང་པོ་ཡོད་རེད། དགོངས་དག་ཟེར་ཞུ་ཡིན། ད་ང་ཚོ་རྙིང་མའི་བླ་མ་ཤེས་ཚད་ཚང་མ་ལ། འོ་ན། ཁོང་རྒྱ་གཞུང་ཡིན་ནའི་འདྲ་བོད་གཞུང་ཡིན་ནའི་འདྲ་དཀོན་མཆོག་འགྲེལ་ལས་ཕུལ་དུ་ཕྱིན་ནས་འགྲོ་ཐུབ་མཁན་འདུག་ཨེ་ཟེར་ན་དཔེ་དཀོན་པོ་རེད་བསམ་བསམ་བསམ་ཞིག་འདུག་གསར་རྙིང་གི་འགྲེལ་པ། ད་གཞན་དག་བཤད་མ་དགོས་པ་བྱས། ད་ལྟ་དེ་སངས་རྒྱས་མཉམ་སྦྱོར་དང་འཇམ་དཔལ་མཚན་བརྗོད་དེའི་སྐོར་ནས་ཞུ་མ་དགོས་པ་བྱས། བྱས་ཙང་ད་ལྟ་ཁོ་རང་གི་གཞུང་གཙོ་ཆེ་ཤོས་དེ་ད་དེ་རེད་བསམ་གྱི་འདུག་ད་ལྟ་ ཐེག་ཚུལ་འདི་ན་མཁན་པོ་གི་ཐེག་ཚུལ། ཨ་ནི་དམ་ཚིག་རྡོ་གི། དེ་ནས་དཀོན་མཆོག་འགྲེལ་དང་སངས་རྒྱས་མཉམ་སྦྱོར་གྱི་འགྲེལ་པ་དང་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ། ད་དེའི་གཞན་དག་དེ་ཚོ་ལྷན་པའི་རྒྱབ་ཡག་གི་རྒྱབ་ཆོག་གི་རེད་བ། བྱས་ཙང་ང་ཚོ་རོང་ཟོམ་གང་ཟག་གང་ཞིག་རོང་ཟོམ་པའི་ལྟ་གྲུབ་ལ་འདུན་པ་ཡོད་པའི་མི་ཅིག་ཡིན་ན། ཨོ་ད་གཞུང་ཆེན་པོ་གསུམ་པོ་བཞི་པོ་དེ་དངོས་གནས་དྲང་གནས་ཅིག་གཟིགས་པ་ཡིན་ན། ཨ་ནི་ཁོ་རང་གི་དོན་གྱི་ཐུགས་ཀྱི་སྲས་སུ་འཁྲུངས་ཀྱི་རེད་བསམ་གྱི་དེ་འདྲ་དྲན་གྱི་འདུག་རོ། ཨོ་དགོངས་དག་ད་ངས་ཚིག་ཚོགས་མང་པོ་ཆགས་དེ་ཙམ་ཡིན་ད་ལྟ་རེད། ད་ལྟ་འདི་ལས་དེ་ཟེར་ངེད་ཚོ་གི་སེམས་ཁྱོང་མི་ནོར་བ་ཆེད་དུ་ལས་ངེད་ཀྱི་ཅིག་ཞུ་ན་དྲན་སོང་ར། ད་ཆོས་བཟང་རིག་པའི་རྣམ་དཔྱོད་དེ་རྫ་ཚེ་རིང་བཀྲ་ཤིས་ཕྱག་ལ་ཡོད་རེད། དེ་ནང་ལས་38ནང་ལས་ངས་ས་སྨྲ་བའི་གི་རྒྱུད་ནང་ལས་ག་ཚད་དགོས་དགོས་རྫོགས་པ་ཆེན་པོའི་ཐ་སྙད་འབྱུང་འདུག་ར། ད་དཔེ་ཆ་བཞག་པ་ཡིན་ན་དེ་ཕྱག་རྡོར་གོས་སྔོན་ཅན་ཟེར་ངས་འདི་ན་དཔེ་མང་པོ་ཞིག་བཀོད་བཞག་ཡོད་མ། འདི་ཚོ་ཚང་མ་གསར་འགྱུར་རེད་ཤག་ད་འདི་ཚོ་གི་ལེགས་སྦྱར་རྙེད་ན་ནི་འོ་ན་འདི་ཚོ་ནང་ལ་སྐད་དོད་ག་རེ་འདུག་ར། ད་དེ་འདི་མི་འདུག་ན་ནི་དེ་ནང་ན་ནོར་ཉམས། དགེ་འདུན་ཆོས་འཕེལ་གྱི་ཁ་ལ་མ་སོང་ན། བོད་སྔ་རབས་པ་དང་སངས་རྒྱས་ཀྱི་མདོ་ཚིག་གཉིས་པོ་དེ་མང་ཉུང་འདྲ་འདྲ་རེད་འདུག་བཀག་ན་ནི་མཉམ་དུ་བཀག་རོགས་གྱིས། མ་བཀག་ན་ནི་དེ་ནི་གཡུག་བཞག་རོགས་གྱིས་ཟེར་ནས་ལབ་རེད་བ། དེ་ནང་བཞིན་བྱས་ནས་ཀྱི་ང་རང་ཚོ་འདི་འདྲའི་འདྲ་པོ་གི་རིག་པའི་ཕུང་ཚང་གཏུགས་སོང་བ་ཡིན་ན་ནི། སྤྱིར་བཏང་ནས་ག་རེ་ཟེར་ན་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་བསྡད་དོ་བསྡད་ཚད་ཀྱི་ལེགས་སྦྱར་ཚང་མ་རག་གི་མེད་པ། མེད་པ། མ་རག་ན་མ་རག་ན་གཅིག་པ་རེད། དེ་ནས་ཐ་སྙད་ལ་བསམ་བློ་གཏོང་ན་འདི་ཚོ་ཅ་ལག་གི་མིང་མ་རེད་ཤག་ད་ལྟ་དཔེར་ན། ངོ་མཚར་རྨད་དུ་བྱུང་བ་ཡི། བཤད་དང་རྫོགས་པ་ཆེན་པོ་སྟེ། མ་སྤངས་པ་དང་ངེས་པ་དང་། མགོན་པོས་བདག་ལ་བཤད་དུ་གསོལ་ཟེར་ཡ་འདྲ་པོ་དང་། དེ་ནས་ཕྱག་རྡོར་གོས་སྔོན་ཅན་གྱི་རྒྱུད་ལས། དེ་ནས་ལག་ན་རྡོ་རྗེ་ཡིས་གསང་བའི་མགོན་ལ་འདི་སྐད་དུ། རྫོགས་པ་ཆེན་པོ། ཐམས་ཅད་རྫོགས་པ་ཆེན་པོ་ཡི། རིག་པའི་རྣལ་འབྱོར་གསུང་དུ་གསོལ་ཟེར་ཡ་དེ་ཚོ་དེ་དངོས་གནས་གྲུབ་མཐའ་ཁོ་རང་སྐད་ཆ་རེད་ཤག་རྫོགས་པ་ཆེན་པོའི་གྲུབ་མཐའ། ངས་འདི་མར་དྲངས་ནས་འདི་ཚོ་དེ་ག་རེ་རེད་ཟེར་ན། དཔེར་ན། ཉན་ཐོས་སྡེ་སྣོད་ནང་ལ་ཐེག་པ་ཆེན་པོ་གི་ཐ་སྙད་དཔེ་མང་པོ་སླེབས་ཀྱི་འདུག་ཨ། དེ་ནང་བཞིན་དུ་བྱས་ནས་ས་སྨྲ་བའི་གི་གཞུང་ནང་ལ་ཐོར་བུ་ནས་ཐོར་བུ་དུ་བྱས་ནས་དེ་འདྲས་སླེབས་ཀྱི་འདུག་ཟེར་ནས་མཚན་གཞི་ཙམ་གྱིས་བཀོད་རེད། དེ་ནི་ད་དོན་ཡིན་ཉིན་དེ་ཚོ་ནང་ལ་སླེབས་བསྡད་དགོས་ར་མ་གཏོགས་ཡང་འདི་ཚོ་གི་གོ་ནོར་ཐེབས་བྱས་ནས་ རེད་རེད་རེད། ང་རང་ཚོ་གི་ད་ལྟ་དགེ་ལགས་ཀྱིས་ཟེར་འོང་ཡ་དེ་ཚོ་ད་དཔེ་ཡོད་ལེགས་སྦྱར་ཡོད་ན་དངོས་གནས་དྲང་གནས་ཀྱི་ད་ལེགས་སྦྱར་གཞུང་མ་ཅིག་ལ་ཡོད་དགོས་ཀྱི་རེད་མ་གཏོགས་སྤྱིར་བཏང་ང་རང་ཚོ་གི་ད་ལྟ་བོད་ཡིག་ཁ་ནས་བྲིས་བཞག་གི་ན་མ་སྭ་ཏ་ཐཱ་ག་ཏ་ཟེར་ཡ་འདྲ་བོ་དང་། དཔེ་ཆ་བཞག་པ་ཡིན་ན། ག་རེ་ཟེར་གོ་རྟེན་འབྲེལ་སྙིང་པོ་ཀློག་དགོས་དུས་སྐབས་སུ་ག་རེ་ག་རེ། ཡེ་དྷརྨ། ཡེ་དྷརྨ་ཧེ་ཏུ་ཧེ་ཏུ་ཧེ་ཏུ་ཏེ་ཤན་ཏོ་ཟེར་ཡ་འདྲ་པོ་ད་མར་ད་དེ་ག་རེ་ཟེར་ན། ད་ཁྱད་མཚར་འདི་འདྲའི་ཀློག་ལས་ཀྱི་འདུག་ཨ། འོ་ད་དེ་འདྲའི་འདྲ་པོ་ཀློག་བསྡད་ཡ་གི་བོད་ཀྱི་བཟོ་རྒྱན་འཇོག་གི་ད་དགེ་འདུན་ཆོས་འཕེལ་གྱི་ཕྱག་ལས་བྱེད་ཡ་ད་དེ་འདྲའི་འདྲ་པོ་བྱས་ན་ད་མ་ཧཱ་སམ་ཏི་ཟེར་ནས་ཁོ་ད་གོང་ཚར་བ། ཡིན་ན་ཡང་ཚད་ལ་འདུག་ན་ཟེར་དེ་རེད་དེ། འདི་ཚོ་འདྲ་བོ་ཡིན་ན་ང་ཚོ་གི་བསམ་བློ་གཏོང་དགོས་ཀྱི་འདུག་ཁ་ཤས་ཀྱིས་ཟེར་ན། ཅིག་འཇམ་དཔལ་ཞལ་ལུང་ལུང་དྲངས་ནས་རྫོགས་པ་ཆེན་པོ་ང་ཚོ་གི་དེ་སྣང་ལྷ་སྒྲུང་ནང་སྐད་ཆ་བཤད་ཡོད་རེད། འདི་ཚོ་ག་རེ་གོ་ཡ་རེད་ནི་རྫོགས་རིམ་ཆེན་པོ་ལ་གོ་ཡ་རེད་ཟེར་ཡ་འདྲ་བོ་ད་དེ་འདྲ་མང་པོ་བཤད་ཡོད་རེད་དེ། ཏིང་ངེ་འཛིན་ཆེན་པོ་རེད་ཟེར་ཡ་རེད། ཡིན་ན་ཡང་ངོ་མ་མཐའ་ལ་རིག་པའི་ཕུང་ཚང་གཏུགས་འགྲོ་ཚུགས་ན། སྤྱིར་བཏང་གི་སངས་རྒྱས་ཀྱི་བཀའ་ནང་ལོགས་ལས་སྐོར་གསར་འགྱུར་དང་རྙིང་འགྱུར་གཉིས་ཀ་ནང་དེ་ཡོད་རེད། ཡིན་ན་ཡང་ད་ཕུགས་གཏུགས་དགོས་ན་དེ་ཅི་སངས་རྒྱས་བཀའ་ཡོད་ཚད་ཐམས་ཅད་ཀྱི་ད་ལྟ་ལེགས་སྦྱར་རག་གི་མེད་པ། འོ་དེ་འདྲའི་འདྲ་བོ་དེ་བསམ་བློ་གཏོང་དགོས་ཡ་མང་པོ་ཅིག་འདུག་མཁན་པོ་གིས་ད་ལྟ་དེ་གསུང་བྱ་ཆོས་ཀྱི་ཁུངས་དེ་ཚོ་ད་དེ་སྒུག་སྡོད་པ་ད་ང་ཚོ་གཙོ་བོ་སུ་ཡིས་བསྒྱུར་འདུག་མི་འདུག་ལྟ་དགོས་འདུག་བ། ཨ་ནི་ག་དུས་བསྒྱུར་འདུག་མི་འདུག་ལྟ་དགོས་ཡོད་རེད། ཨ་ནི་གཅིག་གཉིས་ཨ་ནི་དེ་ལས་དེང་སང་ལེགས་སྦྱར་ལ་ཞུགས་པ་གཅིག་གཉིས་ཡོད་ན། ཨ་ནི་ཏོག་ཙམ་བློ་ཚིམ་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ག་རེ་ལྟ་ཡོད་རེད་བ། ཡིན་ན་ཡང་ཅིག་ད་ལྟ་དེ་ད་ངའི་བསམ་ཚུལ་ད་ང་ཡང་ཅིག་རྙིང་མའི་བོད་ཀྱི་ཆོས་བརྒྱུད་ལ་འཚར་ལོངས་བྱུང་བཞག་རྒྱུ་གི་མི་ཁྱད་ཆེ་བ་ཅིག་བརྩི་གི་ཡོད་རེད་བ། ང་ཞིབ་འཇུག་པ་ཡིན་ནའི་འདི་དེ་ད་ང་ལ་ནི་སོ་སོ་གི་འགྲེལ་བཤད་ཅིག་རག་སོང་བསམ་སོང་། ད་དེ་རླུང་ལངས་མ་དགོས་ཡ་སྤྲོ་ལངས་མ་དགོས་ཡ་ཨ་ནི་རྫོགས་པ་ཆེན་པོའི་གི་ཐ་སྙད་དེ་རྒྱ་གར་གྱི་གཞུང་ནང་ལ་རག་ནའི་འདྲ་མ་རག་ནའི་འདྲ་ཨ་ནི་འགྲིག་བསྡད་པ་ཡི་དེ་ནས་ཆགས་སོང་ཨ། ནི་ག་རེ་ཆགས་སྟངས་དེ་ག་འདྲ་རེད་ཟེར་ན། འདི་བསམ། རོང་ཟོམ་པས་ཁོ་རང་གིས་འདི་གསུང་གི་འདུག་ང་ཚོ་ནམ་རྒྱུན་ཟེར་གྱི་ཡོད་པ། མན་ངག་རྫོགས་པ་ཆེན་པོ་ཟེར་ཅིག་གསུང་གི་ཡོད། རྒྱུད་སྒྱུ་འཕྲུལ་དྲ་བ། ལུང་ཨ་ནུ་ཡོ་ག་མན་ངག་རྫོགས་པ་ཆེན་པོ་ཟེར་གསུང་གི་ཡོད་རེད་བ། ཨ་ནི་ཁོང་ག་རེ་གསུངས་འདུག་གང་ཟག་གི་བློ་ཡི་རྩལ་གྱི་སྟོབས་ཀྱི་སྒོ་ནས་ཨ་ནི་ ད་ལྟ་མ་ཧཱ་ཨ་ནུ་ཨ་ཏི་གཞུང་གཅིག་པ་ཡིན་པ་ལ། ཨ་ནི་གང་ཟག་གི་བློ་ཡི་རྩལ་འཕང་གི་སྟོབས་ཀྱི་སྒོ་ནས་ཟེར་གསུངས་ཡོད་རོ། ཁོང་གིས་གང་ཟག་བློ་ཡི་རྩལ་འཕང་ཟེར་ལབ་ཡོང་དུས་གཞུང་གཅིག་ཡིན་ནའི་མ་ཧཱ་ལྟར་དུ་དང་ཨ་ནུ་ལྟར་དུ་ཨ་ཏི་ལྟར་དུ་བཀྲལ་ཡོད་རེད་ཟེར། དཔེར་ན་གསང་བ་སྙིང་པོ་འདྲ་བོ་ཅིག་བྱས་ཙང་བསམ་གཏན་དཀར་མེ་ལགས་ཁོ་རང་ཚོས་ཀྱི་ཅིག་རྫོགས་པོ་ཅིག་བྱེད་ཡོང་དུས་ཨ་ནི་ཅིག་ཕལ་ཆེར་ཕུག་གཏུགས་ས་དེ་གསང་བ་སྙིང་པོ་འདྲ་བོ་ཅིག་གཏུགས་ཡོད་ས་རེད་བསམ། དེ་འདྲའི་འདྲ་བོ་ཅིག་གསུངས་པ་དེ་ནི་དྲན་གྱི་འདུག་དེ་འདྲ་ཡིན་ནའི་སྐྱོན་ཅིག་ཆགས་བསྡད་ཀྱི་རེད། ཆུ་ནི་ཆགས་བསྡད་ཀྱི་ཡོད་མ་རེད། མན་ངག་ཡིན་ན་ནི་དངོས་གནས་དྲང་གནས་ཅིག་གནད་ལ་འཁེལ་བསྡད་པའི་གི་ད་བླ་མའི་གི་ཚིག་ཉུང་ཉུང་ཅིག་ཡིན་དགོས་ཀྱི་རེད་མ་གཏོགས། བདག་གི་མཁན་པོ་གིས་གསུངས་པ་ནང་བཞིན་ཡིན་དགོས་ཀྱི་རེད་མ་གཏོགས་རེད་བ། རྒྱུད་ཆེན་པོ་ཞེ་དྲག་ཅིག་དེ་ནས་བརྩམས་ནས་ཡོང་དགོས་ཡ་ངེས་པ་ཅི་ཡང་ཡོད་མ་རེད་བ་ད། དེ་ནས་ཡི་གེ་དེ་ལ་ཕབ་སྲིད་ཀྱི་རེད་བ་ད། དཔེར་ན་སྔ་འགྱུར་གྱི་སྐབས་སུ་ཨ་ནི་སོ་སོ་གི་བླ་མས་ད་རྒྱ་གར་གྱི་པཎྜི་ཏ་ཡིན་ན་ཡང་འདྲ། ཨ་ནི་སོ་སོ་གི་བླ་མ་ཡི་ཞལ་ནས་གསུངས་བསྡད་པ་དེ་ཚོ་ཡི་གེ་ལ་ཕབ་ནས་ཨ་ནི་ཡི་གེ་ཆུང་ཆུང་ལ་ཕབ་ནས་ཨ་ནི་ད་ལྟ་རྡོ་རྗེ་ཚིག་རྐང་དྲུག་པ་ཟེར་མ་རེད། ད་ལྟ་དེ་སྦས་པའི་སྒོམ་བྱུང་ལ་སོགས་པ་དང་ཨ་ནི་ནམ་མཁའ་ཆེ་ལ་སོགས་པ་དང་ང་ཚོ་སེམས་སྡེ་ལ་ཡོངས་སུ་གྲགས་པའི་གི་རྒྱུད་ཆུང་དེ་ཚོ་རིམ་པས་རིམ་པས་བརྒྱུད་ནས་ཆགས་སྲིད་ཀྱི་རེད་བསམ་སྲིད་ཀྱི་རེད་བ། བྱས་ཙང་མན་ངག་འདི་ཡིན་པ་དེ་སྔོན་ཆད་ངོས་འཛིན་བྱས་བཞག་ན། དངོས་གནས་བྱས་ན་རྒྱ་གར་ལ་འཚོལ་དགོས་མ་རེད་བསམ་གྱི་རེད། ད་འདི་ངའི་མདོར་བསྡུས་ཡང་ནི་འདི་རེད་ད། རྫོགས་པ་ཆེན་པོའི་གཞུང་ཟེར་ཁུ་ཇི་མ་ཇི་བཞིན་ནས་རྒྱུད་ཡིན་པ་ཅིག་རྒྱ་གར་ལ་འཚོལ་ག་མ་འགྲོ་རོགས་གྱིས། བོད་ཀྱི་བོད་བརྒྱུད་ནང་བསྟན་ཁོ་རང་ལ་ཡོད་ན་འགྲིག་ཚར་བ་རེད། འདི་བསམ་གྱི་ཡོད་རེད། ད་རྫོགས་པ་ཆེན་པོ་ཟེར་བའི་གི་གཞུང་འདི། འོ་ན་དོན་ཐོག་ལ་ཕི་ལོ་སོ་ཕི་དང་རྣམ་འགྲེལ་རིག་པ་དང་གནས་ལུགས་རིག་པ་དང་དཔེར་ན་གཞི་མེད་རྩ་འགྲེལ། དཔེར་ན་གཞི་མེད་རྩ་འགྲེལ་བློ་གསལ་ཆོས་ཟད་ཀྱི་འདི་ཐེག་པ་ཆེན་པོའི་མདོ་དང་རྒྱུད་མང་པོ་ཅིག་ན་རག་འགྲོ་གི་རེད་ས། དཔེར་ན་གཞི་མེད་རྩ་འགྲེལ་གཅིག་པུ་གཞི་མེད་པ་རྟེན་མེད་པ་རྩ་བ་མེད་པ་ཟེར་བའི་གི་རྣམ་གཞག་གཅིག་པུ་ཅིག་ལེགས་སྦྱར་ལ་ཡོད་པ་ད་ལྟ་ཡེ་ཤེས་སྣང་བའི་རྒྱན་གྱི་མདོ་དེ་ཚོ་དང་དྲི་མེད་གྲགས་པས་ཞུས་པའི་མདོ་དེ་ཚོ་དང་། རྒྱུད་བླ་མ་ལ་ཡང་ཡོད་རེད། དེ་ག་ནང་བཞིན་གྱི་ནི་མདོ་སྡེ་ཡོན་ཏན་རིན་ཆེན་སྡུད་པ་ལེགས་སྦྱར་གྱི་ཐོག་ལ་བཞུགས་པ་མདོ་གཞན་དག་མང་པོ་ཅིག་ནང་ལོགས་ལ་དངོས་གནས་ད་ནི་རྟེན་དཔེར་ན་རིགས་པ་ཐ་ན་རིགས་པ་60་པ་ནང་ལོགས་ལ་རྟེན་མེད་པ་རྩ་བ་མེད་པ་གསལ་པོ་ཅིག་གསུངས་འདུག་གི་འདུག་བྱས་ཙང་དོན་ཐོག་ཏུ་ལྟ་གྲུབ་ཀྱི་སྒོ་ནས་ནི་གཞི། དཔེར་ན་འཇམ་དཔལ་བཤེས་གཉེན་གྱིས་ད་ལྟ་བྱང་ཆུབ་སེམས་སྒོམ་པ་འདི། བྱང་ཆུབ་སེམས་སྒོམ་པ་འདི་སྔ་འགྱུར་རེད། ང་ཚོ་འཕང་ཐང་མ་གདེངས་ཀ་མ་ནང་ལ་ཡོད་རེད། འདི་རོང་ཟོམ་ཆེན་པོའི་གི་རྫོགས་པ་ཆེན་པོའི་གི་ཁུངས་བྱས་ནས་དྲངས་གནང་གི་ཡོད་རེད། འོ་ན་བྱང་ཆུབ་སེམས་སྒོམ་པ་ཁོ་རང་ནང་ལ་རྫོགས་པ་ཆེན་པོའི་ཐུན་མོང་མ་ཐ་སྙད་དེ་ནི་ཡོད་རེད་པས་ཡོད་མ་རེད། འོ་ན་གནས་ལུགས་ཀྱི་ཆ་དང་རྣམ་འགྲེལ་གྱི་ཆ་དེ་ཚོ་ཡོད་རེད་པས་ཡོད་རེད་ཕ་གི། བྱས་ཙང་ཐ་སྙད་མི་དབང་རིན་པོ་ཆེས་གསུངས་པ་ནང་བཞིན་དོན་མིང་མ་བཏགས་ཀྱང་དོན་མི་སྤོང་ཞེས་པ་ནང་བཞིན་ཡིག་ཆ་མང་པོ་ཅིག་རག་གི་འདུག་བ། བྱས་ཙང་ང་ཚོ་རྫོགས་པ་ཆེན་པོའི་གི་ཐ་སྙད་ཙམ་འབྱུང་མི་འབྱུང་ལ་ཨ་ནི་མགོ་འཐོམ་ཡ་ཡོད་མ་རེད་ཟེར་ཅིག་བསམ་གྱི་ཡོད་རེད། གལ་སྲིད་བྱུང་ན་ད་དུང་འདི་ཚུལ་བཟང་ཆེན་པོ་དཔྱད་དགོས་ཀྱི་ཡོད་ར། མ་བྱུང་ན་ཡང་འདི་དངོས་པོའི་གནས་ཚུལ་གང་ཡང་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ད་འདི་ཨོ་དེ་ཙམ་ཞིག་རེད་ཅོ། ཨོ་ལགས་སོ། ད་དེའི་ཕྱོགས་ལ་ནི་གི་མཁན་པོ་འཇུ་དང་ཆུང་སྐྱེས་ལ་དམིགས་བསལ་གྱི་ཁ་སྣོན་འདྲ་བོ་ཡོད་ཡ་ལགས། དགོངས་དག་མཁན་པོ་ང་ གཉིས་རྣམ་པ་གཉིས་དེ་ནས་ཤུགས་ཆེན་པོ་ཞིག་གསུངས་སོང་། ད་དམིགས་བསལ་གྱི་དེ་ང་ལ་ཅིག་ག་རེ་ལབ་དགོས་རེད། ད་ཁ་སྣོན་ཅིག་ད་སྐད་ཀྱི་གསུང་ཡ་མེད། གསུང་ཡ་ཟེར་གྱི་མ་རེད། ང་ཚོ་བོད་སྐད་བཤད་མ་ཤེས། མཚམས་མཚམས་ལ་སོ་སོ་ལ་ཤེས་ད་རྒྱ་མི་ཁུལ་བཤད་ཡོད་གི་རེད། ཨོ་དེ་ཅོག་དེ་ཅིག་ཞུ་ཡ་ཟེར་གི་མེད། ད་རྒན་རྡོ་རྗེ་དབང་ཕྱུག་གིས་གསུངས་པ་ནང་བཞིན་ང་དེ་ལ་ཨོ་སི་མོས་མཐུན་ཅིག་ཡོད། ཡིན་གཅིག་མིན་གཉིས་ང་ཚོ་གི་དཔེ་དེ་ཨུ་ཚུགས་བྱས་ནས་ཀ་བ་གཅིག་ནས་བཙལ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་སྤྱིར་བཏང་གི་ང་ཚོ་གི་དེ་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་གི་སྤྱིར་བཏང་རྒྱུད་སྡེ་སྤྱིའི་བྱུང་རིམ་འདྲ་བོ་ཅིག་བསམ་བློ་བཏང་ན་དཔེ་དེ་རྒྱུད་སྡེ་ཚང་མ་ལེགས་སྦྱར་ནས་བྱུང་བཞག་འདུག་རྒྱ་གར་ནས་བྱུང་བཞག་རྒྱུ་རྐྱང་རྐྱང་དེ་འདྲའི་བཤད་དགོས་ཀྱི་ཡོད་ན་མེད་ན་བསམ་གི་འདུག་ཕལ་ཆེར་ཡོད་མ་རེད་བསམ་གི་འདུག་དེ་བྱུང་དེ་དཔེ་ཡུལ་ཐ་དད་པ་དང་དུས་ཐ་དད་པ་གདུལ་བྱ་ཐ་དད་པ་ལ་ང་ཚོ་གསང་སྔགས་ཀྱི་བཀའ་བསྡུ་དེ་སོགས་ཀྱི་ལོ་རྒྱུས་ག་རེ་ལ་བལྟས་ཡོང་ན་དཔེ་དེ་རྒྱུད་སྡེ་ཚང་མ་རྒྱ་གར་ལ་ཁུངས་གཏུགས་ག་དང་ལེགས་སྦྱར་ནང་ལ་མེད་ན་ནི་རྒྱུད་སྡེ་ཚད་ལྡན་མ་ཡིན་པར་དེ་འདྲ་སུ་གང་དུ་གཅིག་གིས་སྒྲུབ་ཐུབ་ཀྱི་མ་རེད་བསམ་གི་འདུག་ཤེས་བྱ་ནི་དེ་སྒྲུབ་ཡ་ཞིག་ཡོད་མ་རེད་བསམ་གི་འདུག་དེ་བྱུང་དེ་ཨུ་ཚུགས་བྱས་ནས་ཡིན་གཅིག་མིན་གཉིས་ང་ཚོ་རྒྱ་གར་ལ་བཙལ་ག་འགྲོ་དགོས་ཀྱི་ཡོད་མ་རེད་བསམ་གི། རྒྱ་གར་ནས་རག་ན་བཀྲ་ཤིས་བདེ་ལེགས་རེད། ཡག་པོ་རེད། དེ་ང་ཚོ་དེ་སྐབས་སུ་མ་འགྲོ་དེ་ལ་རྒྱ་གར་ནས་དགོས་མ་རེད་ཟེར་ཡ་དེ་སྐད་ཡོད་མ་རེད། དེ་ཡིན་ན་ཡང་དེ་ལ་ཅིག་ཨུ་ཚུགས་འདྲ་བོ་ཅིག་དྲག་དེ་ང་ཚོ་དེ་བ་ན་མེད་ན་མེད་ཡ་འདྲ་བོ་ཡོད་ན་ཡོད་ཡ་འདྲ་བོ་དེ་འདྲའི་ཁ་སྐད་བྱེད་དགོས་མ་རེད་བསམ་གི་འདུག་གཙོ་བོ་རྒན་ལགས་གསུངས་པ་ནང་བཞིན་དེ་རེད། ང་ཚོ་རྫོགས་པ་ཆེན་པོ་གི་མཐར་ཐུག་གི་ལྟ་བ་དེ་ད་དཔལ་རོང་ཟོམ་ཆེན་པོ་ལ་སོགས་པ་དང་ཀུན་མཁྱེན་ཆེན་པོ་ལ་སོགས་པས་གསུང་གི་ཡོད་ཡ་གི་ཨ་ནི་བཀའ་གདམས་ཆེན་པོ་དང་ལྷུན་གྲུབ་ཆེན་པོ་གི་རྣམ་གཞག་འདི་ ཨ་ནི་རིགས་པའི་སྒོ་ནས་སྒྲུབ་ཐུབ་བཞག་ཚར་ན་དེ་གི་ཁུངས་ཡོད་ན་འགྲིག་གི་རེད། ཁུངས་མེད་ན་འགྲིག་གི་རེད། ཁྱད་པར་ཟིག་ཞེ་དྲག་ཟིག་གི་ཡོད་མ་རེད་བསམ་གི། ད་དེ་ཚོ་དཔེ་དེ་རིགས་པའི་རྣམ་གཞག་གི་སྒོ་ནས་ཅིག་མདོ་རྒྱུད་མན་ངག་གི་ཁུངས་བྱས་ནས་མར་སྒྲུབ་ཐུབ་གི་མེད་ན། ཐ་སྙད་ཅིག་རྒྱ་གར་ནས་རག་བཞག་ན་དེ་ཧང་སང་ཡ་སྐད་ཁེ་ཆེ་ཡ་མཚན་པོ་སྐད་ཁེ་ཡོད་མ་རེད་བསམ་གི་འདུག་རྒྱ་གར་ནས་ཐ་སྙད་རག་པ་ཙམ་གྱིས་དེ་ཁུངས་ལྡན་ཡིན་པ་དང་ཚད་ལྡན་ཡིན་པ་གི་དང་དེ་དཔེ་དེ་གནས་ལུགས་མཐར་ཐུག་པ་དེ་བཤད་གི་ཡོད་འགྲོ། དེ་རིགས་ག་གི་ང་ཚོ་གིས་སྒྲུབ་ཐུབ་གི་མ་རེད་བསམ་གི་འདུག་སྤྱིར་བཏང་གི། ཡིན་ན་ཡང་ད་ལྟ་ང་ཚོ་ག་ལ་དེ་ད་ང་ཚོ་རྫོགས་པ་ཆེན་པོ་ཟེར་གི་ཐ་སྙད་དང་དེ་ཚོ་སྔོན་མ་གི་དཔེ་དེ་ང་ཚོ་གི་བོད་བཙན་པོ་དུས་སྐབས་ནས་ང་ཚོ་ཡོད་བཞག་པ། བོད་ལ་དུས་སྐབས་ནས་ཡོད་བཞག་པའི་ཐ་སྙད་ཅིག་ད་ཏན་ཏན་100%་ཐམ་པ་རེད་བསམ་གི་འདུག་ང་ཚོ་གི་དེའི་སྐབས་ཀྱི་ནས་གཞུང་དང་དེ་ནས་ཏུན་ཧོང་ཡིག་ཆ་དང་དེ་མིན་ན་སློབ་དཔོན་ཆེན་པོ་མན་ངག་རྟ་མགྲིན་ལ་སོགས་པ་བཙན་པོ་སྐབས་ནས་གསུངས་བཞག་རྒྱུ་གི་གཞུང་ད་ལྟ་ང་ཚོ་ཡོངས་གྲགས་འདི་ཚོ་ཚང་མ་གི་ནང་ནས་ང་ཚོ་དཔེ་དེ་རག་ཡ་ཅིག་རེད་མ་གཏོགས། ཡང་དེའི་བར་རོ་གཅིག་ལ་རྗེས་གཅིག་ལ་ཡང་གཅིག་གི་བསྟན་པ་ཕྱི་དར་འགྲོ་བ་དང་དེའི་བར་རོ་གཅིག་ལ་ནི་ཐོན་ཡོང་རྒྱུ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད་ཟེར་དེ་བྱུང་། ནི་རྒྱ་གར་ལ་ཡོད་པ་ད་ལྟ་ང་ཚོ་བོད་ཀྱི་བཀའ་བསྟན་གྱི་ཐ་སྙད་ཡོངས་སུ་རྫོགས་པ་རྒྱ་གར་ལ་གཏུག་ཐུབ་ཡ་ཟིག་ཡོད་མ་རེད། ད་དཔེ་དེ་མང་ཆེ་བ་ཅིག་ནི་དཔེ་དེ་དཔེ་རྒྱ་དཔེ་ཁོ་རང་དཔེ་དེ་མ་རག་པ་དེ་འདྲའི་མང་པོ་ཅིག་ཡོད། དེ་ཚོ་ཐ་སྙད་ཅིག་ཡོང་ཐུབ་ཡ་ཅིག་ག་གེ་ཅིག་བྱུང་གི་ཡོད་མ་རེད་བསམ་གི་འདུག་དེ་ཅི་ཡོང་དུས་དེ་ང་ཚོ་སེམས་ཁྲལ་བྱེད་དགོས་ས་ཅིག་ངེས་རེད་བསམ་གི་མི་འདུག་དེ་ཐ་སྙད་དེ་རྩ་ནས་ཤོག་ཅིག་ང་ཚོ་ག་ལེ་ད་ཡག་བཀྲ་ཤིས་བདེ་ལེགས་རག་ན་བཀྲ་ཤིས་བདེ་ལེགས་རེད། ད་གང་ལྟར་མ་རག་ན་ཡང་དེ་གི་གཅིག་དེ་རེད། གཉིས་པ་དེ་ད་ལྟ་མཁན་པོ་བཀྲ་ཤིས་རྡོ་རྗེས་གསུངས་པ་ནང་བཞིན་རེད། དཔེ་དེ་གསར་མའི་རྒྱུད་སྡེ་ལ་སོགས་པའི་གཞུང་དང་དེ་ཚོའི་ནང་ལ་ཡང་རྫོགས་པ་ཆེན་པོ་ཟེར་གྱི་ཐ་སྙད་ཅིག་ཡོད། ཐ་སྙད་ཅིག་ཡོད་པ་གི་གོ་ཆོད་སོང་ན་ནི་ང་ཚོ་རྩོད་པ་རྒྱབ་དགོས་ཡ་ཅིག་ཡོད་མ་རེད། དེའི་ནང་ལ་རྫོགས་པ་ཆེན་པོའི་ཐ་སྙད་ཐོན་ཚར་རེད། ནི་ཚང་མ་གི་མང་ཆེ་བ་གི་ཚོ་ཚང་མ་ཐུན་མོང་གི་ཁས་ལེན་ཡ་གི། ད་གང་ལྟར་རྒྱ་གར་ལ་རྒྱ་དཔེ་ཡོད་ན་ཆོག་གི། རྒྱ་དཔེ་མེད་ན་ཆོག་གི། ང་ཚོ་ཚང་མ་གི་དཔེ་དེ་ད་ཐུན་མོང་དུ་ད་ཁས་ལེན་ཡ་གི་གཞུང་དེ་ཚོའི་ནང་ལ་རྫོགས་པ་ཆེན་པོ་ཟེར་གྱི་ཐ་སྙད་ཐོན་ཚར་རེད། ད་དེ་ཅི་ཡོང་དུས་དེ་རྣམ་པ་གཉིས་ཀྱི་གསུང་ཚུལ་འདྲ་བོ་བྱས་ན་ང་ལ་དེའི་ཉེ་ཆར་ལ་ཏག་ཏག་ཅིག་མོས་མཐུན་འགྲོ་གི་ཡོད། ད་དེ་ནས་ང་ཚོས་བསམ་བློ་བཏང་དགོས་རེད་བསམ་གི་འདུག་མ་གཏོགས་དེ་ཡིན་གཅིག་མིན་གཉིས་ད་དཔེ་དེ་ཚང་མ་རྒྱ་གར་ལས་རག་དགོས་དེ་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ང་ད་སྤྱིར་བཏང་གི་ལེགས་སྦྱར་དེ་ཚོ་ཤེས་ཀྱི་ཡོད་མ་རེད། དེ་ཅི་ཡོང་དེ་ལེགས་སྦྱར་ན་ཡོད་གི་ལབ་ན་ཡང་དེ་གཅིག་གི་ཡོད་གི་ལབ་རེད་ལབ་མ་གཏོགས་སོ་སོ་དེ་ཡིན་ན་མིན་ན་ཧ་གོ་གི་མ་རེད། རེད་ཟེར་མཁན་གཅིག་གི་རེད་ཟེར་ན་དེ་ཙམ་གཅིག་རེད་མ་གཏོགས་སོ་སོ་དངོས་གནས་ངོ་ཤེས་གི་མ་རེད་དེ། དེ་ནས་རྒན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་དེ་མ་རག་པ་གི་ཅིག་བློ་འཚབ་འདྲ་བོ་དང་སེམས་ཁྲལ་འདྲ་བོ་དེ་རིགས་ག་གེ་མེད། ང་འདྲ་བོ་ཅིག་ནི་དེ་ཡིན་གཅིག་མིན་གཉིས་དེ་ཅིག་ག་བ་ཅིག་ནས་ཁུར་ཡོང་དགོས་པ་གི་དེ་འདྲའི་གི་རྣམ་གཞག་གི་མ་རེད། སྤྱིར་བཏང་གི་ང་ཚོ་གི་དེ་གནད་འགག་ཆེ་ཤོས་གཅིག་དེ་ང་ཚོའི་རྒྱུད་སྡེ་ཚང་མ་དེ་འདྲའི་གཅིག་དཔེ་དེ་ཡུལ་གཅིག་དང་དེ་ལུང་པ་གཅིག་དང་དེ་འདྲའི་ནས་བྱུང་བཞག་རྒྱུ་ཅིག་རྩ་བ་ཉིད་ནས་རེད་བསམ་གི་མི་འདུག་ང་རྒྱུད་སྡེ་ཕྱིའི་གི་ཆོས་འབྱུང་ག་རེ་ལ་བལྟས་ན་ཡང་དེ་ཁོ་ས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 ོ་བྱས་ནས། དེའི་གདུལ་བྱ་མ་འདྲ་བ་གཅིག་གཅིག་དག་པ་ལ་དབང་བསྒྱུར་བ་ལབ་ན་འདྲ་གི། གཟུངས་དང་ཏིང་ངེ་འཛིན་ཐོབ་པ་དེ་ཚོ་གི་དཔེ་དེ་སྐབས་དང་སྣང་ཡོང་རྒྱུ་ཅིག་རེད་མ་གཏོགས། རྒྱུད་སྡེ་ཚོ་སྤྱིའི་ལོ་རྒྱུས་དེ་ཚོ་ང་ཚོས་དེ་དུས་ཅིག་ཐུན་མོང་གི་ཅིག་ད་ལྟ་ང་ཚོས་ཅིག་དེ་འདྲའི་གི་ལོ་རྒྱུས་རང་གི་སྒང་ནས་རྒྱུད་སྡེ་ཚང་མ་གི་དཔེ་དེ་ཆོས་འབྱུང་བཤད་དགོས་ན་ཏོག་ཙམ་གང་ཡིན་ན་ཡང་དེ་ཚོ་ཁོ་རང་ཁག་པོ་ཅིག་རེད། ཁོ་རང་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་རྣམ་གཞག་ཅིག་གི་སྒང་ནས་ཐོན་ཡོང་པ་ཅིག་རེད་མ་གཏོགས། རྒྱུད་སྡེ་ཚོ་ཚང་མ་ང་ཚོ་འདུལ་བ་ལུང་ལ་སོགས་པ་ནང་བཞིན་བྱས་ནས་དེ་འདྲའི་ཅིག་ཆ་ཚང་བ་དེ་འདྲའི་བྱས་ནས་ཐུན་མོང་སྣང་ཚུལ་དེ་རང་གི་དབང་དུ་བྱས་ནས་ཆ་ཚང་བ་རྒྱུད་སྡེ་གང་ཡིན་ན་ཡང་དེ་ཁོང་ཚོ་དེ་ཁོང་ཚོས་དགོས་པ་ཅིག་མ་རེད། དེ་བྱས་ཡོང་དུས་ང་ཚོ་ཆོས་འབྱུང་དེ་ཚོ་བཤད་ཡོང་པའི་སྐབས་ལ་ང་ཚོ་ཞིབ་འཇུག་ཟེར་སྐོར་དེ་ལ་ཆོས་འབྱུང་དེ་ཚོ་བཤད་ཡོང་པའི་སྐབས་དེ་ལ་ང་ཚོ་གི་དཔེ་དེ་རྒྱུད་སྡེ་དེ་ཚོ་དེ་ཅིག་རྒྱུད་སྡེ་དེ་ཚོ་གི་བྱུང་སྟངས་དེ་ཚོ་ད་དེ་འདྲའི་བྱུང་གི་ཡོད་རེད། དེ་འདྲའི་གསུང་གི་ཡོད་རེད། དུས་ཚོད་དེ་ལ་ཡུལ་དུས་དེ་འདྲ་ཅིག་དང་དེ་འདྲ་བྱུང་རེད་ཟེར་ཡ་མ་གཏོགས་པའི་དེ་ཚོ་གི་རྣམ་གཞག་ཅི་ལྟ་བ་བཞིན་དུ་ང་ཚོ་ལོ་རྒྱུས་ནང་བཞིན་བྱས་ནས་དཔེ་དེ་བཤད་དགོས་ལབ་ན། དེ་རྒྱུད་སྡེ་གང་ཡིན་ན་ཡང་ཁོ་དེའི་ཁོ་རྣམ་གཞག་དེ་འདྲ་ཅིག་མ་རེད་བསམ་གི་འདུག་རྣམ་གཞག་དེའི་སྒང་ལ་ཚང་མ་ཟེར་གོང་བསྒྲིགས་ནས་དེ་གི་དཔེ་དེ་ང་ཚོའི་ཐུན་མོང་གི་ལོ་རྒྱུས་དང་ཆོས་འབྱུང་ཇི་ལྟ་བ་བཞིན་དུ་དཔེ་དེ་རྒྱུད་སྡེ་ཡོངས་རྫོགས་ཀྱི་གླེང་གཞི་ལོ་རྒྱུས་ཚོ་དེ་འདྲའི་བྱས་ནས་བཤད་དགོས་པ་མ་རེད་བསམ་གི་འདུག་ངས་དེ་འདྲའི་བཤད་ན་དཔེ་དེ་ང་ཚོ་གི་ཅིག་གང་རག་ཡ་མེད་པ་ཅིག་བར་རོ་ཅིག་ལ་ཚང་མ་ཅིག་བཟུང་ས་བཏགས་ས་མེད་པ་ཅིག་ཆགས་ཀྱི་རེད་བསམ་གི་འདུག་དེ་ཀྱང་ཁོ་རང་གི་གསང་སྔགས་རྡོ་རྗེ་ཐེག་པའི་གི་འབྱུང་སྟངས་དེ་ལ་ཡང་ཁོ་རང་གིས་ད་ནང་རྒན་གྱིས་གསུངས་པ་ནང་བཞིན་ཁོ་རང་ཁོ་རང་ལ་ཡོང་སྟངས་ཐུན་མོང་མ་ཡིན་པ་ཅིག་དང་ཁོ་རང་ལ་རྒྱབ་ལྗོངས་དང་དགོས་པ་དང་རྒྱུ་མཚན་དང་དེ་ལྟར་བྱུང་བ་ལ་དཔེ་དེ་ཅིག་ཡོད་དེ་ཚོ་ཤེས་བཞག་ན་འགྲིག་གི་རེད་མ་གཏོགས། ད་དེ་ཚོ་ཕར་ག་རེ་གི་གང་རེད་ཟེར་དུས་ཕར་ཞིབ་འཇུག་བྱེད་དགོས་ན་ང་ཚོ་ཅིག་ཐུན་མོང་གི་ཞིབ་འཇུག་གི་སྤྱོད་ཡུལ་ལས་ཏག་ཏག་ཅིག་འདུག་གི་ཡོད་ན་མེད་ན་འདྲ་ཅིག་བསམ་གི་འདུག་ག་ར་ཅིག་གི་བསམ་སྟངས་འདྲ་ཅིག་ན་དེ་འདྲ་ཅིག་ཡོང་དུས་ང་ཚོ་དེ་ཅིག་གོ་བ་ལོག་འཇུག་དགོས་ཡ་འདྲ་བོ་དང་ཅིག་དེ་གིས་ང་ཚོ་དོགས་པ་དང་ཐེ་ཚོམ་ཞེ་བོ་ཅིག་རྒྱུད་དང་མན་ངག་ལ་དོགས་པ་དང་དེ་འདྲ་སྐྱེ་དགོས་གི་གནད་དོན་ཅི་གང་ཡོད་མ་རེད་བསམ་གི་འདུག་ད་ང་བསམ་སྟངས་དེ་འདྲ་ཅིག་ཡིན། ད་རྒན་རྣམ་པ་གཉིས་གསུངས་པ་ལས་ལྷག་ག་ཅིག་ད་ཅི་གང་ང་ལ་བཤད་ཡ་མེད་དེ། སྤྱིར་བཏང་གི་ད་སོ་སོའི་བསམ་སྟངས་འདྲ་བོ་ཅིག་ཡང་ང་ཚོ་དེ་ལ་ཁ་བརྡ་ཅིག་བྱེད་གི་ཡོད་དེ་ཡང་བསམ་སྟངས་འདྲ་བོ་ཅིག་བཤད་བཞག་ན་དེ་ཕན་ཐོགས་མེད་ན་གནོད་པ་ཞེ་དྲག་ཡོད་ཀྱི་མ་རེད་བསམ་གི་འདུག་དེ་བསམ་སྟངས་དེ་འདྲ་ཅིག་ཡིན། དེ་ནས་ད་ད་ལྟ་འདི་ནང་དེ་རིང་ང་རང་ཚོ་འདི་ལས་བགྲོ་གླེང་བྱེད་བསྡད་པ་ཙམ་མ་ཡིན་པར་གསན་མཁན་མང་པོ་ཡོང་གི་རེད་པ། དེ་བྱས་དུས་ད་རྗེས་ལ་གསན་མཁན་ཡོད་ན་ནན་ཏན་བྱས་ནས་ཞུ་ཡ་གཅིག་ག་རེ་ཟེར་ན། ད་ད་ལྟ་ང་ཚོ་གིས་བཤད་དགོས་དུས་ཅིག་རྒྱ་གར་ལ་ཁུངས་རག་ན་རག་མ་རག་ན་ཁྱད་པར་མི་འདུག་ཟེར་ཡ་གི་དེ་མེད་པའི་ཆེད་མཐའ་ཕྱིན་འགྲོ་ནི་འདི་འདྲའི་སྐད་ཆ་ཅིག་མ་རེད། དཔེ་ཆ་བཞག་པ་ཡིན་ན། ང་འདྲ་བོ་ཡིན་ན། ཐེག་པ་རིམ་པ་དགུ་གི་ཁུངས་གཏུགས་ས་གི་ཕུགས་ཆུང་གོ་ཨ་མ་འདྲ་དེ་སློབ་དཔོན་པད་མ་འབྱུང་གནས་ཀྱིས་མཛད་པའི་མན་ངག་ལྟ་ཡི་ཕྲེང་བ་ལ་བརྩི་དགོས་པ་རེད། དེ་འདྲ་བོ་ཅིག་ལ་ཆ་བཞག་སོང་བ་ཡིན་ན། ད་ལྟ་ཁ་ཤས་ཀྱིས་ལབ་དགོས་པ་རེད། རྙིང་མ་བའི་གི་རྫོགས་ཆེན་དེ་དུས་རབས་11པའི་རྗེས་ལ་གཞི་ནས་བྱུང་བ་རེད་ཟེར་ཏེ་དེ་ཚོ་འདྲ་བོ་ལ་ཡ་གལ་སྲིད་ལན་སྤྲད་དགོས་པའི་དབང་དུ་བཏང་ན་ལན་འཕྲོད་དགོས་པ་རེད། ངས་ཕ་གི་ལ་བྲིས་བཞག་ཡོད། སློབ་དཔོན་པད་མ་འབྱུང་གནས་ཀྱི་མན་ངག་ལྟ་བའི་ཕྲེང་བ་དེ་གཅིག་པོ་ལ་བསམ་བློ་གཏོང་ན་རྒྱ་གཞུང་དགོས་ན་རྒྱ་གཞུང་གོ་ཆོད་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ན་རྒྱ་གར་པཎ་ཆེན་ཚད་ལྡན་ཅིག་རྩོམ་མཁན་བསྟན་བཅོས་རེད་བ། བོད་གཞུང་དགོས་ན་བོད་གཞུང་གོ་ཆོད་ཀྱི་ཡོད། དུས་རབས་ཀྱི་དབང་དུ་བསམ་བློ་གཏོང་སོང་ན་དུས་རབས་བརྒྱད་པ་དགུ་པ་ལ་དེ་བྲིས་ཚར་མཁན་གྱི་མི་ཚང་མ་ཁས་ལེན་དགོས་རེད། གནུབས་ཆེན་དྲངས་དགོས། རོང་ཟོམ་དེ་འདྲ་དྲངས་དགོས་ར། གཅིག་དེ་རེད། ཏུན་ཧོང་གི་ཡིག་རྙིང་ནང་ལོགས་ནས་ག་ཚད་དགོས་དགོས་རག་གི་རེད། ཕྱོགས་གཅིག་ལ་ཟེར་ན་ཁོང་རྣམ་པ་གཉིས་ཀྱིས་བཤད་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་དོན་ཐོག་གི་ཕར་ཞིབ་འཇུག་པའི་གི་སྐད་ཆ་རེད། དེ་ཡིན་ན་ཡང་ཅིག་ང་རང་ཚོ་སེམས་ཕྱོགས་འདྲ་པོ་ནོར་འགྲོ་དུས་སྐབས་སུ་ཡང་རེད་གི་མི་འདུག་བ། སྤྱིར་བཏང་ད་ལྟ་ཚེ་རིང་རྣམ་པ་གཉིས་ཀྱིས་གསུངས་བསྡད་ཡ་དེ་ཁོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གནའ་སྔ་མོ་ནས་གསུངས་ཚར་བ། རྙིང་མའི་ཆོས་རྣམས་འཕགས་ཡུལ་ནས། ཞུ་བ་འབད་པས་སྒྲུབ་མི་དགོས། སློབ་དཔོན་སྤྲུལ་པའི་སྐུ་ཉིད་གསུང་བ་ཉིད་དུ་གྲུབ་པས་ཆོག། འཕགས་པའི་ཡུལ་ནས་ཕྱིར་ཞུ་བའི། སྔགས་དང་ཐ་སྙད་མ་འཛིན་ཀྱང་། མཆོག་དང་ཐུན་མོང་སྒྲུབ་བྱེད་ལ། མི་བསླུ་སྒྲུབ་བྱེད་དེ་ཚད་མ་ཟེར། དཔེར་ན་འཕགས་པའི་ཡུལ་ནས་ཟེར་ཡིན་ན་ངས་དེ་ལ་ལན་དེ་འདྲ་རྒྱག་ཡོད་རེད། གལ་སྲིད་པཎ་ཆེན་ཤཱཀྱ་མཆོག་ལྡན་ཁྱེད་རིགས་ཀྱིས་ཟེར། ད་རྒྱ་གར་ནས་རྩ་ནས་ཁུངས་བཙལ་ག་འགྲོ་གི་མ་རེད། རྙིང་མ་གི་ཆོས་རྒྱ་གར་ལ་ཁུངས་ཡོད་མ་རེད། ཡིན་ན་ཡང་ད་ལྟ་གང་ཡོད་པ་དེ་བོད་གངས་ཅན་ལྗོངས་མཐོང་རྒྱུ་ཡོད་ཟེར་བ་དེ་གོ་ཆོད་གི་རེད་ཟེར་གི་ཡོད་ན་འགྲིག་མ་རེད་ད་ཟེར་ངས་ལན་དེ་འདྲ་སྤྲད་ཡོད། ཡིན་ན་ཡང་སློབ་དཔོན་པད་མ་འབྱུང་གནས་འདྲ་པོ་གཅིག་གིས་ཚད་མ་བཟུང་རྒྱག་ཡ་དེ་ག་རང་གིས་འགྲིག་གི་རེད་ཟེར་ནས་ལབ་གི་ཡོད་ན། དེ་ང་ཚོ་ཁོ་འདོད་ཐོག་ཏུ་བབས་གི་རེད་ཟེར་དེ་བདེན་པ་རེད་ཟེར། མ་གཏོགས་རྙིང་མ་མང་ཆེ་ས་གིས་ཅིག་དེ་ལུང་འདི་ལ་ཡང་བསམ་བློ་གཅིག་གཏོང་ཡ་རེད་འདུག་ད། འདི་གིས་ག་རེ་ལབ་གི་ཡོད་ན། ཕྱོགས་གཅིག་ནས་ང་ཚོ་སྒྲུབ་བསྡད་མཁན་བཟོ་འདྲ་པོ་ད་བདུད་འཇོམས་རིན་པོ་ཆེ་དང་སོ་ཐོག་པ་བློ་གྲོས་རྒྱལ་མཚན་དེ་ཚོ་གིས་ད་ཅིག་ང་རང་ཚོ་ལ་ད་གྲུབ་མཐའི་ཞེན་ཁོག་འདྲ་པོ་བྱས་སོང་ན་དེ་ཕན་ཐོགས་གི་རེད་དྲན་གྱི་འདུག་ཡིན་ན་ཡང་བསམ་བློ་ཡག་པོ་གཏོང་ན་ཕར་དྲི་བ་བཀོད་དགོས་ཡ་རེད་ཤག་ཁྱོད་རང་གིས་བསམ་བློ་ག་འདྲས་ཅིག་གཏོང་ནས། སློབ་དཔོན་སྤྲུལ་པའི་སྐུ་ཉིད་ཀྱིས་གསུང་བ་ཉིད་དུ་གྲུབ་པས་ཆོག་ཟེར་དེ་དང་འདོད་བྱས་རེད་བ། དེ་ནས་སྔགས་དང་བརྡ་སྐད་མ་མཐུན་ཀྱང་མཆོག་དང་ཐུན་མོང་སྒྲུབ་པ་ལ། མི་བསླུ་སྒྲུབ་བྱེད་དེ་ཚད་མ་ཟེར་ནས། དེ་ནས་ཡང་བསྐྱར་རྗེས་ལ་ད་ལྟ་མཁན་པོ་བསྟན་སྐྱོང་གསུང་ལས་ན་ཡིག་གསུངས་འདུག་བ། འཕགས་པའི་ཡུལ་ནི་དཔེར་ན་གྲུབ་པ་མཆོག་རྣམས་ཀྱིས། འཕགས་པའི་ཡུལ་ནི་ཆོས་ཀྱང་ཡུལ་ཆེན་སོ་སོ་ལ། འཕགས་པའི་ཡུལ་ནི་བཞུགས་པ་མིན་ཟེར་དགོས་དུས། གསར་རྙིང་གི་གྲུབ་ཐོབ་མང་པོ་ཅིག་གིས་འཕགས་ཡུལ་མ་ཡིན་མཁན་གྱི་ཨོ་རྒྱན་ཡུལ་ལ་སོགས་པ་མང་པོ་ཅིག་ནས་འཁེལ་དགོས་རེད་ཟེར་ནས་འགྲེལ་བཤད་དེ་འདྲ་རྒྱག་འདུག་བ། བྱས་ཙང་འདི་ཚོ་བྱས་དུས་རྣམ་པ་གཉིས་ཀྱིས་མཁན་པོ་བསྟན་སྐྱོང་དང་དགེ་ལགས་དམ་པ་དང་རྫ་ཚེ་བཀྲ་ཤིས་ཚང་མ་གིས་དེ་བྱེད་དུས། ད་འདི་ཚོ་དོན་ཐོག་ལ་ཕྱོགས་གཅིག་ནས་བཤད་ན་ད་སེམས་ཕྱོགས་མ་ནོར་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་ཡང་མཚམས་རེ་དངོས་གནས་དྲང་གནས་ཀྱི་ཅིག་བཤད་འོང་དུས་སྐབས་སུ་ཧ་ལམ་མ་སོང་ན། དུས་རབས་11པའི་གི་རྫོགས་ཆེན་ཟེར་ཡ་འདྲ་བོ་ཁ་བྱང་ཁོ་རང་དེ་འདྲའི་བྲིས་ནས་དེ་འདྲའི་འདུག་འདི་ཚོ་དངོས་གནས་འདི་ཚོ་ལྟར་དུ་བྱས་ན་དེ་འགྲིག་གི་མ་རེད། དུས་རབས་11པའི་རྫོགས་ཆེན་ཟེར་འོང་དུས་ད་ཅིག་རྒྱ་ནག་ལུགས་རྫོགས་ཆེན་ཟེར་ཡ་དེ་ཚོ་ད་ང་ཚོ་གི་སྤྱིར་བཏང་སྣང་བ་ལྷ་སྒྲུང་ནང་ལ་སྐད་ཆ་བཤད་འདི་ཚོ་ཅིག་བསམ་བློ་གཏོང་ཡ་རེད་ཤག་ད་རུང་དེའི་ནང་ནས་དུས་རབས་11པའི་གི་རྫོགས་ཆེན་ཟེར་དགོས་དུས་ད་སྔ་འགྱུར་རྙིང་མ་བ་གི་ཆུ་མགོ་ངོ་མ་རྫོགས་ཆེན་ཆུ་མགོ་ངོ་མ་གཏོང་དགོས་ཡ་དུས་རབས་11པ་ནང་རེད་ཟེར་གི་ཡོད་ན། དེ་ཡང་ངས་གྲུབ་མཐའ་ཕྱོགས་རིས་བྱས་ནས་ལབ་གི་མིན་ཏེ། ཡིན་ན་ཡང་དེ་དོན་ཐོག་ལ་གནས་པའི་སྐད་ཆ་ཅིག་ཁྱོན་ནས་མ་རེད་ཤག་དེ་ཁོ་རང་དེ་གཞན་གཅིག་གང་ཅི་གཞན་ག་རྒྱ་གར་ལ་ཚིག་ཁ་མ་སོང་ཕ་སེ་ཕུ་སེ་ཚིག་ཁ་མ་སོང་ན་སློབ་དཔོན་པད་མ་འབྱུང་གནས་ཀྱི་མན་ངག་ལྟ་ཕྲེང་ནང་ནས། ཤེས་པ་མ་ཧཱ་ཡོ་ག་རྫོགས་པ་ཨ་ནུ་ཡོ་ག་མ་ཤེས་རྫོགས་པ་ཆེན་པོ་ཟེར་ནས་ཁོ་ཁ་ཐུག་ཁོ་རང་རྫོགས་ཆེན་གྱི་ཆོས་གཏན་ལ་མར་ཕབ་ནས་རྫོགས་པ་ཆེན་པོའི་ཚུལ་ཟེར་ནས་དེ་ནང་གཏན་ལ་ཕབ་བཞག་ཡོད་རེད་བ། དེ་ནི་གནུབས་ཆེན་གྱི་དེ་ལ་ཚད་མ་བཟོ་དགོས་རེད། བྱས་དུས་འོ་འདི་ཚོ་འདྲ་བ་ཡིན་ན་དཔེ་གནད་འགག་ཆེན་པོ་རེད། བྱས་དུས་མན་ངག་ལྟ་བའི་ཕྲེང་བ་འདི་ཚོ་འདྲ་བ་ཡིན་ན་ཡང་ང་རང་ཚོ་རྒན་ལགས་ཀྱི་དགེ་ཕྲུག་ཅིག་ད་ལྟ་ར་བི་ཀ་ཟེར་མཁན་ཅིག་ཡོད་རེད། དབྱིན་ཇི་རེད། འཇར་མ་ནི་རེད་རྒན་ལགས། འཇར་མ་ནི། འོ་ད་དེ་འདྲ་ཅིག་ཡོད་རེད། ཁོང་དཔེ་མཚོན་བཞག་རེད། རྫོང་སར་ལ་ག་རེ་ཟེར་ན་མོ་སྤྱིར་བཏང་ང་ཚོའི་ཝེ་ལི་སློབ་མཁན་དང་དེ་ཚོ་ང་ཚོའི་དགེ་རྒན་རེད་ད། ཞིབ་འཇུག་པ་ཡིན་ཟེར་ནས་མཐོང་ཡ་མེད་རྒྱུ་དེ་འདྲ་བཙལ་བསྡད་ཡ་ལས་ཀྱང་གང་མཐོང་བ་དེ་ཚུར་བདག་པོ་ཡག་པོ་བྱས་སྤུས་དག་པོ་བཟོ་ཡ་དེ་གལ་ཆེན་པོ་རེད་ད་ཟེར། འོ་འདི་རེད་ད། ང་རང་ཚོ་གི་དངོས་གནས་སྐོར་ཕ་ཆོས་དེ་འདི་སེ་སྡོང་པོ་ནང་བཞིན་འདི་གས་དེ་ད་ཨེ་ན་ཕ་ཆེ་སླེབས་དགོས་ས་རེད། མཁན་པོ་གིས་དྲི་བ་ཡག་པོ་ཞིག་བཀོད་ནས་ང་དྲི་བ་དེ་དགའ་ཤོས་ཡིན། ང་ཚོས་ཅིག་དཔེར་ན་རོང་ཟོམ་པ་འདྲ་པོ་ཡིན་ན་ར། ད་ང་ཁེ་བ་དྲན་མྱོང་། དཔེ་ཆ་བཀླགས་འགྲོ་གི་འདི་ཚོ་ཚུར་རག་ན་དྲན་འདུག་ད་རག་ན་ད་དགའ་གི་རེད། དེ་ཡིན་ན་ད་ལྟ་ཡོད་དེ་ངས་འདི་ཚོ་དངོས་གནས་ལུང་ཁུངས་འཚོལ་ཡ་ཞུ་དག་བྱེད་ཡ་ཕར་བཤད་དགོས་དུས་སྐབས་སུ་ལ་ཡ་སྒྲོ་མ་བཏགས་སྐུར་པ་མ་འདེབས་པ་དངོས་གནས་དྲང་གནས་ཀྱི་སྤུས་དག་པོ་བྱས་ནས་ འདི་ཚོ་དཔེ་གལ་ཆེན་པོ་རེད་ཟེར། དེ་བྱེད་དུས་སྐབས་སུ་ལ་ང་ཚོ་ད་ལྟ་འཛམ་བུ་གླིང་ལས་ཁོ་རང་སུ་གཅིག་བསྙོན་དུ་མེད་པ་དེ་ནི་འདི་སློབ་དཔོན་པདྨ་འབྱུང་གནས་ཀྱིས་བརྩམས་བཞག་པའི་མན་ངག་ལྟ་བའི་ཕྲེང་བ་དེ་ཡོད་བསྡད་ཡོད་རེད་བ། དེ་རྒན་ལགས་དགེ་ཕྲུག་ཁ་ཤས་ཀྱིས་ད་ལྟ་ཞིབ་འཇུག་བྱས་བསྡད་ཡོད་རེད། ད་ཚད་ལྡན་ག་ཚད་རེད་ཡོད་མེད་ད་གཞི་ནས་བལྟ་རྒྱུ་རེད་བ། ད་རེས་ལོ་རྒྱུས་ཐོག་ལ་ཅིག་ང་ཚོ་དེ་གཟབ་གཟབ་གནང་དགོས་ཡ་དེ། ད་ང་ཚོས་གང་ཐུབ་ཐུབ་ཅིག་ཨ་ནི་རྩ་བ་འཚོལ་ནས་ཅིག་འགྲོ་ཡ་འབད་བརྩོན་བྱེད་དགོས་རེད་བསམ་ཏན་ཏན་གནང་དགོས་ཀྱི་ཡོད་རེད་བསམ། ད་དཔེར་ན་ང་ཚོ་རྙིང་མའི་གི་རྒྱུད་བྱེ་བྲག་པ་དང་སྤྱིར། དཔེར་ན་ད་ང་ཚོ་འདྲ་པོ་ཅིག་ང་ཚོ་ཞིབ་འཇུག་པ་ཁོར་ཡུག་ནང་ལ་ག་རེ་གནང་གི་ཡོད་རེད་ཟེར་ན། ཐོག་མ་རོང་ཟོམ་པའི་གི་དྲངས་གནང་འདུག་མི་འདུག་དེ་ནས་གནུབས་ཆེན་གྱི་དྲངས་གནང་འདུག་མི་འདུག་ད་དེ་གནུབས་ཆེན་ད་དུས་རབས་བརྒྱད་པ་10པ་10པ། ཨ་ནི་ཡར་ཅིག་ག་ཚད་འགྲོ་ཐུབ་ཀྱི་འདུག་མི་འདུག་ཨ་ནི་གཞན་དག་ཁུངས་གཞན་དག་འདི་དེ་ལས་ཀྱང་སྔ་པོ་ཡིན་པ་རག་གི་འདུག་མི་འདུག་ལྟ་ཡ་ཡོད་རེད། ཡིན་ནའི་ང་ཚོ་དཀའ་ལས་ཆེ་ཤོས་གཅིག་ནི་རྩོམ་པ་པོ་ཡིན་མིན་ཐག་བཅད་གནང་དགོས་ཀྱི་ཡོད་རེད། དེ་ནས་རྩོམ་པ་པོ་གི་འཁྲུངས་འདས་ག་ཚད་ཡིན་མིན། ག་དུས་ལ་བཞུགས་ཡོད་མེད། ད་རྩོམ་པ་པོ་ཁོ་རང་ནོར་སོང་ན་ནི་གཞུང་ག་ཚད་ཡིན་ཟེར་ལབ་ན་ཡང་ཅིག་ནུས་པ་ཞེ་དྲག་ཐོན་ཡ་མེད་པ་ཆགས་སོང་། དེ་ག་ནང་བཞིན་གྱི་ད་ཕྱིས་སུ་བྱུང་བའི་གཞུང་ཅིག་ནི་སྔ་མའི་གཞུང་ཅིག་རེད། སྔ་མ་བྱུང་བའི་གཞུང་ཅིག་རེད་ལབ་ན་ད་དུང་འདི་ཏག་ཏག་བསྡད་མ་སོང་། བྱས་ཙང་གང་ཟག་ང་ཚོ་ལོ་རྒྱུས་སྨྲ་བ་འདི་ཚོ་ཕྱོགས་དང་དུས་ཀྱི་ཉེ་རིང་དགོས་ཀྱི་ཡོད་རེད། ད་ཕྱོགས་དང་དུས་ཀྱི་ཉེ་རིང་མེད་པ་བྱས་ནས་ལོ་རྒྱུས་སྐད་ཆ་བཤད་ཡོད་རེད་པས་ཟེར་ན་རྣམ་པ་ཀུན་ཏུ་བཤད་ཐུབ་ཀྱི་མི་འདུག་བྱས་ཙང་ད་ལྟ་ལྷན་རྒྱས་རྣམ་པ་ཚང་མས་གསུངས་པ་ནང་བཞིན་ད་ག་ཚད་ཅིག་ངས་ཆུ་མོ་གངྒཱ་ཡི་དཔེ་བཞག་གི་ཡོད་པ། གངྒ་གོ་ཏྲི་ནས་མར་འབབ་ཀྱི་ཡོད་རེད་ཟེར་ཆུ་མོ་འདི། ཨ་ནི་ད་ཆུ་མོ་འདི་ཧ་གོ་བར་བྱེད་པ་ལ་ཨ་ནི་ཐོག་མ་ནས་འགོ་བཟུང་ནས་ད་ལྟ་བར་དུ་བེ་ཨོཕ་བེང་གཱལ་ག་འདྲས་བབས་འདུག་འགྱུར་བ་ག་རེ་འགྲོ་འདུག་ཆ་ཚང་མཁྱེན་དགོས་ཀྱི་ཡོད་རེད་ཟེར། འདི་ཡང་བརྩེ་བ་ཡོད་པའི་གི་གང་ཟག་བརྩེ་བ་ཡོད་པའི་གི་ཅ་ལག་དེ་ཚོ་གི་ལོ་རྒྱུས་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ང་ཚོ་བཤད་ཀྱི་ཡོད་རེད། ལོ་རྒྱུས་དེ་བརྗོད་བྱའི་ལོ་རྒྱུས་ཡང་ཡོད་རེད་ལ། རྗོད་བྱེད་ཀྱི་ཚིག་ཡང་ཡོད་རེད། གང་ཟག་གི་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་ད་ཆོས་ལུགས་ཀྱི་ལོ་རྒྱུས་ཡང་ཡོད་རེད་བ། དགོན་པའི་ལོ་རྒྱུས་ད་ལ་སོགས་པ། བྱས་ཙང་ང་ཚོ་ད་གང་ཐུབ་ཐུབ་ཅིག་འདི་འདྲའི་གནང་ན་ནི་འགྲིག་གི་རེད་བསམ་གྱི་ཡོད་རེད། འོ་དེ་ཙམ་ཡིན། ལགས་སོ། དེ་ནི་ད་དཔེར་ན་མན་ངག་ལྟ་ཕྲེང་གི་ནང་འདྲ་བོ་ཅིག་ཡིན་ན་རེད་བ། དེ་རྩ་བའི་ཆ་ནས་དོན་གྱིས་ད་ཐེག་པ་རིམ་པ་དགུ་གི་རྣམ་གཞག་ད་ལྟ་གོང་དུ་སོང་བ་ལྟར་དུ་ཡོད་པ་ཞིག་དེ་ཡང་གཙོ་བོ་དེ་གི་རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་བ་དང་། རྣལ་འབྱོར་ཕྱི་པ་ཐུབ་པའི་རྒྱུད་ཀྱི་ཐེག་པ་ཟེར་བ་དེ་ད་མན་ངག་ལྟ་ཕྲེང་ཁོ་རང་རྩ་བ་ཟེར་ན་འདྲ་འདྲ་དེ་གི་ནང་ལ་དེ་འདྲ་སོང་། དེ་ནས་རྣལ་འབྱོར་ནང་པ་ཟེར་བ་དེ་ད་ནང་པ་དེ་ད་ཁྱེད་རྣམ་པས་གོང་གི་སྔགས་ནང་པ་ཟེར་ནས་ད་ལྟ་གནུབས་ཆེན་སངས་རྒྱས་ཤེས་ཀྱི་དེ་ནང་རྒྱུད་སྡེ་གསུམ་ལ་སྔགས་ནང་པ་ཞེས་པའི་ཐ་སྙད་སྦྱར་གི་ཡོད་བ། སྔགས་བླ་མེད་ཡན་ཆོད་ལ། སྔགས་བླ་མེད་ཀྱི་ཁོངས་སུ་གཏོགས་པ་དེ། དེ་འདྲ་ཡིན་དུས་དེ་གི་དེ་རྣལ་འབྱོར་ནང་པ་རྒྱུད་ཀྱི་ཐབས། ནང་པ་གི་དེ་གི་ཐེག་པ་དེ་ལ་ད་ལྟ་ངས་དེ་འདྲའི་མཐོང་དུས་འདི་ད་བསྐྱེད་པའི་ཚུལ་དང་། རྫོགས་པའི་ཚུལ་དང་། རྫོགས་པ་ཆེན་པོ་གི་ཚུལ་ཟེར། ད་ད་ལྟ་ཡང་དེ་གི་སྒང་ལ་ཡང་ད་ལྟ་མཁས་དབང་རྡོ་རྗེ་དབང་ཕྱུག་མཆོག་གི་དེ་གི་ཚུལ་དེ་ད་ཐེག་པ་དང་ལེགས་སྦྱར་གྱི་སྐད་ཀྱི་དང་གི་གཅིག་པ་གཅིག་རྐྱང་རེད་གསུངས་སོང་བ། དེ་འདྲ་ཡིན་དུས་ཀྱི་ད་ལྟ་མན་ངག་ལྟ་ཕྲེང་གི་རྩ་བ་རང་གི་ནང་ལ་བསྐྱེད་པའི་ཚུལ་དང་རྫོགས་པའི་ཚུལ་དང་རྫོགས་པ་ཆེན་པོའི་ཚུལ་ལོ། དེ་ནས་རྫོགས་པ་ཆེན་པོའི་ཚུལ་ལ་དེ་ནས་མར་སོང་དེ་བ་ད། ད་དེ་ལ་མར་ཇི་ལྟར་བཀྲལ་བ་ལ་སོགས་པ་ད་ཞུ་མ་དགོས་ར། ངས་ཡང་ད་ལྟ་མཁན་པོ་བཀྲ་ཤིས་རྡོ་རྗེ་གིས་གསུངས་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར། དངོས་གནས་ཀྱི་མན་ངག་ལྟ་ཕྲེང་གི་ནང་ལ་དྲངས་ཏེ་ཡོད་པ། ད་དེ་རིང་ཕལ་ཆེར་ཐད་ཀར་རག་གི་མི་འདུག་མར་དང་ན་ནིང་གཅིག་ལ་མཁར་རྨེའུ་བསམ་གཏན་དང་ལྡོང་ཆོས་ཤེར་ཟེར་བ་ཞིག་ལྡོང་ཆོས་ཤེར་ར་རེད། ཁོང་གཉིས་ཀྱིས་རྫོགས་ཆེན་གྱི་སྐོར་གྱི་དེ་འདྲའི་གི་ད་སྐད་ཆ་བཤད་རྒྱུ་ཁོང་རྣམ་པ་སྤྱིར་བཏང་མཁས་པ་རེད་དེ། བཤད་པ་དེ་དངོས་གནས་ཀྱི་ནོར་འཁྲུལ་རེད་སྙམ་པ་ང་རང་གི་སེམས་གཏིང་ནས་ཡིད་ཆེས་པ་དེ་ཚོ་ལ་ལན་ཅིག་ངས་བྲིས་ཡིན། དེ་དཔྱད་ལན་ཅིག་བྲིས་ཡིན། དེ་དེའི་ནང་ལ་ཡང་ངས་དེའི་སྐོར་དུ་དཔེ་གསལ་བོ་འདྲ་བོ་ཅིག་བྱས་ནས་ང་རང་གི་ད་ང་རང་གི་བསམ་ཚུལ་རེད་ད། དེ་འདྲ་ཡིན་ནས་བྲིས་ཡིན་པ། དེ་སྤྱིར་བཏང་མཁར་རྨེའུ་བསམ་གཏན་གྱི་ད་དངོས་སུ་ག་རེ་ཟེར་དགོས་ར་ད། དོན་མང་པོ་ཞིག་ལ་ད་ཞེ་ས་མ་ཞུས་པ་ཡིན་ན་ནི་སྙོན་བཏང་ནས་ཟེར་ན་འདྲ་འདྲ་དེ་འདྲ་བྱས་ནས་དེ་ལྟར་ཏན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 ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཁས་ལེན་གཏན་ནས་མ་ཐུབ་པ་དེ་ཡང་ཁོང་རང་གིས་ཁས་ལེན་པའི་དེ་གི་ཡིག་ཚགས་ཟེར་དགོས་རེད་བ། དེ་གཙོ་བོ་དང་བསྒྲིགས་ནས་བཤད་ན་ཡང་འགལ་བ་ཡོད་པ་མང་པོ་གསུངས་བཞག་འདུག་ད་དེའི་ཐད་ལ་ཟེར་དགོས་ར་མ་གཏོགས་ཡང་དེ་མིན་ཁོ་བོ་ལ་མི་གསུང་ཤེར་ཟེར་ནས་ངས་ཕར་ལབ་ན་ལབ་ས་འགྲོ་གི་མ་རེད་བ། ཁོང་ལྟ་བུ་ཞིག་ལ་དེ་འདྲ་ཡིན་ན་འོ་ད་དེ་འདྲ་རེད་བཞག་དེའི་སྐོར་དེ་ངས་ཡིག་ཐོག་ལ་སྤྱིར་བཏང་སྔ་མོ་བྲིས་མྱོང་། དེ་འདྲ་ཡིན་དུས་འདི་ རྫོགས་པ་ཆེན་པོ་གི་ཚུལ་ཟེར་བ་དེ་དེ་རེད། དེ་བཞིན་དུ་ནི་ད་ལྟ་ད་དེ་རྗེ་རྟ་མཆོག་ཚང་གིས་གསུངས་པ་དེ། དེ་ཡང་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། སྔགས་མང་པོ་ཞིག་དེ་རེད་བ། སྔགས་མང་པོ་ཅིག་དེ་རྒྱ་གར་རང་ནས་བྱུང་རྒྱུ་སྤྱིར་བཏང་གི་ཁོ་རང་མ་རེད་བ། དངོས་གནས་བཤད་ན་ད་སྔགས་ཕལ་མོ་ཆེ་དེ་མ་རེད། ཏེ་ལོ་པ་གི་ད་ཟེར་བ་རེད། ག་རེ་སོང་ཨོ་རྒྱན་གྱི་ཡུལ་དུ་སོང་ནས་མཁའ་འགྲོའི་དཀོར་མཛོད་ནས་བླངས་ཡོང་བ་རེད། རེད་བ། དེ་བཞིན་དུ་ནི་ད་དེ་གི་ཡ། ད་དེ་གི་གསང་བ་འདུས་པ་ལ་སོགས་པ་རྒྱ་གར་ཤར་ཕྱོགས་ཀྱི་ཁ་ཤས་ཀྱི་ལུང་པ་ཞིག་གི་ནང་ལ་རྣམ་སྣང་ནས་མར་བབས་ཡོང་རེད། ད་སྔགས་གསར་མ་གི་གསུང་སྟངས་ད་ག་རང་རེད་བ། དེ་ནང་བཞིན་ཅིག་ད་དཔེ་ཆ་བཞག་པ་ཡིན་ན་ད་དུས་ཀྱི་འཁོར་ལོ་ད་ཡོངས་གྲགས་རེད། རྒྱ་གར་ལ་ཕྱིས་སུ་ཚུར་ཡོང་རྒྱུ་མ་གཏོགས་ཨོ་རྒྱན་ཤམྦྷ་ལ་ནས་ཚུར་དེ་གི་ད་ཅིག་དུས་བཞི་པ་ཆེ་ཆུང་ལ་སོགས་པའི་སྐབས་སུ་ཚུར་བསྣམས་ཡོང་རྒྱུ་རེད། དེ་འདྲ་རེད་བ། དེ་འདྲ་ཡིན་དུས་ངས་ན་ནིང་ལབ་ཡིན། ང་ཚོ་ད་དེ་ཐ་མ་གཅིག་ལ་དེ་འདྲའི་བགྲོ་གླེང་ཅིག་བྱུང་སོང་བ། ད་དེ་འདྲ་ཡིན་དུས་གུ་རུ་རིན་པོ་ཆེ་གི་ལོ་རྒྱུས་ལ་སོགས་པ་ཞིབ་འཇུག་བྱེད་དགོས་པ་ཡིན་ན་དེ་ནི་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ལ་ཞིབ་འཇུག་བྱེད་དགོས་རེད་ཟེར་བ་དེ་འདྲའི་གི་སྐོར་ལ་ང་ཚོའི་ནང་ལ་གླེང་ཕྱོགས་ཅིག་བྱུང་བ་རེད། ངས་ད་དེ་དངོས་གནས་ཚུལ་རེད་བཞག་ཟེར། ངས་དེ་སྐབས་སུ་བསྟན་པ་སྤྱི་བཙན་གྱི་དབང་དུ་བཏང་ན་དཔལ་ནཱ་ལེནྡྲ་ནས་དངོས་གནས་ཀྱི་དེ་གི་དེ་མདོ་སྔགས་རིག་གནས་དང་མདོ་སྔགས་གཉིས་ཀྱི་བསྟན་པ་དང་ཁྱད་པར་དུ་དེ་གི་དེ་ད་ཅིག་དེ་གི་དེ་གཞུང་བཀའ་པོད་ལྔ་དང་འབྲེལ་བ་ཚང་མ་དེ་ད་ནཱ་ལེནྡྲ་ལ་ཕུག་འདུག་པ་དེ་ད་ག་རང་རེད། གང་ཟག་དགུ་བཙན་གྱི་དབང་དུ་བྱས་པའི་དེ་གི་སྔགས་བླ་མེད་ཐུན་མོང་མ་ཡིན་པའི་འབྱུང་ཁུངས་དེ་དངོས་གནས་ཀྱི་ཁོ་རང་ད་ཡུལ་28་གནས་32་ལ་སོགས་པ་དང་འབྲེལ་ཏེ་ཡོད་པ་ཞིག་དང་ཐུན་མོང་མ་ཡིན་པའི་འབྱུང་ཁུངས་ཁོ་རང་དེ་ག་རང་རེད་འདུག་བ། དེའི་ཆ་ནས་ད་ཁྱེད་རྣམ་པས་གསུངས་པ་ཁྱེད་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་གི་ལེགས་སྦྱར་ལ་གཏུག་དགོས་ཡ་གཅིག་རེད་མི་འདུག་དེ་ད་100%་རེད། གཉིས་ནི་དེ་ད་གང་ཟག་སྒེར་གྱི་དེ་གི་རྟོགས་པ་གི་དབང་དུ་བཏང་བ་ཡིན་ན། ཁོ་རང་གི་གསང་བ་སྙིང་པོ་གཅིག་དེ་ཡང་དེ་གི་དེ་མ་ཧཱ་གི་ཨ་དི་ལྟར་དུ་འགྲོ་བཞག་པ་ཞིག་དང་ནི་དེ་གི་རང་ད་འདྲ་མི་འདྲ་ཡོད་དེ་གི་དེ་ཡང་གཉིས་ཀ་ཡོང་ཆོག་གི་འདུག་ཡིན་ན་ཡང་ད་སྐད་ཆ་ཕར་ཁ་ཐུག་ག་བཤད་བཞག་པ་ཡིན་ན་ཡང་མཁར་རྨེའུ་བསམ་གཏན་ལ་སོགས་པ་ཁ་ཤས་ཀྱི་དེ་གི་ཞིབ་འཇུག་པ་གི་སྐད་ཆ་བཏང་དེ་དེ་འདྲའི་གི་སྟེང་ནས་ང་ཚོ་ལ་རྫོགས་པ་ཆེན་པོ་འདི་འདྲའི་གི་རྫོགས་པ་ཆེན་པོ་ཅིག་ཡོད་ཆོག་མི་ཆོག་གི་བཀའ་མོལ་རེད་མི་འདུག་ད། འོ་ན་ད་ག་རེ་རེད་འདུག་ཟེར་ན། འདིའི་ཐ་སྙད་འདི་བོད་རང་ནས་བྱུང་བཞག་པ་ཁོ་རང་ཡོངས་རྫོགས་ཀྱི་འདི་ལྟ་བུའི་གི་ཐེག་པ་དང་གྲུབ་མཐའི་རྣམ་གཞག་ཅིག་ཡོད་རྒྱུ་འདི་ཕྱི་ལོགས་ནས་ཡོང་རྒྱུ་མ་རེད་ལབ་རྡོག་རྡོག་ད། དེ་གཞན་པ་ང་ཚོ་ནང་ནམ་རྒྱུན་གྱི་དེ་གི་རྒྱ་གར་སྐད་དུ་ཟེར་བ་དེའི་ཁྱབ་ཁོངས་ན་ཡོད་པ་དེའི་ནས་ཚུར་ད་ཨོ་རྒྱན་ཡུལ་དང་དེ་གི་ཟ་ཧོར་དང་ད་ཚང་མ་ཚུད་པའི་དེ་གི་སྒྲ་ཡངས་འཇུག་གི་དབང་དུ་བྱས་པའི་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་སྤྱིར་བཏང་གི་བན་དེ་གི་ཆོས་ལུགས་ཀྱི་དེ་གི་རྒྱ་གར་ཟེར་བ་ཅིག་ཡོད་པ། དེ་ནི་ཚུར་ཡོང་རྒྱུ་ཅིག་མ་རེད། འདི་ཡང་ད་ས་སྐྱེས་རྡོ་སྐྱེས་ཅིག་ཡིན་པ་ལྟ་བུ་གི་ཐོག་ནས་རྣམ་གཞག་དེ་གཉིས་ཀྱི་བར་གྱི་འགལ་འདུ་ཞིག་མཚམས་མཚམས་ཆགས་འོང་དུས་ང་ཚོ་གི་ཨོ་ད་དེ་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ཡང་དེའི་བརྡ་དང་ཐ་སྙད་ཅིག་དེ་གི་ངས་ད་ལྟ་བཤད་པ་དེ་ཨ་ཏི་ཡོ་ག་དང་རྫོགས་ཆེན་གཉིས་ཀ་དེ་འགྲིག་མ་ཐུབ་པ་གང་ཡང་མི་འདུག་བསམ་གི། ད་དེ་ང་རང་གི་དེ་ཕོ་རྒོད་ལོ་རྒོད་ཀྱི་སྐད་ཆ་རེད་ད། ག་འདྲ་ཞིག་ནས་འགྲིག་ཐུབ་ཀྱི་ཡོད་རེད་ཟེར་ན། ཁོ་ཨ་ཏི་ཡོ་ག་ཡོད་ཀྱི་ཡོད་རེད། དེ་ཤིན་ཏུ་རྣལ་འབྱོར་ཡིན་དགོས། དེ་ཤིན་ཏུ་ཟེར་བ་འོང་དེ་གི་གོང་ན་མེད་པ་དེ་ལ་ཐུག་བསྡད་ཡོད་རེད། དེ་ལ་ཐུག་སོང་དུས་བོད་ཡིག་གི་སྟེང་ལ་དེ་དོན་འགྱུར་གྱི་ནོར་རྫོགས་པ་ཟེར་བའི་ཚིག་ཅིག་བེད་སྤྱོད་བཏང་ཡོད། དེ་ཤིན་ཏུ་རྣལ་འབྱོར་དེ་རྫོགས་པའི་རྣལ་འབྱོར་ཆགས་སོང་། དངོས་གནས་བཤད་ན་ཤིན་ཏུ་རྫོགས་པ་རབ་ཏུ་མཐར་ཐུག་པ་ཚང་མ་གི་དོན་གྱི་ས་དེ་གཅིག་པ་རེད་འདུག་བ། ངས་དེ་ནས་འགྲེལ་བཤད་བརྒྱབ་ན་ཁྱེད་རྣམ་པས་ག་རེ་ཟེར་དགོས་ར། དགོངས་ཚུལ་ག་འདྲ་འདུག་ད་དེ་གང་རེད་ཟེར་ན། སྤྱིར་བཏང་གི་རང་ལེགས་སྦྱར་གྱི་ཐོག་ནས་གཞུང་རྙེད་མ་རྙེད་ལ་སོགས་པ་དོན་དག་མ་ཡིན་པ་བཅངས་ནས། ད་དེ་གི་ད་ལྟ་ཨ་ནུ་ཨ་ཏི་མ་ཧཱ་གསུམ་གྱི་བརྡ་ཆད་དེ་ད་རྒྱུད་མང་པོ་ཞིག་ན་རང་བཞིན་གྱི་ཡོང་གི་ཡོད་རེད་བ། དེའི་བརྡ་ཆད་དེ་གི་ང་ཚོ་གི་དེ་གི་དེ་རྫོགས་པ་ཆེན་པོ་ཞེས་པའི་བརྡ་ཆད་དེ་གོ་ཆོག་གི་འདུག་གས་ཟེར་ན། ང་ཚོ་ད་ལྟ་ཐད་ཀར་རྫོགས་པ་ཆེན་པོ་དེ་ཕར་བསྒྱུར་ན་ཅིག་བསྒྱུར་ཡ་མེད་ན་ཚུར་དེ་འདྲའི་བསྒྱུར་བཞག་པ། ངས་ད་ལྟ་རྒྱ་ནག་གི་རྒྱ་ཡིག་དང་བོད་ཡིག་གཉིས་ཀ་ནང་གི་བསྡུར་ཡོང་དུས་དེ་འདྲའི་གནས་སྟངས་དཔེ་མང་པོ་ཡོང་གི་འདུག་རྒྱུ་འཛིན་ས་གི་ལེགས་སྦྱར་གཅིག་ཡིན་པ་ལ་ཡང་ན་དེ་འདྲ་ཡིན་དུས་ཚུར་བསྒྱུར་འོང་དུས་མ་དཔེ་དང་ཕར་བསྒྱུར་ཡང་བསྐྱར་ཨ་ལོག་རྒྱབ་ཕར་བསྒྱུར་བ་ཡིན་ན་དེ་ག་རང་བསྡད་མེད་པ་ལ། ཡིན་རྒྱུ་དེ་ནི་མ་དཔེ་དེ་ག་རང་ནས་ཡོང་རྒྱུ་ཏན་ཏན་ཡིན་པ་དེ་འདྲ་ཡོང་དགོས་དུས་ངས་ནི་ཤིན་ཏུ་རྣལ་འབྱོར་དང་རྫོགས་པའི་རྣལ་འབྱོར་དང་རྫོགས་པ་ཆེན་པོ་དང་རྫོགས་པའི་ཚུལ་ཚང་མ་དེ་ཨ་ཏི་ཞེས་པའི་ཚིག་དེ་ལས་ཚུར་འགྱུར་ཡོང་བ་ཞིག་ཡིན་པ་ཁས་ལེན་གྱི་ཐབས་ཟད་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་ད་བསམ་བློ་བཏང་དགོས་ཡ་གཅིག་བསམ་བློ་བཏང་དགོས་ཡ་གཅིག་དེ་ཡིག་ཆ་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྐད་གཅིག་ལ་ཨ་ནི་སྐད་གཞན་དག་ལ་དེ་འདྲ་ཡོད་རེད་ཟེར་ག་དུས་ད་དུང་ཏོག་ཙམ་ང་ཚོ་དོགས་པ་དེ་འདྲ་ཡོང་གི་འདུག་དངོས་ལག་ཡས་བྱས་ནས་མ་མཐོང་ན་ཨ་ནི་ད་དུང་ཏོག་ཙམ་དོགས་གཞི་ཡོང་གི། དཔེར་ན་གསང་བ་སྙིང་པོ་དེ་ང་ཚོ་རྒྱ་དཔེ་ཡོད་པའི་ལོ་རྒྱུས་ཡོད་རེད་བ། ཡིན་ནའི་ད་ལྟ་ཆུ་ནི་ར་རོ་བྱེད་ཀྱི་ཡོད་མ་རེད། བྱས་ཙང་ད་དུང་ཏོག་ཙམ་ ལེགས་སྦྱར་ལ་དཀར་པོ་དང་ནག་པོ་བྲིས་པ་ཞིག་མ་མཐོང་ན། འདི་ནི་གསང་བ་སྙིང་པོ་ཟེར་ནས་ང་ཚོ་ལེགས་སྦྱར་གྱི་གུ་ཧྱ་གརྦྷ་ཟེར་མཁན་དཀར་ཆག་སྐར་མ་ཆུང་ཆུང་ཅིག་བྲིས་བཞག་གི། ག་རེ་ཟེར་ན་ད་དུང་དེ་ཏུན་ཧོང་ནང་ལ་གསང་བ་སྙིང་པོ་ཟེར་འདི་གུ་ཧྱ་གརྦྷ་ཏན་ཏྲ་ཟེར་ཡོད་དེ་ཡོད་རེད་དེ། ད་དུང་རྒྱ་གར་གཞུང་རང་ལ་མ་རག་ཙང་ངས་དེ་འདྲ་དཀར་ཆག་ཆུང་ཆུང་ཅིག་བཏགས་བཞག་ཡོད། དེ་ང་ཚོ་གི་ད་ལྟ་རེ་ཞིག་ང་ཚོ་གི་བསྐྱར་གསོ་བྱས་པའི་སྐད་ཆ་རེད་ཟེར་ཅིག་མཚོན་པར་བྱེད་འདུག་ཡིན་ནའི་དེ་ལེགས་སྦྱར་རང་ལ་ཅིག་རག་པ་ཡིན་ན་འདི་སྐར་མ་དཀར་ཆག་དེ་མེད་པ་བཟོ་ཡ་ཅིག་ཡིན་ན་ད་ལྟ་མེད་པ་བཟོ་ཐུབ་མ་སོང་། ད་ག་རང་ལྷག་བསྡད་ཡོད། དེ་གཅིག་པ་རེད། ད་ལྟ་ཨ་ཏི་ཡོ་ག་དང་རྫོགས་ཆེན་ཞེས་པ་དེ་ནི་ཅིག་རྒྱ་གར་གྱི་གཞུང་གཅིག་ནང་ལོགས་ལ་ཨ་ནི་ཡོད། བྱུང་ན་སྐད་གཉིས་ཀ་ལ་ལེགས་སྦྱར་ལ་ཡང་ཡོད། ཨ་ནི་བོད་བསྒྱུར་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་ལོ་ཙཱ་བ་དེ་ཚོས་ག་འདྲ་བསྒྱུར་འདུག་མི་འདུག་ད། ཨོ་ད་ང་ཚོ་སྐད་ཆ་རྫོགས་ཆེན་སྐད་ཆ་བཤད་ཅིག་དེ་ག་རང་རེད་འདུག་ཟེར་ཅིག་ཡིད་ཆེས་འདྲོངས་བསྡད་ཀྱི་ཡོད་ར། ཨ་ནི་ད་ལྟ་ནི་ག་ཚད་ཅིག་ང་ཚོ་ཨུ་ཚུགས་བརྒྱབ་ནས་ནི་ཅིག་ད་དུང་ཅིག་ཡིད་ཆེས་བརྒྱ་ཆ་100་ཐམ་པ་འདྲོངས་ཐུབ་པའི་དེ་འདྲ་མེད་པ་ཆགས་བསྡད་ཀྱི། ཡིན་ནའི་འདི་ང་ཚོ་གི་ཞིབ་འཇུག་གི་བྱེད་ལས་རེད། ལས་ཀ་རེད། ད་འདི་ནི་ང་ཚོ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། ད་ལྟ་རེ་ཞིག་ཡིན་ནའི་འདི་ངས་ཁ་སང་བདག་གིས་ཞུས་ཡིན་པ། ད་ང་ཚོ་ཏག་ཏག་ཅིག་ནི་རྫོགས་ཆེན་ཞེས་པ། དཔེར་ན་རྫོགས་ཆེན་ཞེས་པ་དང་ཨ་ནི་ཨ་ཏི་ཡོ་ག་ཟེར་གུང་ཐོག་མ་བྲིས་བསྡད་མཁན་འདི་གཞུང་འདི་ཨ་ནི་ག་གེ་རེད་འདུག་ཟེར་ང་ཚོ་འདི་ཏོག་ཙམ་ལྟ་དགོས་ཡ་འདུག་ཟེར་བ། ཡིན་ནའི་འདི་གཞུང་འདི་ད་དུང་དཔེར་ན་ད་ལྟ་འཇམ་དཔལ་བཤེས་གཉེན་གྱིས་མཛད་པའི་བྱང་ཆུབ་ཀྱི་སེམས་སྒོམ་པ་དེ་དངོས་གནས་འཕང་ཐང་མ་དང་ལྡིང་དཀར་མ་ནང་ལོགས་ལ་ཡོད་རེད། འདི་དོགས་པ་ཁྱོན་ནས་ཡོད་མ་རེད། འདི་སྔ་འགྱུར་ཡིན་པ་དོགས་པ་ཡོད་མ་རེད། ནི་རོང་ཟོམ་ཆེན་པོའི་གི་འདི་གཞུང་དེ་དཔེར་ན་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་གི་ད་སྐུ་ཚབ་བྱས་ནས་འཇམ་དཔལ་བཤེས་གཉེན་དྲངས་འགྲོ་གི་རེད། ད་ཁོང་གིས་འདི་དེ་དང་ཨ་ནི་དབུ་མའི་སེང་གེ་ཟེར་མཁན་ཁོ་རང་གཉིས་དྲངས་འགྲོ་གི་རྒྱ་གར་ནང་ལོགས་ལ། བྱས་ཙང་དེ་འདྲའི་འདྲ་བོ་ཅིག་དེ་ནི་དངོས་གནས་དྲང་གནས་རྒྱ་གཞུང་ཡིན་པ་ལྡོག་ཏུ་མེད་པ་ཆགས་བསྡད་ཡོད་རེད། དཔེར་ན་འཇམ་དཔལ་བཤེས་གཉེན་གྱི་དེ་འཕང་ཐང་མ་དང་ལྡིང་དཀར་མ་ནང་ལོགས་ལ་བོད་པས་བརྩམས་བཞག་རྒྱུ་ཅིག་གཞུང་ཅིག་ཡོད་མ་རེད། དེ་ད་ལྟ་དེའི་ནང་ལོགས་ལ། སྤྱིར་བཏང་ང་ཚོ་སྔ་འགྱུར་གྱི་ལོ་ཙཱ་བ་དེ་གི་གཞུང་ཁ་ཤས་ཅིག་ཡོད་རེད། དེ་ད་ལྟ་དེ་རྒྱ་གཞུང་རང་ཡིན་པ་བསྒྱུར་རང་ཡིན་པ་ཅིག་གསུངས་ཡོད་རེད་བ། རྗེས་མ་ང་ཚོ་ཀུན་མཁྱེན་རྒྱལ་པོ་དེ་ཚོ་དང་དེ་ནང་ལོགས་ཚུད་ཡོད་རེད་བ། དེ་བསྟན་བཅོས་ནང་ལ་ཡོད་རེད། ནི་ང་ཚོ་ཀུན་མཁྱེན་རྒྱལ་པོ་ནང་ལོགས་ལ་ཡོད་རེད། བྱས་ཙང་ད་འཇམ་དཔལ་བཤེས་གཉེན་གྱིས་མཛད་པའི་བྱང་ཆུབ་སེམས་སྒོམ་པའི་གི་ད་རྒྱ་དཔེ་ཡོད་མ་རེད། ད་ན་རག་གི་ཡོད་མ་རག་གི་མི་འདུག་ཡིན་ནའི་ད་འདི་ནང་ལོགས་ལ་རྫོགས་ཆེན་གྱི་ཐ་སྙད་ད་ནམ་རྒྱུན་ང་ཚོ་བརྡ་ཆད་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འདི་བེད་སྤྱོད་བཏང་གནང་ཡོད་མ་རེད་ཟེར་ད་ཞུ་འདོད་བྱུང་། ཡིན་ནའི་རོང་ཟོམ་གྱིས་ད་རྫོགས་ཆེན་གྱི་ཁུངས་ལུང་བྱས་ནས་དྲངས་ཀྱི་ཡོད་རེད་བ་ལ། མཁན་པོ་རོང་ཟོམ་གྱིས་དངོས་གནས་ཁོ་རང་རང་གི་ རེད་དེ། ག་རེ་ཟེར་ན། ཀུན་མཁྱེན་རོང་ཟོམ་པ་གིས་དེ་ནས་ཐེག་ཆེན་ཚོགས་འཇུག་ནང་ལས་ལྟ་བ་གཏན་ལ་ཕབ་དགོས་དེ་རྡོ་རྗེ་སེམས་དཔའ་ནམ་མཁའ་ཆེ་དང་། སྒོམ་པ་གཏན་ལ་ཕབ་དགོས་དེ་བྱང་ཆུབ་སེམས་སྒོམ་དང་། དེ་ནས་ད་ལྟ་བོད་ཀྱི་བསྟན་བཅོས་ནང་ནས་སྒྲོན་མ། ད་ལྟ་སྙན་པ་དབྱངས་མཐའ་ཡི་མུན་སེལ་སྒྲོན་མ་དེ་ཚོ་དྲངས་འགྲོ་འདུག་ཨ་ལ། དཔེ་མི་སྲིད་ངས་སྤྱིར་བཏང་ཁྱེད་རྣམ་པ་ཚོ་ཚང་མ་དགོངས་ཀྱི་རེད། ལུང་དྲངས་དང་དྲངས་ཚེ་ཚད་མ་ཅིག་བཟོ་ཡ་ཡོད་མ། ཁ་ཤས་ཁོ་ཁྱད་ཆོས་འདོན་ཡག་ཆེད་དུ་དྲངས་དགོས་རེད། ཁ་ཤས་ཅིག་རྒྱབ་ལྗོངས་ཆེད་དུ་དྲངས། ཡིན་ན་ཡང་རོང་ཟོམ་པ་གིས་ད་ལྟ་བྱང་ཆུབ་སེམས་སྒོམ་འདྲ་བོ་དང་རྡོ་རྗེ་སེམས་དཔའ་ནམ་མཁའ་ཆེ་ཟེར་ཡ་འདྲ་བོ་དང་མཐའ་ཡི་མུན་སེལ་སྒྲོན་མ་འདི་ཚོ་ཁོང་རིགས་ཀྱི་གཞུང་གི་ད་ཁྱེད་རྣམ་ཚོ་ཐེག་ཆེན་ཚོགས་འཇུག་ཀློག་དེ་རེད་དགོངས་རེད་བ། གཞུང་གི་མ་ཁོ་དབུ་ཟེར་གི་བཟོ་འདྲ་བོ། ལྟ་གྲུབ་ཁོ་དབུ་ཟེར་གི་བཟོ་འདྲ་བོ་དེ་འདྲའི་གི་དྲངས་འདུག་མ་གཏོགས་ཅི་དེ་བ་ལ་ཅི་ག་རེ་ཟེར་གོ་ཁུངས་གཏུགས་ས་གི་གསལ་བཤད་བྱས་པ་ཙམ་ཚད་གི་མི་འདུག་ཁོ་དེ་ག་རང་གི་ཕ་འཐུས་པ་བྱས་བཞག་གི་འདུག་དེ་ཅི་དེ་དཔེ་རྩ་ཆེན་པོ་བརྩི་དགོས་རེད་ད་དེ། ལགས་སོ། ད་ངས་ཏོག་ཙམ་བཤད་ག་ང་དེའི་བར་ལ་ང་ཏོག་ཙམ་ཅིག་གི་རྣམ་རྟོག་ཅིག་ཤར་སོང་། ཨོ་གསུང་རོགས་བྱེད། ལགས་སོ། དེ་ནས་སྤྱིར་བཏང་གི་ད་ལྟ་ང་ཚོ་འདི་རེད་ད། ང་ཚོ་གི་དེ་རྫོགས་པ་ཆེན་པོ་ཟེར་ཡ་གི་ཚིག་རག་མ་རག་ཟེར་ཡ་དེ་དེ་རེད་ད། དེ་རྣམ་པ་ཚོས་ད་དགོངས་ཀྱི་ཡོད་རེད་དེ། ཡང་ཉན་མཁན་མང་པོ་ཅིག་གིས་ཅིག་བྱས་ན་གོ་ཕྱོགས་འགྲོ་ག་འདྲ་ཆགས་ཀྱི་ཡོད་ན་འདྲ་ཅིག་བསམ་སོང་། ང་ཚོའི་ལེགས་སྦྱར་གྱི་ག་ལབ་དགོས་ཚིག་རྫོགས་པ་ཆེན་པོ་ཟེར་ཡ་གི་ལེགས་སྦྱར་གྱི་ད་དང་པོ་གི་ཚིག་ཟེར་དགོས་ན་དེ་རག་གི་མེད་རེད་ཟེར་ར་མ་གཏོགས། རྒྱ་གཞུང་དེ་ཚོའི་ནང་ལ་རྫོགས་པ་ཆེན་པོ་ཟེར་ཡ་གི་ཚིག་ཡོད་ད་ཏན་ཏན་100%ཐམ་པ་ང་ཚོས་ད་ལྟ་མཁན་པོ་གིས་དྲངས་སོང་ཙང་ང་ཚོ་མང་པོ་རག་གི་ཡོད་རེད། དཔེར་ན་ང་ཚོའི་འཇམ་དཔལ་ཞལ་ལུང་ས་པཎ་ཡེ་ཤེས་ཞབས་ཀྱི་འཇམ་དཔལ་ཞལ་ལུང་འདྲ་དེ་ཚོའི་ནང་ལ་ཡང་དངོས་སུ་དེ་ནི་རྫོགས་པ་ཆེན་པོ་ཡེ་ཤེས་ཀྱི་ཡེ་ཤེས་ཟེར་ཡ་འདྲ་བོ་ཚིག་དེ་ཚོ་ད་གསལ་བོ་གསལ་རྐྱང་བྱས་ནས་དཔེ་དེ་ད་རྫོགས་རིམ་མཐར་ཐུག་པའི་ཡེ་ཤེས་དེ་བཤད་པའི་སྐབས་དེ་ལ་ཡང་རྫོགས་པ་ཆེན་པོ་ཟེར་ནས་ཚིག་དེ་ཚོ་ཐོན་ཡོད་རེད་བ། དེ་བྱུང་དུས་ད་ཡང་འཇམ་དཔལ་ཞལ་ལུང་དང་དེ་ཚོ་གི་རྒྱ་དཔེ་དེ་དེང་སང་ཡོད་ན་མེད་ན་ང་ཧ་གོ་གི་མེད་དེ། ཡང་ཡོད་ན་ཡང་ཁོང་ཚོ་ག་འདྲ་བྱས་ནས་ཅིག་ ཡོད་ན་མེད་ན་སོ། ང་ཚོ་ད་ལྟ་གི་སྤྱིར་བཏང་གི་དཔེ་དེ་རྒྱ་གཞུང་ཡིན་ངེས། ད་ཅིག་སྔ་ཕྱིའི་མཁས་པ་ཚང་མ་གི་རྒྱ་གཞུང་ཉིད་དུ་ཁས་ལེན་ཡ་གི་ད་ནི་གཞུང་དེ་ཚོ་གི་ནང་ལ་རྫོགས་པ་ཆེན་པོ་ཟེར་གི་ཚིག་སྤྱིར་བཏང་བོད་སྐད་ལ་ཚིག་བསྒྱུར་བྱེད་རྒྱུ་གི་རྫོགས་པ་ཆེན་པོ་ཟེར་གི་ཚིག་དེ་ད་ད་ག་ལ་ག་ཚོད་དགོས་དགོས་ཟེར་དགོས་མ་རེད། ད་མང་པོ་ཅིག་ང་ཚོ་དེ་རག་གི་ཡོད་རེད་བ། ད་དེ་ཅིག་དེ་ཧ་གོ་དགོས་ཅིག་རེད། ད་དེ་གི་ལེགས་བཤད་ཀྱི་ཚིག་དེ་ག་རེ་ཡིན་ན་མིན་ན་ད་དེ་ང་ཚོ་ཅིག་བཙལ་དགོས་ཀྱི་ཡོད། དེ་ང་ཚོ་གི་ད་འཇམ་དཔལ་ཞལ་ལུང་བསྒྱུར་མཁན་གྱི་ལོ་ཙཱ་བ་དེ་གི་རྫོགས་པ་ཆེན་པོ་ཡེ་ཤེས་ཕྱི་ཡི་གཟུགས་ཟེར་ཡ་གི་ལེགས་བཤད་ཀྱི་ཚིག་དེ་ག་རེ་ག་རེ་གི་ཚིག་དེ་རྫོགས་པ་ཆེན་པོ་ལ་བསྒྱུར་ཡོད་རེད་ཟེར་ཡ་རེད། ང་ཚོ་དེ་བཙལ་ཡ་ཅིག་རེད་མ་གཏོགས་ཡང་ག་རེ་ལབ་དེ་ད་ཅིག་འདི་མ་རག་པ་འགྲོ་ཅིག་རྩ་བ་ཉིད་ནས་དེ་གི་རྒྱ་གཞུང་གི་ནང་ལ་ཚིག་དེ་མེད་ཡ་འགྲོ་དེ་འདྲ་ཡང་རྩ་བ་ཉིད་ནས་གོ་བ་བླངས་ན་འགྲིག་གི་མི་འདུག་བསམ་གི་འདུག་ད་ང་ཚོ་ཡང་སྐད་ཆ་བཤད་སྟངས་ཤིག་དེ་ནས་མཁན་རྒན་རྡོ་རྗེ་དབང་ཕྱུག་གསུངས་སོང་། ང་ཚོ་གི་ཨ་ཏི་ཡོ་ག་དེ་དང་རྫོགས་པ་ཆེན་པོ་དང་ད་མ་ཨ་ནི་ཨ་ཏི་ཟེར་ཡ་དེ་ཨ་ཏི་ཡོ་ག་ཟེར་ཡ་དེ་རྫོགས་པ་ཆེན་པོ་ལ་སྦྱར་ཡོང་པ་ཟེར་ཡ་དེ་ད་ག་དུས་ཅིག་ལ་བྱུང་ཡིན་ན་འགྲོ་ཅིག་གསུང་གི་འདུག་ད་ངས་བསམ་ན་དཔེ་དེ་དེ་བཙན་པོ་གི་དུས་ནས་རང་ནས་བྱུང་གི་ཡོད་ས་རེད་བསམ་གི་འདུག་ག་རེ་ལབ་དུས་གཅིག་དེ་ང་ཚོ་མན་ངག་གཏམ་ཐང་ནང་ལ་ཡང་དེ་འདྲ་བྱས་ནས་བྱུང་ཡོད་རེད། གཉིས་པ་དེ་ང་ཚོ་ཀ་བ་དཔལ་བརྩེགས་པའི་གཏེར་སྣང་བ་17་ཡིན་གོ། གང་ལྟར་གཏེར་གྱི་ནང་ལ་ཡང་མ་བཤད་དང་དེ་མཐར་ཐུག་དེ་ཨ་ཏི་ཡོ་ག་ཟེར་ཡ་དེ་བཤད་ཡོང་བཤད་ནས་མ་ཨ་ཏི་ཡོ་ག་ཟེར་རྣམ་གཞག་དེ་ད་ང་ཚོ་གི་ནང་གི་ཡོ་ག་གསུམ་དེ་ལ་མ་ཧ་ཨ་ཏི་ཟེར་ནས་ཁོ་དེ་ག་རང་བྱས་ནས་མ་བཤད་ཡོད་པ་འགྲོ་ཅིག་དེ་ནས་གནུབས་ཆེན་གྱི་བསམ་གཏན་མིག་སྒྲོན་ནང་ལ་ཡང་དེ་ག་རང་བྱས་ནས་མ་གསུངས་ཡོད་འགྲོ་ཅིག་ཕལ་ཆེར་ཡིན་བསམ་སོང་། ཨ་ནི་དེ་འདྲ་བྱས་ནས་སོང་། དེ་ནས་ང་ཚོ་ཏུན་ཧོང་གི་ཡིག་ཆ་གི་ནང་ལ་ཕུར་པའི་ཁུངས་ཟེར་ཡ་ནི་ཅིག་ཡོད། དེ་ཕལ་ཆེར་དེའི་སྒང་ལ་ཕུར་པ་དེ་ཡང་ནཱ་ལེནྡྲ་ནས་ཚུར་ཁུར་ཡོང་རྒྱུ་རོ། ད་དེའི་ནང་ལ་བཤད་འདུག་བ། ད་དེ་རྣམ་པ་སོ་སོ་ཡོད་ཤག་རེད། དེའི་ནང་ལ་ཡང་དེ་གི་ཕུར་པ་མ་ཧཱ་ལྟར་དུ་བཤད་པ། ཨ་ནུ་ལྟར་དུ་བཤད་པ། ཨ་ཏི་ལྟར་དུ་བཤད་པ་ཟེར་ནས་ང་ཚོ་ཡོ་ག་གསུམ་ལ་མ་སྦྱར་ཡོང་དུས་ཡང་ང་ཚོ་ནང་གི་ཡོ་ག་གསུམ་དེ་ལ་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་ཁོ་ག་ལ་གོ་ཅིག་ཨ་ཏི་ཡོ་ག་ཟེར་ཡ་དེ་ནང་གི་ཡོ་ག་གསུམ་གི་ནང་གི་རྫོགས་པ་ཆེན་པོ་གི་སྐོར་དེ་ལ་མ་སྦྱར་བཞག་ནས་མ་གསུངས་བཞག་རྒྱུ། དེ་འདྲའི་གི་རྣམ་གཞག་ད་དཔེ་མང་པོ་འདུག་བསམ་གི་འདུག་དེ་ཅི་འོང་དེ་སྔོན་མ་ནས་ད་གང་ལྟར་དཔེ་དེ་ལྷ་དབང་པདྨ་ལ་སོགས་པ་བོད་ལ་ཕེབས་པའི་སྐབས་ནས་གི་ནས་ད་ཅིག་མ་ཧཱ་ཨ་ནུ་ཨ་ཏི་ཟེར་ཡ་དེ་ཁོ་ནང་གི་ཡོ་ག་གསུམ་དེ་ལ་དེའི་གི་རིམ་པ་བཞིན་དུ་ཐ་སྙད་སྦྱར་བ་ཅིག་གི་བྱུང་བཞག་བསམ་གི་འདུག་ད་དེ་མ་སྦྱར་ནས་སྦྱར་ར་དེ་ཕལ་ཆེར་སྔ་མོ་ཅིག་ནས་ད་ག་ལ་གོ་ར་ད་སྔ་མོ་ཅིག་ནས་ཕལ་ཆེར་བྱུང་ཡོད་ཟེར། ཡིན་ན་དང་པོ་འདི་བྱུང་ཤག་ལབ་གི་ད་ང་ཧ་གོ་གི་མེད་དེ། གང་ལྟར་མན་ངག་གཏམ་ཐང་རེད། ཨ་ནི་གཏེར་རིམ་རེད། ཨ་ནི་གནུབས་ཆེན་གྱི་བསམ་གཏན་མིག་སྒྲོན་རེད། ཨ་ནི་ཏུན་ཧོང་གི་ནང་ལ་ཡོད་པའི་ཕུར་པའི་ཁུངས་ཟེར་ཡ་དེ་ཚོ་རེད། འདི་ཚོ་ཚང་མ་གི་ནང་ལ་ད་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་ང་ཚོ་རྙིང་མ་གི་ནང་གི་ཡོ་ག་གསུམ་དེ་ལ་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་སྦྱར་ཡ་གི་ད་ལུགས་སྲོལ་འདྲ་བོ་ཅིག་དེ་བྱུང་ཡ་དེ་ད་སྔ་མོ་ཅིག་ནས་ཕལ་ཆེར་བྱུང་ཡོད་ས་རེད་བསམ་གི་འདུག་དེ་ཆོག་ནི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ཏི་ཡོ་ག་ཟེར་ཡ་དང་རྫོགས་པ་ཆེན་པོ་ཟེར་ཡ་དེ་དོན་གྱི་སྒོ་ནས་གོ་བ་གཅིག་ཏུ་བླངས་ན་ཡང་ཏན་འགྲིག་གི་རེད། འགྲིག་གི་འདུག་བསམ་གི་འདུག་དོན་གྱི་སྒོ་ནས་གོ་བ་བླངས་སོང་ན་འགྲིག་གི་འདུག་ཡིན་ནའང་ཁ་ཐུག་ཚིག་དེ་རྫོགས་པ་ཆེན་པོ་ཟེར་ཡ་གི་ཚིག་དེ་དང་ཨ་ཏི་ཡོ་ག་ཟེར་ཡ་གི་ཚིག་དེ་གཉིས་ཀ་ཕར་བསྒྱུར་ན་གཅིག་པ་གཅིག་རྐྱང་རེད་ལབ་ན་ཡང་ཏག་ཏག་ཅིག་ཡང་གཅིག་ཤིན་ཏུ་རྣལ་འབྱོར་ཟེར་ཡ་འདྲ་བོ་དང་གཅིག་རྫོགས་པ་ཆེན་པོ་ཟེར་དོན་བསྒྱུར་བྱས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་མ་གཏོགས་ཚིག་གི་རང་གང་དེ་བསྒྱུར་ན་ཡང་ཁོང་གཉིས་ཏག་ཏག་གཅིག་པ་ཅིག་འདུག་གི་མེད་པའི་བཟོ་འདྲ་བོ་ཅིག་ད་གང་ལྟར་དེ་འདྲ་རོ་ཅིག་ཚོར་སོང་། ད་དེ་ཅང་དེ་ངས་དེ་ས་ཆ་དེ་ག་འདྲ་ཆགས་སོང་ཧ་གོ་མ་སོང་། ད་གང་ལྟར་དེ་འདྲ་ཅིག་བྱ་ཉག་འགྲོ་སོང་། ད་དེ་ནས་མཚམས་བཞག་བྱ་འདུག་ས་ཆ་ཆ་རྣམ་པ་ཚོ་ལ་ཡང་སོང་ཡ་ཡོད་ན། ལགས། རེད་རེད་རེད། སྤྱིར་བཏང་འདི་གསན་མཁན་གྱི་ད་མཁན་པོ་རྫ་ཚེ་རིང་བཀྲ་ཤིས་བརྒྱུད་ནས་ད་ཁྱེད་རྣམ་པ་ཙམ་མ་ཡིན་པ། དགེ་རྒན་དང་ཆོས་གྲོགས་རྣམ་པ་ཙམ་མ་ཡིན་པ་འདི་གསན་མཁན་སུ་ཡོད་པ་ཡིན་ན། འདི་ཁྱེད་རྣམ་པ་ཚོ་གི་ཐུགས་བསམ་འདི་འདྲ་ཅིག་བཞེས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ད་ལྟ་དཔེར་ན། འཇམ་དཔལ་ཞལ་ལུང་གི་ལུང་འདི་སྐོར་འདྲ་བོ་ཡིན་ན་ང་ཚོ་གི་སྣང་བ་ལྷ་སྒྲུང་ནང་ལོགས་ལ་རྒྱས་ཤིང་རྒྱས་པ་གང་ཐུབ་ཐུབ་བྱས་ནས་ཅིག་ཡིག་ཐོག་ལ་ཕབ་ཚར་རེད། དེ་ལ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད། དཔེར་ན་ཀརྨ་པ་གི་སྐུ་གསུམ་གྱི་ཕྱག་རྒྱ་ནང་ལོགས་ནས་དགོངས་པ་ག་འདྲས་བཀྲལ་གི་ཡོད་མེད། དེ་ནང་བཞིན་གྱི་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་ནས་རྫོགས་རིམ་ཆེན་པོ་དང་རྫོགས་པ་ཆེན་པོ་གཉིས་གོ་དོན་གཅིག་པ་ག་རེ་ག་རེ་བཀྲལ་གི་ཡོད་མེད། དེའི་གི་ཐ་སྙད་ག་རེ་ག་རེ་འབྱུང་གི་ཡོད་མེད། བྱས་དུས། ད་ང་ཚོ་འབྲི་མཁན་ད་སོ་སྐྱེ་ཐ་མལ་པ་ཅིག་རེད། གང་ཡིན་ཟེར་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་བསྟན་བཅོས་རྩོམ་མཁན་ལ་དེ་ནས་རབ་ཆོས་ཉིད་བདེན་པ་དངོས་སུ་མཐོང་ཡག་མཁན་དེ་འདྲའི་དགོས་རེད། ད་ཁོང་ཚོ་གི་ད་དེ་འདྲའི་ཟེར་མཁན་དཔེ་མང་པོ་ཡོད་རེད། ཁྱོད་རང་ཚོ་གི་གཞུང་འདི་འདྲ་པོ་ཕར་བཞག་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གི་གཞུང་ཀློག་ཡི་དུས་ཚོད་མི་འདུག་ཟེར་ཟེར་གི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་ཟེར་བསྡད་མཁན་གྱི་མི་དེ་ཚོ་གིས་ཡང་། དེ་ནི་མ་གཏམ་བཤད་འདྲ་བོ་བྱེད་དགོས་དུས་ཕ་གི་ལས་ང་ཚོ་གི་70%ཙམ་ཅིག་བཤད་ཀྱི་ཡོད་ན། ཁོ་རང་གིས་འདི་རྩ་བ་ཉིད་ནས་མ་མཐོང་བ་བྱས་ནས་ བོད་དེ་བ་ལ་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་ན་མེད་ན་མི་ཤེས། དེ་ནས་ཁོ་རང་གི་20%ཙམ་ཅིག་བཤད་ནས། ངས་ད་ལྟ་བཤད་རྒྱག་རྒྱུ་དེ་དེ་སྔོན་སུ་གཅིག་བཤད་མི་འདུག་ཟེར་ལས་ལོ་ལས་ཀྱི་འདུག་རོ། དེ་འདི་ལོ་འདི་ད་དངོས་གནས་དངོས་གནས་ཅིག་ག་རེ་ཟེར་དགོས། ད་རྒན་ལགས་ཀྱིས་སྔོན་མ་ནས་སྤྱི་བཏང་གི་སེམས་ཤུགས་འདྲ་བོ་དཔའ་རྩལ་ལོ་ཚར་ད་ཅིག་འཇིག་རྟེན་འདི་ལ་སུ་གཅིག་གློག་བརྙན་མ་བྱུང་ན་ཡང་། ཨོ། བསྟན་པ་འབའ་ཞིག་པ་ལ་བསམ་བློ་གཏོང་དགོས་ཀྱི་རེད་ཟེར་ད་དེ་འདྲ་བྱེད་དུས་འདི་ཚོ་སྐོར་ལས་དཔེ་མང་པོ་ཅིག་གླེང་བཞག་ཡོད་རེད་ད། བྱེད་དུས་སྐོར་སུ་ལས་དཔེར་ན་དེ་ང་ཚོ་གཅིག་པོ་མ་ཡིན་པར་ད་ང་རང་ཚོ་གི་དཔེར་ན་དེ་འདྲའི་འདྲ་བོ་ཅིག་སྐོར་ལས་གླེང་སྙིང་བྲོ་སོང་བ་ཡིན་ན་ན་ནིང་མཁན་པོ་རྫ་ཚེ་རིང་བཀྲ་ཤིས་ཀྱི་དངོས་གནས་ངས་དེ་དུས་ཁོང་ལ་ད་ལྟ་ངོ་བསྟོད་མིན། དེ་འདྲ་མི་དྲང་པོ་འདུག་དྲན་སོང་དངོས་གནས། ཁོང་གིས་ས་ཆ་གཞན་དག་ཅིག་ལ་ཅིག་བཤད་བསྡད་ཀྱི་འདུག་ང་ཚོ་ཡོད་མ་རེད་ད་མི་ངོ་སྲུང་དགོས་ཡ་ཅི་གང་ཡོད། ཡིན་ན་ཡང་ཁོང་གིས་འདི་ནང་ག་རེ་བཤད་ཡོད་ཟེར་ན་རང་བཟང་པའི་གི་བརྩམས་ཆོས་དང་འགྱུར་ཆོས་ཀྱི་སྐོར་འདི་སྔ་འགྱུར་རྙིང་མ་གི་ཞིབ་འཇུག་ལྟེ་གནས་ཁང་གི་ཚིག་བཅད་སྣང་བ་ལྷ་སྒྲུང་ནང་གི་ཁོས་ལྟ་ཡི་དཔེ་ཕན་ཐོགས་པོ་བྱུང་སོང་ཟེར་ནས། ཁོ་རང་གིས་ཕར་ངོ་སྤྲོད་ཅིག་བྱས་དེ་དངོས་གནས་ང་ཧམ་སོང་། ང་ཚོས་བྲིས་བཞག་པ་ལས་ཀྱང་ཁོ་ངོ་སྤྲོད་བྱེད་དུས་དཔེ་མི་སྲིད་དོགས་བདེ་མི་འདི་ཚོ་གོ་ཆེ་པོ་དེ་འདྲས་མ་རྡོག་རྡོག་བཟོ་ནས་ངོ་སྤྲད་སོང་། བྱས་ཙང་འོ་འདི་འདྲའི་འདྲ་བོ་བྱུང་ན་ད་སྤྱིར་བཏང་ང་ཚོ་འདྲ་བོ་ཡིན་ན་དང་པོ་དེའི་སྐོར་ལ་ཞིབ་ཇི་ལྟར་བཤད་སྙིང་བྲོ་ན་ར། ད་དེའི་སྐོར་ལ་དེ་སྔ་མི་སུ་ཞིབ་འཇུག་བྱས་བཞག་མྱོང་འདུག་ཨེ་ད། ཨ་ནི་འདུག་ན་འདི་ནང་ག་རེ་བཤད་འདུག་ཁོས་ཚིག་དང་པོ་ག་རེ་བཤད་འདུག་ང་རང་བློ་ཡིད་ཚིམ་པོ་བྱུང་འདུག་དང་མི་འདུག་དེ་འདྲས་བྱས་ནས་ད་ཁྱེད་རྣམ་པ་ཚོ་ལ་འདི་ཞུ་གི་མེད་ད། ཡིན་ན་ཡང་འདི་གི་བརྒྱུད་རིམ་ནང་སུ་ཡིན་ན་འོ་ད་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་འདུག་ཟེར་དངོས་གནས་དྲང་གནས་སྐད་ཆ་དྲང་པོ་བཤད་ན། དཔེར་ན་ང་ཚོ་གྲུབ་མཐའ་འདྲ་བོ་ཅིག་ལ་བསམ་བློ་གཏོང་སོང་བ་ཡིན་ན་ཡང་། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་སྤུས་དག་པོ་ཞེ་པོ་ཅིག་བྲིས་ཚར་ཡོད་ན། དེ་ཀློག་རྒྱུ་ཕར་བཞག་ནས། དེ་ཀློག་རྒྱུ་ཕར་བཞག་ནས་དེ་སོ་སོ་གི་ཅིག་ཡར་བྲིས་མར་བྲིས་འདྲ་བྱས་བསྡད་ན་ད་ཁོ་དཀའ་ལས་ཁག་ཚད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། བྱས་དུས་ངས་ཀྱི་ད་གསན་པ་པོ་ཟེར་དགོས་རེད་གོ་ཅི་ཟེར་དགོས་རེད་གོ་ད་ཉན་མཁན་ཟེར་ན་ནི་ཡང་ཏོག་ཙམ་ཅིག་ཁྱད་གསོད་འདྲ་པོ་འགྲོ་གི་མེད་ན་ད་གསན་མཁན་རྣམ་པ་ཡོངས་ལ་འོ་འདི་རེ་སྐུལ་ཞུ་གི་ཡོད་ཟེར། རེད་རེད། ལགས་སོ་ལགས་སོ། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་སྤྱིར་བཏང་གི་གཞུང་འགའ་ཞིག་བྱིན་རླབས་དང་དེ་འདྲའི་གི་ཐོག་ནས་ཏན་ཏན་དཔེར་ན་ཆོས་དབྱིངས་མཛོད་ལགས་ཁྱེད་རང་དེ་གི་དེ་ཀུན་མཁྱེན་ཆེན་པོ་གི་གསུང་ཡིན་མིན་གི་དོན་དག་རྐྱང་པ་མ་ཡིན་པར་ཕར་ཅིག་གཞུང་དང་ཚིག་བྲིས་ཚིག་ལ་གཞུང་གིས་བཏབ་ཚེ་རང་བབས་ངང་ནས་གཞུང་གསུམ་གསལ་ཞིག་དང་གུ་ཡངས་སྦྱིན་པ་གསང་མ་མཐར་གྱིས་འགྲོ་ཟེར་ཁོ་རང་ཁོ་རང་དེ་བཀླག་སྟངས་ཤིག་འདུག་བ། ད་དཔལ་སྤྲུལ་རིན་པོ་ཆེ་གི་དེ་སོང་ད་ག་རང་གི་ལྷོད་ལྷོད་བྱས་ན་འགྲིག་ས་རེད། ཡིན་ན་ཡང་སྤྱིར་བཏང་གི་དེབ་ཅིག་ཡིན་ན་དེབ་དེའི་རིན་ཐང་ག་རེ་ཡིན་པ་དེ་དཀའ་ལས་ག་ཚོད་བརྒྱབ་ཡོད་པ་དེ་ནང་བཞིན་གྱི་རིན་ཐང་དེ་ཡོང་གི་ཡོད་པ་ང་དེ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཁྱེད་རྣམ་པའི་དེ་གི་དེབ་དེ་ང་གི་མི་གཞན་པ་ལའང་ནམ་རྒྱུན་འདིའི་ནང་ན་ཡོད་པ་མི་གཅིག་རང་བཟོའི་སྐོར་གྱི་ངས་གཅིག་རང་བཟོ་ལ་དོ་སྣང་བྱས་ཏེ་ཤེས་སྣང་ཤར་གྱི་འདུག་བ། གཅིག་བྲིས་འོང་དུས་འདིའི་ནང་ན་རག་འོང་ད་ལམ་སང་པར་བརྒྱབ་བཏང་ཡག་གི། འདི་འདྲ་འདུག་ཁྱེད་རང་ཚོས་ལྟ་ལ་ཡོད་དེ་དངོས་གནས་ཡིན། དེ་གང་ཟེར་ན་དེ་དཀའ་ལས་ཅིག་བརྒྱབ་ཞིབ་འཇུག་ཅིག་བྱས་དེ་འདྲའི་བརྒྱུད་རིམ་ལྡན་པའི་སྒོ་ནས་བྱས་འོང་དུས་དེ་དགོས་རེད་བ་མ་གཏོགས་དེ་རེད། དེ་ད་སྤྱིར་བཏང་གི་མ་མཐའི་གི་དེ་སུ་ལ་ཡང་ཡོད་དགོས་པ་བསམ་བློ་གཏོང་སྟངས་ཤིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་རིང་ཡང་ང་ཚོ་དེ་གླེང་ཞོར་ལ་བྱས་འོང་དུས་ཡིན་གཅིག་མིན་གཅིག་གི་དེ་གི་ཚང་མ་གི་འདི་འདྲའི་གི་ད་དཔལ་རོང་ཟོམ་པ་ཆེན་པོ་གི་སྐོར་ལ་དོ་སྣང་ཡོད་མཁན་ཅིག་ཡིན་ན་བ། དེ་འདྲ་ཡིན་དུས་ཏན་ཏན་དེའི་སྐོར་ལ་དེ་ད་ལྟ་ད་སྔ་འགྱུར་རྙིང་མ་ཞིབ་འཇུག་ལྟེ་གནས་ཀྱི་དེ་གི་ད་འདི་གི་མཁས་པ་རྣམས་ཀྱིས་ཞིབ་འཇུག་གནང་བཞག་པའི་གྲུབ་དོན་འདི་ཚོ་ཏན་ཏན་གྱི་དེ་གི་དེ་གཞི་འཛིན་ས་ཡག་ཤོས་ཅིག་དང་ངེས་པར་དུ་ཀློག་དགོས་པ་གཟིགས་དགོས་པ་ཞིག་རེད། དེ་ང་རང་གིས་ངོས་བཞེས་ཀྱི་ཡོད། བྱས་ཙང་ང་རང་གིས་དེ་ནང་བཞིན་བྱས་ནས་འགྲམ་ལ་བཞག་ནས་ཉི་མ་རྟག་པར་ལྟ་གི་ཡོད་རེད། དེ་རེད་རེད། མ་གཏོགས་དེང་སང་དེབ་ལྟ་ཡ་མ་རག་པའི་དཀའ་ངལ་དེ་ཅང་མེད་རེད་བ། དེ་འདྲ་རེད། དེ་ནས་དེའི་ཞོར་ལ་ད་ལྟ་བྱང་སེམས་རྡོ་ལ་གསེར་ཞུན་དང་འབྲེལ་བའི་སྒོ་ནས་ད། མཁར་རྨེའུ་བསམ་གཏན་གྱི་གསུང་སྟངས་དེ་དང་ངའི་ལན་རྒྱབ་སྟངས་དེ་རང་དེ་ག་ཚོ་ཤོད་འཕྲོ་ལ་ངས་ཅིག་ཞུས་བཞག་གི་ཡིན། ད་ཟེར་ན་ང་ཚོ་ད་སྐད་ཆ་མང་པོ་འདྲ་བོ་ཆགས་འགྲོ་གི་རེད་དེ། གང་རེད་ཟེར་ན་མཁར་རྨེའུ་བསམ་གཏན་གྱི་རྩོམ་འདིའི་ནང་གི་ཚིག་ཇི་བཞིན་དུ་ངས་མར་བཤད་ན་ཁོས་དེ་འདྲ་ལབ། འགྲན་རྩོད་ལ་དགའ་བའི་རྙིང་མའི་རྩོམ་པ་པོ་མང་ཆེ་བས། དེ་གི་གོང་གསལ་མཁས་པའི་ལྟ་ཚུལ་ལ་དགག་པ་བསྐྱོན་ནས་ལ་ད་དེ་གི་མི་འདུག་ད་གང་ལྟར་ཡང་། དེ་གི་རྫོགས་ཆེན་གྱི་གཞུང་ནི་བཻ་རོ་ཙ་ནས་རྒྱ་གར་ནས་ཕེབས་ཡོད་བསྣམས་ཕེབས་པའི་ཆོས་ལུགས་ཤིག་ཡིན་པའི་ངོས་འཛིན་བྱས་ཡོད་ཟེར། དེ་འདྲའི་ཞིག་འདུག་བ། ཡིན་ན་ཡང་ད་དེ་ངས་དེ་ལབ་ཡོད། ད་འདིའི་གི་ཆོས་དེའི་འབྱུང་ཁུངས་དེ་བཻ་རོ་རྫོགས་པ་ཆེན་པོ་འདི་བཻ་རོ་གཅིག་པུ་ལ་ཐུག་པ་ཅིག་མ་རེད་བ། དེ་བི་མ་ནས་བརྒྱུད་པ། པདྨ་ནས་བརྒྱུད་པ། བཻ་རོ་ནས་བརྒྱུད་པ་དེ་ སྔ་འགྱུར་རང་གི་གསུང་སྟངས་ཀྱི་དབང་དུ་བཏང་ན་བརྒྱུད་པའི་བབས་སྔ་ཕྱི་མ་འདྲ་བ་གསུམ་ཡོད་རེད་བ། ད་ནང་རྒྱུད་ཚང་མ་ལ་བྱས་འོང་ན་དེ་ལས་མང་ཡོད་རེད་བ། འབྲི་ཤེས་སློབ་དཔོན་ཆེ་བཙུན་གྱིས་ལ་སོགས་པ་ནས་གནུབས་ཆེན་རང་གི་ཐད་ཀར་དེ་གི་བསྣམས་ཕེབས་པ་དེ་འདྲ་ཡང་ཡོད་ས་རེད། དེ་འདྲ་ཡིན་དུས་ནི་དེའི་སྐབས་སུ་ངས་དེ་གི་བྱང་སེམས་རྡོ་ལ་གསེར་བཞིན་དང་མན་ངག་གཏམ་ཕྲེང་གཉིས་ཀ་དེ་དེ་གི་དཔེར་ན་བཻ་རོ་གཅིག་པུ་གི་དེ་གི་བཻ་རོའི་འགྲམ་པགས་ལ་སོགས་པ་ཁོངས་སུ་བྱས་ནས་བཻ་རོ་གཅིག་པུ་གི་རྫོགས་ཆེན་དེ་ཁུར་ཡོང་བ་མ་ཡིན་པའི་དཔང་པོ་ལ་ངས་ཁོ་རང་ལ་དྲིས། དེ་གང་རེད་ཟེར་ན། དཔེར་ན་དེ་གི་ད་བྱང་སེམས་རྡོ་ལ་གསེར་བཞིན་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་གྱི་རང་འགྲེལ་གྱི་ལེའུ་ཐ་མ་གི་ནང་ལ་རྫོགས་པ་ཆེན་པོའི་གཞུང་རྒྱས་པར་བཤད་པ་ཟེར་བ་དེའི་སྐབས་སུ་ད་དྲངས་ཡོད། དེ་དྲངས་དགོས་པའི་རྒྱུ་མཚན། ངས་དེ་དྲངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་གིས་གནུབས་ཆེན་སངས་རྒྱས་ཡེ་ཤེས་བསམ་གཏན་མིག་སྒྲོན་དེ་ཚུར་དྲངས་ནས་བཤད་ཟེར་བཟོ་ཡོད་རེད། འོ་དེ་ཁས་བླངས་ཡོད་པ། དེ་ཡོད་དུས་ཕར་འོ་དེ་གནུབས་ཆེན་སངས་རྒྱས་ཡེ་ཤེས་བསམ་གཏན་མིག་སྒྲོན་གྱི་རང་འགྲེལ་གྱི་ལེའུ་ཐ་མ་གི་སྐབས་སུ་ཨ་ནི་དགའ་རབ་རྡོ་རྗེ་དང་འཇམ་དཔལ་ལ་སོགས་པའི་བཞེད་པ་བཀོད་ནས་དེའི་ནང་ལ་བྱང་སེམས་རྡོ་ལ་གསེར་བཞིན་གྱི་ལུང་དྲངས་ཡོད། དེ་ནས་ད་བྱུང་བ་རིགས་པ་དང་ཁོ་རང་གང་ཟག་ཁོ་རང་གི་བསམ་ངོ་ཁས་ལེན་གཉིས་ཆར་གྱི་ངོས་ནས་གྲུབ་བསྡད་ཡོད་རེད་པ། ད་བྱང་སེམས་རྡོ་ལ་གསེར་བཞིན་ག་རེ་རེད་ཟེར་དུས། གཞུང་རང་གི་མཇུག་རྩོམ་གྱི་ནང་ལ་རྫོགས་པ་ཆེན་པོའི་རྒྱུད་ལས། འཇམ་དཔལ་བཤེས་གཉེན་གྱིས་རྫོགས་པ་ཆེན་པོའི་རྒྱུད་ལས་བཏུས་པ་རྫོགས་སོ་ལབ་འདུག་ད་དེ་འདྲ་ཡིན་དུས་དེ་དག་དང་ད་དེ་བཞིན་དུ་མན་ངག་གཏམ་ཕྲེང་ཞུ་མ་དགོས་པ་རེད། ངས་དེ་གི་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་གི་ཁོང་གི་གསུང་སྟངས་དང་དེ་འདྲ་ཡིན་ནི། ང་ཚོ་གི་འདི་ཚོ་ཡར་ཁ་ཉིན་ཉེ་ཆར་ཞིག་ལ་ངས་མན་ངག་གཏམ་ཕྲེང་གི་སྐོར་ཅིག་གུ་རུ་རིན་པོ་ཆེ་མན་ངག་གཏམ་ཕྲེང་ལ་བརྟེན་ནས་གུ་རུ་རིན་པོ་ཆེ་གླིང་བ་ཟེར་ཞིག་དེ་གི་དྲ་ཚོམས་ཅིག་གི་སྟེང་ལ་བཤད་ཡིན། དེ་ག་རེ་ཟེར་ན། ང་ཚོ་མན་ངག་གཏམ་ཕྲེང་གི་ཁ་ཕྱེ་བཞག་པ་ཡིན་ན། དངོས་གནས་བཤད་ན་རྦད་དེ་ཁོ་རང་སྦས་ཡུལ་ཞིག་གི་སྒོ་ཕྱེ་བཞག་པ་འདྲ་པོ་ཅིག་རེད་པ། གང་ཟེར་ན་མན་ངག་གཏམ་ཕྲེང་གི་ནང་ལ་རྫོགས་པ་ཆེན་པོ་དང་སྔགས་བླ་མེད་ཀྱི་རྒྱུད་ག་ཚད་མང་པོ་ཅིག་དྲངས་བཞག་ཡོད་རེད་ཁོང་གིས། དེ་དྲངས་པ་དེ་གུ་རུ་རིན་པོ་ཆེ་དེ་ཚོ་ལ་ཐོས་བསམ་བྱེད་མྱོང་མཁན་ཅིག་ཧ་གོ་མཁན་ཅིག་དེའི་བརྡ་དང་ཐ་སྙད་དེ་ཚོ་དེའི་སྐབས་སུ་ཡོད་པ་ཞིག་སྔ་འགྱུར་གྱི་སྐབས་སུ་དེ་དག་ཡོངས་སུ་གྲགས་པ་ཞིག་དེ་སྔ་འགྱུར་གྱི་སྐབས་སུ་སྔགས་བླ་མེད་གསུངས་མྱོང་བ་ཞིག་གུ་རུ་རིན་པོ་ཆེ་ཆོས་མང་པོ་གསུངས་པ་ཞིག་དེ་ཡང་ཧོབ་སྟེ་མན་ངག་གཏམ་ཕྲེང་གསུངས་པ་མ་ཡིན་པར་གསང་བ་སྙིང་པོ་དང་གསང་བ་འདུས་པ་ལ་སོགས་པ་མང་པོ་གསུངས་ནས། དེའི་ལྷན་ཐབས་སུ་ཆོ་འཕྲུལ་སུ་གནང་བའི་མར་བཀའ་སློབ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་པ། ད་དེ་སྤྱིར་བཏང་མན་ངག་གཏམ་ཕྲེང་དེ་དེ་འདྲ་ཞིག་རེད་འདུག་པ། དེ་འདྲ་ཡིན་དུས་དེ་དཔེ་མི་སྲིད་པའི་ཁུངས་སྣེ། ད་ལྟ་ཁྱེད་དེ་གི་རྒན་དེ་གི་དེ་སློབ་དཔོན་རྡོ་རྗེ་དབང་ཕྱུག་གི་ད་སློབ་མ་ཞིག་གི་ད་ལྟ་ལ་སོང་ཟེར་ཡོད་པ་དེ་ཚོ་ནང་ལ་གཙོ་བོ་གཅིག་སྒྲིལ་བྱས་ནས་དེའི་ཚུར་སྔོག་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བའི་སྐད་ཆ་ཞིག་ད་ལྟ་དེ་མཁན་པོ་བཀྲ་ཤིས་རྡོ་རྗེ་ལུང་དྲངས་སོང་། དེ་ཏན་ཏན་རེད་བསམ་གི་ད་དེ་འདྲ་ཡིན་དུས་གང་ལྟར་ཡང་དེ་ཡང་ང་རང་གི་རང་བསམ་ཚུལ་འདྲ་བོ་འདི་ཁྱེད་རྣམ་པ་ལ་སྙན་སྒྲོན་འདྲ་བོ་ཞུས་པ་རེད། ཀློག་པ་པོ་ངོས་ནས་ཡིན་ན་ང་རང་གི་བསམ་ཚུལ་གྱི་ཕར་ཐད་ཀར་ཞུས་པ་འདྲ་བོ་རེད། ཁྱེད་རྣམ་པའི་ཞིབ་འཇུག་གི་ནང་ལ་མེད་པ་ཅིག་ང་ལ་ཞུ་ཡ་ཡོད་མ་རེད། ཡིན་ན་ཡང་རྫོགས་པ་ཆེན་པོ་འདི་ད་ལྟའི་ང་ཚོ་གི་བོད་ཀྱི་ད་རྩ་བའི་གི་ཡོངས་ཁྱབ་ཀྱི་ང་ཚོ་བོད་རིག་པའི་ཁྱབ་ཁོངས་ཀྱི་ནང་གི་སྤྱིར་བཏང་གི་ད་དེ་གི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་འདི་ཁུངས་རྒྱ་གར་ལ་གཏུག་སྟངས་ཀྱི་རིགས་ལམ་དང་སྒྲུབ་བྱེད་ཀྱི་དང་དེའི་གི་གཏན་ཚིགས་ཀྱི་རྒྱ་མ་དེའི་དབང་དུ་བཏང་བ་ཡིན་ན་རྫོགས་པ་ཆེན་པོ་རྒྱ་གར་ནས་ཡོང་བ་ཡིན་པ་དེ་100%ཞིག་ཆགས་འདུག་གྲུབ་ཀྱི་འདུག་འོ་དེ་རེད། ཡིན་ན་ཡང་དེ་གི་དེ་རྫོགས་པ་ཆེན་པོ་ཞེས་པའི་ཐ་སྙད་དེ་ངའི་ངོས་ནས་བསམ་བློ་བཏང་ན་ད་དེ་གི་དེ་ཨ་ཏི་ཡོ་ག་ལས་ཚུར་ཡོང་བསྡད་པ་ཞིག་ཨེ་ཡིན་ན་བསམ་ན་གཅིག་གཉིས་དེ་ད་ལྟ་མཁས་དབང་རྡོ་རྗེ་དབང་ཕྱུག་གིས་གསུངས་སོང་ང་། གང་རེད་ཟེར་དང་ད་དཔལ་རོང་ཟོམ་པའི་བཞེད་པ་ལ་རྫོགས་རིམ་མཐར་ཐུག་པ་གཅིག་ལས་རྫོགས་ཆེན་ཚུར་ཡོང་གི་ཡོད་ཟེར་བ་དེ་དང་། ད་ད་ལྟ་འདིའི་གི་ད་ལྟ་མན་ངག་གཏམ་ཕྲེང་གི་ནང་ན་ཡང་ཤིན་ཏུ་རྫོགས་པ་ཟེར་བ་དང་། ད་ལྟ་དེ་བསྐལ་པ་བར་དག་གི་ལྟ་བའི་རིམ་པ་ལ་སོགས་པ་དང་འདིའི་འཕེལ་རིམ་ཚང་མ་དེ་ཆོས་ལ་ཆ་བཞག་རེད་ཤག་ཁྱེད་རྣམ་པས་གསུངས་པ་དང་ང་རང་གི་མཐོང་བསྡད་ཡོད་ད་དེ་ཚོ་འདྲ་མོ་ཡང་ད་རྩ་བ་དེ་གཅིག་པ་རེད་ཤག་འོ་དེ་གཅིག་གཅིག་གཉིས་དེ་ངས་དེ་ཞོར་ལ་ང་དྲི་བ་གཉིས་ཤིག་